ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ཀུན་གླེང་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདིའི་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་གནས་མཆོག་རྡོ་རྗེ་གདན་དུ་བསྩལ་རྒྱུའི་དུས་འཁོར་དབང་ཆེན་ཐེངས་32པའི་གྲ་སྒྲིག་དང་། དེ་བཞིན་ཆོས་ཞུ་བ་ཚོ་ལ་དགོས་ངེས་ཀྱི་གནས་ཚུལ་ཁག་གི་སྐོར་ལ་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ལ་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་འགན་འཛིན་དགེ་བཤེས་ཕུར་བུ་བསམ་གྲུབ་ལགས་གདན་འདྲེན་ཞུས་ཡོད་པ་དང་། ད་ག་ནང་བཞིན་ཡང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རྟ་དབང་དགོན་གྱི་བླ་མ་ངག་དབང་ནོར་བུ་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་ཁག་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཀུན་གླེང་གི་གསར་འགྱུར་གཟིགས་རོགས་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། གཟའ་འཁོར་འདིའི་གནས་ཚུལ་གལ་ཆེན་ཁག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གཉིས་པ་འདིའི་ནང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་གོང་ས་མཆོག་གི་ཆིབས་བསྒྱུར་བཀའ་སློབ་ངང་རྒྱལ་སྤྱིའི་ནང་བསྟན་ཚོགས་ཆེན་གྲུབ་པའི་སྐོར་དང་། རྒྱ་གར་གྱི་མངའ་སྡེ་ནུབ་བྷང་ག་ལའི་མངའ་སྡེའི་སྤྱི་ཁྱབ་ཀྱིས་རྒྱ་ནག་གཞུང་གི་ངོ་རྒོལ་ལ་མ་ལྟོས་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ལྷན་མཛད་སྒོ་ཞིག་ལ་ཆེད་ཕེབས་གནང་བའི་སྐོར་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཁི་ལིན་ཏོན་འབར་མར་ཕེབས་པ་སོགས་སྙན་སྒྲོན་ཞུ་ཡ་ཡོད། གནས་ཚུལ་ཐོན་པར་གཞིགས་ན། ཁ་སང་སྤྱི་ཟླ་12ཀྱི་ཚེས་1ཉིན་བོད་མདོ་ཁམས་ཆབ་མདོ་ཀརྨ་གྲོང་ནང་ཡོད་པའི་ཀརྨ་དགོན་གྱི་གྲྭ་ཟུར་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བོད་ལ་རང་དབང་དགོས་པ་སོགས་ཀྱི་སྐད་འབོད་དང་ཡིག་ཆ་བཀྲམ་པའི་རྗེས་རང་ལུས་མེར་སྲེག་བཏང་ཡོད་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་མེ་བསད་པའི་རྗེས་བསྟན་འཛིན་ཕུན་ཚོགས་ལགས་སྨན་ཁང་ལ་བསྐྱལ་ཏེ། ད་ལྟ་ཁོང་གི་གནས་སྟངས་གང་འདྲ་ཡོད་མེད་གསལ་པོ་ཤེས་རྟོགས་མེད་པ་འཁོད་འདུག་ཀརྨ་གྲོང་ནི་ཆབ་མདོ་རྫོང་གི་ཁོངས་སུ་ཡོད་པ་དང་། ས་གནས་དེར་ཡོད་པའི་ཀརྨ་དགོན་ནི་ཆབ་མདོ་ཁུལ་གྱི་ལོ་རྒྱུས་རིང་བའི་དགོན་པ་གལ་ཆེན་ཞིག་ཡིན་པ་དང་། འདས་པའི་ལོ་རེ་གཉིས་ནང་རྒྱ་ནག་གཞུང་གིས་དགོན་པ་དེར་དམ་དྲག་ཤུགས་ཆེ་བྱས་ཏེ། དགེ་འདུན་པ་མང་པོ་ཞིག་འཛིན་བཟུང་བྱས་ནས་ཁོང་ཚོའི་གནས་སྟངས་ད་དུང་གསལ་པོ་མེད་པ་རེད། གཟའ་འཁོར་འདིའི་ནང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཉིན་གྲངས་བཞིའི་རིང་འཛམ་གླིང་གི་ནང་པའི་ཚོགས་ཆེན་འཚོགས་གནང་བ་དེ། རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་མཛད་སྒོ་དང་བཅས་གྲུབ་ཡོད་པ་རེད། ནང་བསྟན་གྱི་རྒྱལ་སྤྱིའི་སྒྲིག་འཛུགས་ཤིག་གསར་འཛུགས་ཡོང་བ་དང་། ནང་ཆོས་ཀྱི་བསླབ་པ་ལས་འཛམ་གླིང་ནང་བདེ་སྐྱིད་དང་ཕན་བདེ་གང་ཡོང་འགྲུབ་པ་བྱ་རྒྱུ་སོགས་ཀྱི་རྩ་བའི་དམིགས་ཡུལ་དང་བཅས། ཕྱི་ཚེས་27ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་ཨ་ཤོ་ཀ་ཆོས་ཚོགས་ཚོགས་པའི་གདན་ཞུས་ལྟར། འཛམ་གླིང་གི་རྒྱལ་ཁབ་46ཙམ་ནས་རྒྱལ་ཁབ་དེ་དག་ནང་གི་ནང་པའི་བླ་ཆེན་དང་མཁས་དབང་། དེ་བཞིན་ཟུར་ཉན་པས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆེད་ཕེབས་ཀྱིས་ཉིན་གྲངས་བཞིའི་རིང་ནང་བསྟན་ཐོག་ཚོགས་འདུ་ཚོགས་གནང་ཡོད་པ་རེད། སྟོན་པ་ཤཱཀྱ་ཐུབ་པས་འཛམ་གླིང་ནང་གི་ད་ལྟའི་རྗེས་འཇུག་པ་རྣམས་ཀྱི་ལོ་རྒྱུས་རང་བཞིན་ལ་ངོས་འཛིན་བྱུང་བཞིན་པའི་ཚོགས་ཆེན་དེ་གྲུབ་པའི་ཉིན་མཐའ་མ་སྟེ་རེས་གཟའ་ལྷག་པའི་ཉིན། བཀའ་སློབ་བཀའ་དྲིན་སྩལ་བར་སྐུ་མགྲོན་གཙོ་བོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་ཇི་ལྟར་གདན་ཞུས་དང་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཞིང་། ཚང་མར་ཐུགས་དགྱེས་ཚོར་ཆེན་པོས་འཚམས་འདྲི་དང་། ནང་པ་ཚོས་འགྲོ་བ་ཡོངས་ཀྱི་བདེ་སྐྱིད་དང་འཛམ་གླིང་ཞི་བདེའི་དོན་དུ་འགན་ལེན་དགོས་པའི་བཀའ་གནང་འདུག། དེ་ཉིན་གྱི་སྔ་དྲོ་ཚོགས་ཆེན་ལ་ཕེབས་པའི་འཛམ་གླིང་གི་ནང་པའི་མཁན་བླ་དང་མཁས་དབང་། དེ་བཞིན་ཟུར་ཉན་པ་800ལྷག་དག་གིས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་སྐུ་ཚེའི་མཐའ་མར་བཞུགས་ཡུལ་དྲན་རྟེན་ལ་གྱུར་བའི་གནས་གྷན་དྷི་སིམ་རི་དིར་ཆོས་ལུགས་རིས་མེད་ཀྱི་སྨོན་ལམ་རྟེན་འབྲེལ་མཛད་འདུག་པ་དང་། དེ་ནས་རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུའི་མཚན་ཐོག་གི་སྐྱེད་མོས་ཚལ་དུ། ཇི་ལྟར་གསོལ་འདེབས་ཞུས་པ་ལྟར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཤྲི་ལང་ཀ་དང་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་བྱང་ཆུབ་ལྗོན་ཤིང་གི་སྡོང་པོས་གདན་འདྲེན་ཞུས་པ་ཐད་ཀར་འདེབས་འཛུགས་ཀྱིས་ཐུགས་སྨོན་རྒྱ་ཆེ་མཛད་འདུག། སྟོན་པ་མྱ་ངན་ལས་འདས་ཏེ་ལོ་ངོ་2000ལྷག་འདས་ཀྱང་། སྟོན་པས་ལམ་སྟོན་མཛད་པའི་གསུང་ལ་དེང་རབས་ཀྱི་འཛམ་གླིང་གི་ཚན་རིག་པ་ཆེ་གྲས་ཚོས་དོ་སྣང་ཆེན་པོ་བྱེད་གཞིར་གྱུར་བའི་ཁྱད་དུ་འཕགས་པ་ཡོད་པ་བཀའ་སློབ་དང་། དེ་བཞིན་སྟོན་པའི་རྗེས་འཇུག་པ་ཐེག་པ་འདྲ་མིན་ལ་བརྩི་སྲོལ་ཡོད་པ་སྟེ། གནས་བརྟན་སྡེ་པའི་ཐེག་པ་དང་བྱང་ཆུབ་སེམས་དཔའི་ཐེག་པ། གསང་སྔགས་རྡོ་རྗེ་ཐེག་པ་དག་ཕན་ཚུན་མི་འདྲ་བའི་ལྟ་ཚུལ་ཡོད་པ་དེ་ཞིབ་ཏུ་བལྟས་ན། རིམ་པ་མི་འདྲ་བ་ཞིག་ལ་དོན་ངོ་མར་ཚང་མ་སྟོན་པའི་རྗེས་འཇུག་པ་གཅིག་མཚུངས་ཡིན་པས། ཚང་མས་ཕན་ཚུན་བསམ་ཚུལ་བརྗེ་ལེན་གྱིས་གཅིག་ཕན་གཅིག་གྲོགས་བྱེད་དགོས་པའི་བཀའ་སློབ་གནང་འདུག། So people get the impression these three yanas are something really different and separate. That's totally mistake. ཡང་ཆབས་ཅིག་ལ་ད་རེས་གོང་ས་མཆོག་གིས་དེང་སྐབས་དགེ་འདུན་སངས་རྒྱས་ཁྲོད་བླ་སྤྲུལ་དང་ཆོས་དགེ་རྣམ་པས་སངས་རྒྱས་བསྟན་པ་ཡང་དག་པར་སྒྲུབ་པ་དང་། གཞན་ལ་ལམ་ལེགས་པར་སྟོན་པ། རང་ཉིད་ཀྱིས་ཡང་དག་པའི་ལམ་རྙེད་དེ་ཚུལ་ཁྲིམས་ལེགས་པར་སྲུང་དགོས་པའི་བཀའ་ཞིག་ཀྱང་གནང་འདུག། Motivation. ད་རེས་འཛམ་གླིང་གི་ནང་པའི་ཚོགས་ཆེན་དེར་ཉི་ཧོང་དང་ཀོ་རི་ཡ། ཨ་རི། ཡུ་རོབ། སོག་ཡུལ། རྒྱ་ནག་སོགས་གང་ས་ནས་སྟོན་པའི་རྗེས་འཇུག་པས་ཆེད་ཕེབས་མཛད་འདུག་པ་དང་། ཁོང་རྣམ་པ་དང་བོད་ཀྱི་ནང་བསྟན་གྱི་མཁན་བླ་རྣམ་པ་ཚོས་ཚོགས་འདུའི་ཐོག་བཀའ་སློབ་གསུང་བཤད་སྩལ་གནང་འདུག། ལོ་རྒྱུས་རང་བཞིན་གྱི་ཚོགས་འདུ་འདི་ཐོག་དམིགས་ཡུལ་བཟུང་གནང་བ་བཞིན། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྒྲིག་འཛུགས་ཤིག་གསར་འཛུགས་གནང་རྒྱུ་གྲོས་ཆོད་གྲུབ་ཡོད་པ་རེད། རྒྱལ་སྤྱིའི་ནང་བསྟན་གྱི་ད་རེས་ཀྱི་ཚོགས་ཆེན་འདི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་ཤོ་ཀ་ཆོས་ཚོགས་ཚོགས་པས་གྲ་སྒྲིག་གནང་བ་ཞིག་ཡིན་པ་རེད། ཆོས་ཚོགས་འདི་ཕྱི་ལོ་1948ལོར་རྒྱ་གར་གྱི་སྲིད་བློན་ནེ་རུ་དང་རྒྱ་གར་གྱི་ཆེས་མཐོའི་མི་སྣ་གཞན་གྱི་རྒྱབ་སྐྱོར་ཐོབ་པའི་ངང་། ཁམ་བོ་ཌི་ཡའི་གྲགས་ཅན་ནང་པའི་བླ་མ་དྷརྨ་བྷ་ར་མ་ཐི་ར་ཞུ་བས་བཙུགས་གནང་འདུག། ཡང་གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གིས་ངོ་རྒོལ་བྱས་པར་མ་ལྟོས་པར་རྒྱ་གར་གྱི་ནུབ་བྷང་ག་ལའི་མངའ་སྡེའི་སྤྱི་ཁྱབ་སྐུ་ཞབས་མ་ཡན་ཀོ་ཏི་ཁེ་ལཱད་ན་ར་ཡན་གྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཀྱིས་མངའ་སྡེའི་ནང་གི་མཛད་སྒོ་ཞིག་ལ་ཆིབས་བསྒྱུར་གནང་པའི་སྐོར་གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱི་ཀ་ལི་ཀ་ཏ་གྲོང་ཁྱེར་དུ་ཡོད་པའི་བྱམས་བརྩེའི་བདག་ཉིད་རྗེ་བཙུན་མ་འདས་པོ་མ་དར་ཊེ་རེ་སའི་ཆོས་ཚོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར། ཕྱི་ཟླ་12པའི་ཚེས་1ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཤར་ཕྱོགས་སུ་ཡོད་པའི་ཀ་ལི་ཀ་ཏ་གྲོང་ཁྱེར་ལ་ཆིབས་བསྒྱུར་གནང་སྟེ། ༸གོང་ས་མཆོག་གིས་རྗེ་བཙུན་མ་འདས་པོ་དེའི་སྐུ་ཚེ་ཧྲིལ་བོར་ཉམ་ཐག་དབུལ་ཕོངས་དང་། ལྷག་པར་དུ་སྲང་ལམ་ཁག་ཏུ་བདག་མེད་ལ་ལུས་ཡོད་པའི་དྭ་ཕྲུག་རྣམས་ལ་གཟིགས་སྐྱོང་གནང་བའི་མཛད་རྗེས་ལ་གསུང་བཤད་གནང་སོང་། ཀ་ལི་ཀ་ཏ་གྲོང་ཁྱེར་དུ་བཅའ་སྡོད་རྒྱ་ནག་སྐུ་ཚབ་དོན་གཅོད་ཁང་གིས་རྒྱ་གར་གྱི་ནུབ་བྷང་ག་ལ་མངའ་སྡེ་གཞུང་ལ་ཡི་གེ་བཏང་སྟེ། ནུབ་བྷང་ག་ལའི་སྤྱི་ཁྱབ་བློན་ཆེན་དང་མངའ་སྡེའི་སྤྱི་ཁྱབ་སོགས་གཞུང་འབྲེལ་མི་སྣ་སུ་འདྲ་ཞིག་གིས་ཀྱང་ཏཱ་ལའི་བླ་མ་ཐུག་འཕྲད་དང་སྣེ་ལེན་བྱེད་པའམ། ཡང་ན་ཁོང་ཚོ་ཏཱ་ལའི་བླ་མ་མཉམ་ཞུགས་བྱེད་ཀྱི་ཡོད་པའི་མཛད་སྒོ་དེ་མཉམ་ཞུགས་བྱེད་མི་ཆོག་ཅེས་ངོ་རྒོལ་བྱེད་ཅིང་། ནུབ་བྷང་ག་ལ་མངའ་སྡེའི་སྤྱི་ཁྱབ་པ་ན་ར་ཡན་གྱིས་གོང་ས་མཆོག་ལ་མཇལ་འཕྲད་གནང་བ་དང་། ཁོང་གོང་ས་མཆོག་དང་ལྷན་དུ་མཛད་སྒོ་དེ་མཉམ་ཞུགས་བྱས་པ་མ་ཟད། རྒྱ་གར་གྱི་དམར་ཤོག་ཚོགས་པའི་འགོ་ཁྲིད་གུ་རུ་དཱ་སི་དཱ་སི་གུབ་ཏ་ཡིས་གསར་འགོད་པ་ཚོར་བཤད་པ་ལྟར་ན། ཁོང་ཚོས་ནམ་ཡང་ངོས་ལེན་བྱེད་མི་ཐུབ་པའི་རྒྱ་ནག་གི་བཀོད་ཇུས་དེ་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གིས་ལན་འདེབས་ནན་པོ་ཞིག་བྱེད་དགོས་པ་དང་། ང་ཚོས་རྒྱ་ནག་གི་བཀོད་འདོམས་ལ་དང་ལེན་བྱེད་དགོས་དོན་གཏན་ནས་མེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། We definitely dissociate ourselves from the move of the Chinese. རྒྱ་གར་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། ང་ཚོས་ཅི་ཞིག་བྱེད་དགོས་མིན་ང་ཚོ་རང་གིས་ཐག་གཅོད་བྱེད་དགོས་པ་ལས། ང་ཚོ་རྒྱལ་ཁབ་གཞན་ཞིག་གིས་བཀོད་འདོམས་བྱེད་ཆོག་པ་ཞིག་མིན། རྒྱ་ནག་གཞུང་གིས་གོང་ས་མཆོག་ཀ་ལི་ཀ་ཏ་གྲོང་ཁྱེར་ལ་ཕེབས་ནས་ནུབ་བྷང་ག་ལ་མངའ་སྡེ་གཞུང་གི་འགོ་ཁྲིད་ཚོ་མཇལ་འཕྲད་གནང་བར་ངོ་རྒོལ་བྱེད་ཀྱི་ཡོད་པ་གཅིག་པོ་མིན་པ་དང་། དཔེར་ན་བདུན་ཕྲག་འདིའི་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ཕྱི་ལོ་2011གི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཤིག་ཚོགས་ཏེ། གོང་ས་མཆོག་ཚོགས་ཆེན་དེ་དངོས་སུ་ཕེབས་ནས་མཇུག་བསྡོམས་གསུང་བཤད་གནང་བ་དེ་ལའང་རྒྱ་ནག་གིས་ངོ་རྒོལ་བྱས་པ་དང་། ལྡི་ལི་གསར་པ་ཚོགས་པའི་ཕྱི་ལོ་2011གི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ལ་རྒྱ་ནག་གི་སྐུ་ཚབ་མཉམ་ཞུགས་བྱེད་རྒྱུ་ཕྱིར་འཐེན་བྱས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་གཟའ་འཁོར་འདིའི་ནང་དེ་སྔ་དྲག་གནོན་སྲིད་བྱུས་ལག་བསྟར་བྱས་པར་ཉེས་ཆད་བཀལ་ཞིང་། ད་ཆ་སྲིད་གཞུང་གི་ཆབ་སྲིད་གནས་སྟངས་ལ་འགྱུར་ལྡོག་གི་རྣམ་པ་ཐོན་བཞིན་པའི་འབར་མའམ་མེན་མར་དུ་ཕེབས་པའི་སྐོར་དེ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་གྱིས་མཱ་ཡན་མཱར་རམ་འབར་མ་ནང་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ཉིན་གྲངས་གསུམ་གྱི་འཚམས་འདྲིར་ལྟ་སྐོར་གནང་བཞིན་པའི་ནང་། ཁ་སང་གཟའ་ཕུར་བུའི་ཉིན་བརྒྱུད་དེ་རྒྱལ་ས་གསར་པ་ནེ་པེ་ཏོ་ནང་སྲིད་འཛིན་ཐན་སུན་དང་ཕྱི་སྲིད་བློན་པོ་ཝུ་ན་མིང་ལུའིན་དང་། གཞན་ཡང་གྲོས་ཚོགས་ཀྱི་མཐོ་རིམ་དཔོན་རིགས་ཁག་དང་ཐུག་འཕྲད་གྲོས་མོལ་གནང་ཡོད་པ་རེད། ལྕམ་དེ་ཡིས་འབར་མའི་སྲིད་འཛིན་ལ་ད་རེས་ཁོང་དེར་ཆེད་ཕེབས་གནང་བ་དེ་ནི་ཁོང་དང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་གཉིས་ནས་ཐན་སིན་དང་ཁོང་གི་གཞུང་ནས་མི་དམངས་ཀྱི་མངོན་འདོད་སྒྲུབ་པའི་གོམ་པ་བསྐྱོན་པ་དེ་དག་ཐོག་སེམས་འགུལ་ཐེབས་པ་ལ་བརྟེན་ནས་ཡིན་ཞེས་འགྲེལ་བཤད་བརྒྱབ་ཡོད་པ་རེད། དེ་བཞིན་སྐུ་ཞབས་ཐན་སིན་གྱིས་ལྕམ་ཁི་ལིན་ཏོན་གྱི་འཚམས་འདྲིའི་ལྟ་སྐོར་དེ་ནི་རྒྱལ་རབས་ལོ་རྒྱུས་དང་འབྲེལ་ལམ་གྱི་ནང་ལེའུ་གསར་པ་ཞིག་སྒོ་མོ་ཕྱེ་བའི་མཚམས་ཐོ་ཞིག་ཡིན་ཞེས་བརྗོད་དེ་དགའ་བསུ་ཞུས་ཡོད་པ་རེད། ཡང་ད་རེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཞིག་གིས་མི་ལོ་50ལྷག་གི་ནང་འབར་མ་ནང་ཐོག་མར་ཕེབས་པ་དེ་ཡིས་ད་བར་འབར་མ་ཐོག་བཀལ་བའི་དཔལ་འབྱོར་ཉེས་ཆད་ཁག་ལྷུག་ཡངས་དུ་གཏོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པའི་བཟོ་ལྟ་མེད་པ་རེད། མཱ་ཡན་མཱར་གྱི་གཞུང་འཛིན་དཔོན་རིགས་ཚོ་དང་མཇལ་འཕྲད་ཀྱི་རྗེས་སུ། ལྕམ་ཁི་ལིན་ཏོན་གྱིས་གསར་འགོད་པར་གཏམ་བཤད་གནང་བའི་ནང་། I made it clear that མཱ་ཡན་མཱར་གྱི་ལས་དོན་གྱི་འཆར་སྣང་ང་ལ་བཏོན་པ་དེ་ཚོའི་ཐོག་སྲིད་འཛིན་རང་ཉིད་དང་ཁོང་གི་རྒྱབ་སྐྱོར་བ་གཞུང་འཛིན་པ་དང་གཞུང་འཛིན་མ་ཡིན་པ་ཚང་མས་དོན་གཉེར་བྱས་པ་ཡིན་ན། དེར་ཨ་མི་རི་ཀ་ནས་བཟང་ལན་སློག་རྒྱུའི་འདུན་པ་ཡོད་པ་དེ་གསལ་པོ་བཟོས་པ་ཡིན། Is willing to match actions with actions. ཡིན་ན་ཡང་དེ་འདྲའི་དུས་ཅིག་ད་ལྟ་ཤར་མེད་པ་ལྟ་བུ་ཡོད་པ་རེད། So we're not at the point yet that we can consider ཨ་མི་རི་ཀ་ནས་སེམས་འཚབ་ཆེ་བའི་སྲིད་ཇུས་ཁག་ཕྱིར་ལོག་མ་བཏང་བར་དུ་འབར་མ་ཐོག་བཀལ་བའི་ཉེས་ཆད་ཁག་ཕྱིར་འཐེན་ནམ་གུ་ཡངས་གཏོང་གི་མ་རེད། ཡིན་ནའི་འབར་མའི་གཞུང་གིས་གོམ་པ་གང་འདྲ་ཞིག་བརྒྱབ་པ་ཡིན་ན་དེ་ཚོར་གཟབ་ནན་གྱི་སྒོ་ནས་བསམ་གཞིག་བྱས་ཏེ་ལན་འདེབས་བྱེད་ཀྱི་ཡིན། གང་ཡིན་ཞེ་ན་ང་ཚོར་འབར་མ་ནང་ཆབ་སྲིད་དང་དཔལ་འབྱོར་གྱི་ལེགས་བཅོས་གཏོང་བ་མཐོང་འདོད་ཡོད། ངས་འགོ་ཁྲིད་ཚོར་ང་ཚོའི་འབྲེལ་བ་བཟང་དུ་འགྲོ་བཞིན་དུ་ཉེས་ཆད་ཁག་གུ་ཡངས་པའམ་ཕྱིར་འཐེན་བྱེད་འདོད་ཡོད་ཅེས་བརྗོད་པ་ཡིན། Political and economic reform take hold. ཨ་མི་རི་ཀས་འབར་མ་ཐོག་སེམས་འཚབ་ཆེ་བའི་གནད་དོན་ནང་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་ཡར་རྒྱས་གཏོང་དགོས་པ་དང་། ཆབ་སྲིད་བཙོན་པ་ཁག་གློད་གྲོལ་གཏོང་དགོས་པ། དེ་བཞིན་དོན་དམ་དམངས་གཙོ་བཅོས་བསྒྱུར་དགོས་པ་དང་། དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡར་ཁྲིམས་འགལ་གྱི་མེ་ཤུགས་འཕུར་མདེལ་ཚོང་སྦྱོར་བཀག་འགོག་དགོས་པ་སོགས་ཚུད་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་རེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་མ་ཡན་མར་གྱི་འཚམས་འདྲིའི་ལྟ་སྐོར་འདིར་རྒྱ་ནག་གིས་དམིགས་བསལ་དོ་སྣང་བྱེད་བཞིན་ཡོད་པ་ལྟར། པེ་ཅིང་ནང་གཟའ་ལྷག་པའི་གསར་འགོད་འདུ་འཛོམས་ཐོག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་ཧོང་ལེ་ཡིས་བརྗོད་ཡག་ལ། 中方欢迎缅甸政府 མ་ཡན་མར་གྱི་གཞུང་ནས་ནང་ཁུལ་ཆབ་སྲིད་ཀྱི་ཞི་འགྲིག་ལས་དོན་མདུན་སྐྱོད་བྱེད་པའི་སྲིད་བྱུས་ལ་རྒྱ་ནག་གིས་དགའ་བསུ་ཞུ་གི་ཡོད། མ་ཡན་མར་དང་ནུབ་ཕྱོགས་པའི་རྒྱལ་ཁབ་དབར་གྱི་འབྲེལ་བ་ནང་ཡར་རྒྱས་གཏོང་བའི་གཞི་རྟེན་དེ་ནི་ཕན་ཚུན་གཉིས་མོས་ཀྱི་བརྩི་བཀུར་དང་ལེན་བྱེད་ཡག་དེ་རེད། 尊重的基础上加强接触，改善关系。 ཡང་རྒྱ་ནག་གི་མགྲིན་ཚབ་དེ་ཡིས་མུ་མཐུད་བརྗོད་པའི་ནང་། འབྲེལ་ཡོད་རྒྱལ་ཁབ་དེ་ཚོས་མ་ཡན་མར་ནང་བརྟན་ལྷིང་དང་འཛུགས་སྐྲུན་འཕེལ་རྒྱས་ཡོང་བར་ཡུལ་དེའི་ཐོག་བཀལ་བའི་ཉེས་ཆད་དེ་ཚོ་ཕྱིར་འཐེན་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། ཡིན་ན་ཡང་ཨ་མི་རི་ཀས་ལས་དོན་དེ་འཕྲལ་དུ་བྱེད་རྒྱུ་མིན་པ་དེ་ནི་གསལ་པོ་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཁི་ལིན་ཊོན་གྱིས་ཁ་སང་གཟའ་ཕུར་བུའི་ཉིན་གྱི་མཛད་འཆར་གལ་ཆེ་བ་གཅིག་ནི། ཁོང་ནས་འབར་མའི་ཕྱོགས་འགལ་བའི་འགོ་ཁྲིད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་མཁན་ལྕམ་ཨང་སང་སུའུ་ཅི་དང་ལྷན་དགོང་དྲོའི་གསོལ་ཚིགས་གནང་པ་དང་། དེའི་སྔོན་ལ་ཁོང་གིས་ཚོང་དོན་གྲོང་ཁྱེར་ཡང་ཀུན་ནང་ནང་པའི་གནའ་མོའི་དགོན་པ་གྲགས་ཅན་དེར་གནས་གཟིགས་ཕེབས་ཡོད་པ་རེད། ཡང་གཟའ་འཁོར་འདིའི་རྒྱལ་སྤྱིའི་གལ་ཆེན་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། འཛམ་གླིང་ཡུལ་གྲུ་གང་སར་རྒྱལ་སྤྱིའི་ཨེ་ཙི་ནད་གཞིའི་ཉིན་མོ་དེར་སྲུང་བརྩི་ཞུས་འདུག། འཛམ་གླིང་ཨེ་ཙི་ཉིན་མོ་ཟེར་བ་དེ་ནི་འགོས་ནད་དེའི་ནང་འདས་གྲོངས་སོང་བའི་མི་ཚོར་དྲན་གསོ་དང་། ལྷག་པར་དུ་ནད་གཞི་སྔོན་འགོག་གི་བྱེད་སྒོ་སྤེལ་རྒྱུའི་ཆེད་དུ་ཡིན་པ་དང་། ཉིན་དེར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་སྐོང་ཚོགས་བྱས་པའི་ལྷན་ཚོགས་ཤིག་གི་སར། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་བུ་ཤི་མཆོག་གིས་གཏམ་བཤད་གནང་ཡོད་འདུག། སྐུ་ཞབས་ཇོརྗ་བུ་ཤི་མཆོག་ཨ་མི་རི་ཀའི་སྲིད་འཛིན་གནང་བའི་རིང་ལ། འགོས་ནད་དེ་མང་ཤོས་ཡོད་སའི་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་ནང་ཨེ་ཙི་སྨན་བཅོས་ཀྱི་རོགས་རམ་ཤུགས་ཆེ་གནང་སྟེ། མི་མང་ཁྲི་ཕྲག་མང་པོའི་སྲོག་སྐྱོབ་ཐུབ་པ་བྱུང་སྟེ། གནད་དོན་དེར་དོ་སྣང་བྱེད་མཁན་ཚོས་བསྔགས་བརྗོད་ཆེན་པོ་ཞུ་གི་ཡོད། ཡང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཀྱང་ལྷན་ཚོགས་དེའི་སར་གཏམ་བཤད་གནང་བའི་སྐབས། We need to listen when the scientific community focuses on prevention. ང་ཚོས་ངེས་པར་དུ་ཚན་རིག་པ་དང་སྨན་པ་ཚོའི་འབོད་སྐུལ་ལ་དོ་སྣང་བྱས་ཏེ། ཨེ་ཙི་ནད་གཞི་སྔོན་འགོག་བྱེད་པའི་ལས་དོན་ནང་ཤུགས་སྣོན་གཙོ་བོ་བརྒྱབ་དགོས་ཀྱི་རེད་ཅེས་གསུངས་པ་དང་། ཡང་ཨ་མི་རི་ཀའི་གཞུང་གིས་མུ་མཐུད་ནས་ཨ་ཧྥེ་རི་ཁ་སོགས་ཀྱི་དབུལ་ཕོངས་རྒྱལ་ཁབ་ཁག་ཚོའི་ནང་ཨེ་ཙི་ནད་གཞི་སྨན་བཅོས་བྱེད་ཆེད་རོགས་རམ་གང་ཐུབ་བྱེད་རྒྱུ་ཡིན་ཅེས་གསུངས་འདུག། Over the next two years. དེང་སྐབས་ཡུ་རོབ་ཀྱི་དངུལ་ལོར་བེད་སྤྱོད་བཏང་མཁན་གྱི་རྒྱལ་ཁབ་ཁག་ཅིག་ནང་དཔལ་འབྱོར་དཀའ་ངལ་ཆེན་པོ་འཕྲད་བཞིན་པའི་རྐྱེན་གྱིས། འཛམ་གླིང་དཔལ་འབྱོར་ལ་དོ་ཕོག་ཆེན་པོ་ཞིག་འགྲོ་རྒྱུའི་ཉེན་ཁ་ཡོད་པ་དེ་འགོག་ཐབས་ཀྱི་ཆེད་དུ། གཟའ་འཁོར་འདིའི་ནང་ཨ་མི་རི་ཀ་དང་ཉི་ཧོང་། དེ་བཞིན་ཡུ་རོབ་ཀྱི་དབུས་དངུལ་ཁང་མང་པོ་ཞིག་གིས་མཉམ་རུབ་ཀྱི་ཐོག་ནས་འཛམ་གླིང་དངུལ་རྩའི་ཆ་རྐྱེན་ཡར་རྒྱས་གཏོང་རྒྱུའི་ཆེད་དུ་བྱ་ཐབས་རིམ་པ་ཞིག་སྤེལ་ཡོད་འདུག། དབུས་དངུལ་ཁང་གིས་དངུལ་རྩའི་ཆ་རྐྱེན་ཡར་རྒྱས་གཏོང་བའི་བྱ་ཐབས་དེ་ཚོ་སྤེལ་བའི་རྗེས་ལ། འདས་པའི་ཉིན་གཉིས་ཙམ་རིང་འཛམ་གླིང་ནང་གི་མ་རྩའི་རྐང་གྲངས་ཀྱི་ཁྲོམ་ར་མང་པོའི་ནང་། མ་དངུལ་གྱི་རྐང་གྲངས་ཀྱི་རིན་ཐང་དེ་ཇེ་མཐོར་ཕྱིན་པ་མ་ཟད། ལྷག་པར་དུ་འཛམ་གླིང་གི་དཔལ་འབྱོར་གྱི་གནས་སྟངས་ཕྲན་བུ་ཡར་རྒྱས་འགྲོ་རྒྱུའི་རེ་བ་གསར་པ་ཞིག་བྱུང་འདུག། ཁིར་གྷི་སི་ཐན་གྱི་སྲིད་འཛིན་འདེམས་ཐོན་སྐུ་ཞབས་ཨ་དན་བྷ་ཡབ་མཆོག་གིས་ཁ་སང་སྲིད་འཛིན་ལས་གནས་དངོས་སུ་འགན་བཞེས་གནང་འདུག། དེ་ནི་དེ་སྔའི་དམར་ཤོག་གི་ཨུ་རུ་སུའི་འོག་ནས་རང་བཙན་ཐོབ་པའི་དབུས་ཨེ་ཤི་ཡའི་ཡུལ་གྲུ་ཁིར་གྷི་སི་ཐན་ནང་དམངས་གཙོའི་ཐོག་ནས་འོས་འདེམས་བྱས་ཏེ། སྲིད་དབང་ཞི་བའི་ངང་ནས་རྩིས་སྤྲོད་རྩིས་ལེན་བྱས་པའི་ཐོག་མ་དེ་ཆགས་ཡོད། ཟླ་བ་10པའི་འོས་འདེམས་ནང་སྐུ་ཞབས་ཨ་དན་བྷ་ཡེབ་ལ་འོས་ཤོག་60%ལྷག་ཙམ་ཐོབ་ནས་སྲིད་འཛིན་ལ་འོས་འདེམས་བྱུང་ཡོད་པ་དང་། ཁོང་གིས་རིང་མིན་ལོ་6གི་རིང་ལ་དབུས་ཨེ་ཤི་ཡའི་ཡུལ་གྲུ་དེའི་སྲིད་འཛིན་གནང་རྒྱུ་ཡིན་པ་རེད། ཐེངས་འདིའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་ཞིབ་ཕྲ་ཁག་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། གཤམ་ལ་ང་ཚོའི་ད་རིང་གི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། ད་རིང་གི་གྲོས་གླེང་ལས་རིམ་གྱི་ནང་ལ་གནས་མཆོག་རྡོ་རྗེ་གདན་དུ་གནང་རྒྱུའི་དུས་འཁོར་དབང་ཆེན་32པའི་གྲ་སྒྲིག་དང་ཆོས་ཞུ་བ་ཚོ་ལ་དགོས་ངེས་ཀྱི་གནས་ཚུལ་ཁག་གི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་གྲོས་གླེང་ནང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་འགན་འཛིན་དགེ་བཤེས་ཕུར་བུ་བསམ་གྲུབ་ལགས་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་ཡང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་མོན་རྟ་དབང་དགོན་གྱི་བླ་མ་ངག་དབང་ནོར་བུ་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། དང་པོ་དེ་རྣམ་པ་གཉིས་ཀ་ལ་ཡ་ ད་གནས་མཆོག་རྡོ་རྗེ་གདན་རང་ལ་ཡ་གྲ་སྒྲིག་གི་ཕྱག་ལས་དེ་ཚོ་ཧ་ཅང་གི་ད་མང་པོ་ཡོད་པའི་དུས་ཚོད་དེ་ལ་ཡ་དེ་རིང་ཀུན་གླེང་གི་ལས་རིམ་ནང་ལ་ཡ་ཆོས་ཞུ་བ་ཚོ་ལ་ཡ་ད་ངོ་སྤྲོད་དང་དེ་འདྲའི་དམིགས་བྱས་བཀའ་མོལ་གནང་ཡ་ལ་ཡ་ཞལ་བཞེས་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་། ལྷག་པར་དུ་བླ་མ་ངག་དབང་ནོར་བུ་ལགས་ད་ད་ལྟ་ཕེབས་ལམ་ལ་ཡ་མར་ཕེབས་བཞིན་པ་ཅིག་གི་དུས་ཚོད་ལ་ཡ་སྟབས་བསྟུན་ནས་བཀའ་མོལ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། དང་པོ་དེ་བླ་མ་ངག་དབང་ནོར་བུ་ལགས་ད་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོའི་ངོས་ནས་ད་རེས་ཀྱི་དུས་འཁོར་དབང་ཆེན་དེ་ལ་ཡ་ད་མི་འབུམ་2་ཙམ་ཚོད་དཔག་བྱེད་ཀྱི་འདུག་འདི་དངོས་གནས་ཡིན་ན། ད་ག་ནང་བཞིན་མི་འབུམ་2་ཀྱི་གྲངས་ཚད་ཚོད་དཔག་དེ་ཚོ་ག་པར་གཞི་བཞག་བྱས་གནང་ཡིན་ན། ད་རྩ་བའི་ང་རང་ཚོ་གནས་མཆོག་རྡོ་རྗེ་གདན་ལ་ཡ་ད་དུས་འཁོར་དབང་ཆེན་ཐེངས་32་པ་འདིའི་ཐོག་ལ་ཡ་ད་ང་ཚོ་ཅིག་གྲ་སྒྲིག་བྱེད་མཁན་གྱི་ངོས་ནས་ད་ཚོད་དཔག་འདྲ་པོ་ཅིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་མི་འབུམ་2་དེ་བྱེད་ཀྱི་འདུག་ད་གྲ་སྒྲིག་ཅིག་ང་ཚོ་ཚོད་དཔག་བྱེད་ཀྱི་ཡོད་རེད། དེའི་ནང་ནས་ད་ང་རང་ཚོ་བོད་མི་གི་ཁོངས་ནས་ག་རུ་ད་ཅིག་མི་ཁྲི་ཚོ་ཕལ་ཆེར་ཉུང་ཤོས་ལ་ད་80 90་དང་འབུམ་ཚོ་1་དེ་ཅིག་དེ་འདྲའི་ཆགས་ཡག་གི་རེ་བ་བྱས་འདུག་བྱེད་ཀྱི་ཡོད་རེད། དེ་མ་ཟད་པའི་ད་ཧི་མ་ལ་རི་རྒྱུད་ནས་ད་ལོ་དམིགས་བསལ་གྱི་མི་སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན་གནས་མཆོག་རྡོ་རྗེ་གདན་ལ་ཡ་རྒྱུན་རིང་པོ་ཅིག་གནང་མ་ཐུབ་པ་ཡིན་ཙང་། དེ་དང་སྟབས་བསྟུན་ནས་ད་གནས་མཆོག་རྡོ་རྗེ་གདན་ལ་ཕེབས་ཡག་ལ་ཡ་ཧི་མ་ལ་རི་རྒྱུད་ནས་ཞེ་དྲག་གི་ཕོན་ཆེན་པོ་ཕེབས་ཡག་གི་ད་ལྟའི་སྐབས་ལ་ཡ་མི་མང་པོ་ཅིག་གི་གནས་ཚུལ་ཕེབས་ཀྱི་ཡོད་པ་དེ་ང་ཚོ་གོ་ཡོང་གི་འདུག་དེ་མ་ཚད་པའི་ཕྱི་རྒྱལ་ནས་ཅིག་ཕྱི་རྒྱལ་ཁག་མང་པོ་བསྐྱོད་ནས་ཕེབས་ཡག་གི་འཆར་གཞི་བྱས་འདུག་ད་ང་ཚོ་གི་ཉུང་ཤོས་ལ་ད་ལྟ་མི་འབུམ་2་དང་འབུམ་གཅིག་དང་ཁྲི་5་དེ་འདྲའི་ཡས་མས་ཅིག་ཆགས་ཀྱི་རེད་བསམ་པ་ཅིག་ང་ཚོ་ཚོད་དཔག་དེ་འདྲས་བྱེད་ཀྱི་ཡོད་རེད། ལགས་སོ། ཨ་ནི་བོད་དང་ལྷག་པར་དུ་ད་རྒྱ་ནག་ནང་ལོགས་ནས་ཡང་ནང་པའི་ཆོས་ལ་བོད་བརྒྱུད་ནང་པའི་ཆོས་ལ་ཐུགས་སྣང་གནང་མཁན་ཆོས་ཞུ་བ་དེ་འདྲ་ད་རེས་དུས་འཁོར་དབང་ཆེན་ལ་མཇལ་ག་ཨ་ཡོད་ན། རྩ་བའི་ནས་ད་ང་ཚོ་འདི་ཚོའི་རིགས་དེ་ཁོ་རང་དབང་ལྡན་པའི་རྒྱལ་ཁབ་ནང་ལ་ཁོ་མེད་པ་ཡིན་ཙང་ད་ཁོ་ག་འདྲས་ཡོང་གི་ཡོད་མེད་ཟེར་དེ་ང་ཚོ་མཐའ་གཅིག་ཏུ་ཞུ་ཐུབ་ཡ་ཡོད་མ་རེད་པ། ཡིན་ན་ཡང་ཁོ་རང་གི་མི་མང་དེ་ཚོ་ད་ཆོས་དད་ཡོད་པ་དང་སྐྱབས་མགོན་རིན་པོ་ཆེ་དད་ཀྱི་ཡོད་པ་ནི་ང་རང་ཚོ་འཛམ་བུ་གླིང་ནང་ལ་ཡོངས་གྲགས་རེད། ཁོ་རང་ཚོ་དམིགས་བསལ་གྱི་ཅིག་གནས་སྐོར་དང་སྦྲགས་ནས་ད་ཕེབས་ཡག་གི་དེ་འདྲའི་འཆར་གཞི་ཏན་ཏན་ཡོད་རྒྱུ་རེད་བསམ་གྱི་འདུག་ང་ཚོ་གི་ཚོད་ལྟ་དེ་འདྲ་ཞིག་ཕེབས་ཀྱི་རེད་དེ་འདྲ་ཞིག་ཕེབས་ཀྱི་མ་རེད་ཟེར་དེ་ཁོ་རང་ཚོ་རང་དབང་མེད་པའི་ལུང་པ་ནང་བསྡད་དེ་ཡིན་ཙང་ཁོ་རང་ང་ཚོ་མཐའ་གཅིག་ཏུ་དེ་བར་ཐག་གཅོད་བྱས་ནས་ཞུ་ཐུབ་ཡག་གི་མི་འདུག་ལ། ལགས་སོ། ཨ་ནི་དགེ་བཤེས་ཕུར་བུ་བསམ་གྲུབ་ལགས། ད་དགེ་བཤེས་ཕུར་བུ་བསམ་གྲུབ་ལགས་ཡིན་ན་རྡོ་རྗེ་གདན་རང་ལ་ཡ་ད་ཕེབས་ནས་ཟླ་བ་གཅིག་གཉིས་ཕེབས་ཀྱི་ཡོད་ས་རེད། བྱས་ཙང་ག་ཕ་གི་ལ་ད་ལྟ་རྡོ་རྗེ་གདན་ལ་ཁ་ཤས་གསུང་ཡ་བྱས་པ་ཡིན་ན་བོད་ནས་ཕེབས་མཁན་དེ་འདྲ་སྔ་ས་ནས་འབྱོར་གནང་ཚར་བ་དེ་འདྲ་འདུག་ཟེར་གི། དགེ་བཤེས་ལགས་འདིའི་སྐོར་ལ་གཟིགས་ཨ་ཡོད་ན། འདུག་ལ། ད་ལྟ་རེ་ཟུང་རེ་ཟུང་ད་ལྟ་དེ་ཕེབས་ནས་སྐོར་ར་ལ་འགྲོ་བསྡད་མཁན་དེ་འདྲ་འདུག་ལ། ལགས་སོ། དགེ་བཤེས་ཕུར་བུ་བསམ་གྲུབ་ལགས། ད་དཔེར་ན་ད་རིང་གི་དུས་འཁོར་དབང་ཆེན་ཐེངས་32་པ་དེ་ལ་ཡ་ད་ལྟ་གོང་དུ་གནང་ཟིན་པའི་དུས་འཁོར་དབང་ཆེན་31་གི་ད་དང་མི་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་དེ་ག་རེ་ག་རེ་གཟིགས་གནང་གི་ཡོད་ན། དམིགས་བསལ་གྱི་ཁྱད་ཆོས་ཟེར་ན་ད་སྤྱི་བཏང་གི་ད་ང་ཚོ་ཅིག་འགྲིམ་འགྲུལ་རེད། གང་ཅིའི་ཐོག་ལ་ཡར་རྒྱས་འགྲོ་བསྡད་པ་དང་། ཨ་ནི་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་ཅིག་ལགས་སོ། མཛད་པ་འཕྲིན་ལས་མ་གནང་བ་ཡིན་དུས་འདི་འདྲས་ཀྱི་ཐོག་ནས་ད་རེས་ད་ཅིག་ཤུགས་ཆེན་པོ་ཅིག་ཨ་ནི་ཕེབས་ཡག་གི་ཅིག་མངོན་རྟགས་འདྲ་པོ་ཅིག་གསལ་པོ་འདུག་ཨ། ལགས་སོ། ད་མི་གྲངས་ངོས་ནས་གསུང་དགོས་རེད་པ། བླ་མ་ངག་དབང་ནོར་བུ་ལགས་ནས་དཔེར་ན་ད་ད་རིང་གི་དུས་འཁོར་དབང་ཆེན་འདི་ལ་མི་ཚོགས་མང་པོ་འདི་ག་འཛོམས་གནང་གི་ཡོད་རེད། ད་འདི་གི་དཔེར་ན་སྦྱིན་བདག་ཆ་བཞག་པ་ཡིན་ན་དང་པོ་རང་དུས་འཁོར་དབང་ཆེན་ཞུས་གནང་མཁན་འདི་ད་རྒྱ་གར་གྱི་ཨ་རུ་ན་ཅལ་པར་དེཤ་མངའ་སྡེ་གི་བློན་ཆེན་དམ་པ་རྡོ་རྗེ་མཁའ་འགྲོ་ལགས་ཀྱིས་དུས་འཁོར་དབང་ཆེན་འདི་དངོས་སུ་ཞུས་གནང་བ་ཅིག་རེད། ཁོང་ཚོ་གཙོ་བོ་སྦྱིན་བདག་ཆགས་གནང་གི་ཡོད་ན་ཡང་མིན་ན་ད་སྦྱིན་བདག་མི་འདྲ་གཞན་དག་སུ་སུ་ཡོད་རེད་ན་འདི་ངོ་སྤྲོད་ཞིག་གནང་། ལགས་རེད། ད་ཐོག་མའི་ཆ་ནས་ད་མི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་མི་ཅིཕ་མི་ནིས་ཊར་དམ་པ་ཁོ་རང་གིས་2009་གི་ལོ་ལ་ཡ་འདི་ང་རང་ཚོ་ཅིག་ནང་པ་སྤྱི་བྱིངས་དང་ལྷག་པར་དུ་ཨ་ནི་ཧི་མ་ལའི་རི་རྒྱུད་མི་མང་ཚང་མ་ལ་བསོད་ནམས་བསགས་ཡག་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་གིས་གནས་མཆོག་རྡོ་རྗེ་གདན་ལ་ཡ་དུས་འཁོར་དབང་ཆེན་ཅིག་སྐྱབས་འཇུག་གནང་ཐུབ་ན་ཡག་པོ་འདུག་འདུག་ཟེར་ཡ་གསོལ་བ་བཏབ་ཡོད་རེད། བཏབ་པ་དང་ད་ག་ནང་བཞིན་དེ་དང་མཉམ་དུ་ལ་ཨ་ནི་ང་རང་ཚོ་རྩ་བའི་མི་སྦྱིན་བདག་ཁག་ད་ཕལ་ཆེར་སྡེ་ཚན་ཁག་30་ཙམ་ཞིག་ཡས་མས་ཆགས་འགྲོ་གི་ཡོད་ས་རེད། བྱས་ཙང་དེ་བྱེད་དུས་ཙམ་པ་ལ་རྩ་བའི་གི་ད་ལྟ་དུས་འཁོར་དབང་ཆེན་ཐེངས་32་པའི་སྦྱིན་བདག་ནང་ལ་ཡ་ཨ་མི་ཨ་རུ་ན་ཅལ་ཅིཕ་མི་ནིས་ཊར་དམ་པ་ཁོ་རང་གི་ནང་མི་གཙོས་པའི་སྦྱིན་བདག་ཕལ་ཆེར་སྡེ་ཚན་30་ཙམ་ཞིག་ཏུ་ཆགས་འགྲོ་གི་ཡོད་རེད། ལགས་སོ། ཨ་ནི་དགེ་བཤེས་ལགས། ད་དཔེར་ན་དུས་འཁོར་དབང་ཆེན་ཉི་མ་10་11་གི་རིང་ག་ལ་ད་འགྲོ་སོང་ཡིན་ན་ཧ་ཅང་གི་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་ཀྱི་རེད། འགྲོ་སོང་ག་ཚོད་ཙམ་ལ་ཚོད་དཔག་གནང་གི་ཡོད་ན། ཨ་ནི་དེའི་ཐོག་ལ་ད་སྦྱིན་བདག་32་ཙམ་ཅིག་ཡོད་རེད་བཀའ་གནང་པ་ནང་བཞིན། སྦྱིན་བདག་དེ་ཚོ་གཙོ་བོ་ཡིན་ན་ཡང་རྒྱ་གར་གཞུང་ནས་དེའི་ཐོག་ལ་ཡང་ཐེ་ཇུས་དང་རོགས་ཕན་དེ་འདྲ་གནང་གི་ཡོད་ན། རྩ་བའི་གི་ད་ཀྱང་ང་རང་ཚོ་ནམ་རྒྱུན་འགྲོ་སྟངས་ཁོ་རང་ད་མངའ་སྡེ་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་མའི་སྐུ་ཕྱྭ་དང་དེ་འདྲའི་སྐོར་ལ་ཁོ་རང་ཚོ་རྒྱ་གར་གཞུང་གིས་ཅིག་ག་དུས་ཡིན་ནའི་ཅིག་ཡོད་པ་རེད་པ་ལ། ལྷག་པར་དུ་ད་དེ་གའི་ཅིག་མངའ་སྡེ་གི་ས་ཆ་ག་བ་གནང་པ་ཡིན་ནའི་ད་མངའ་སྡེ་གཞུང་གིས་ད་གློག་དང་ཆུ་འདྲ་པོ་དེ་འདྲའི་གི་མཐུན་རྐྱེན་དང་ཨ་ནི་སྐུ་མདུན་སྐུ་ཕྱྭའི་སྐོར་ལ་ད་སྐུ་སྲུང་དེ་འདྲའི་སྲུང་སྐྱོབ་ཀྱི་ཐོག་ལ་མ་གཏོགས་གཞན་ཞེ་དྲག་ཁོང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་མཐུན་རྐྱེན་གནང་ཡག་གི་ཁོ་རང་ཚོ་རྒྱལ་ཁབ་དང་མངའ་སྡེ་ལ་བ་ཇེཊ་དམིགས་བསལ་གང་ཡང་ཡོད་མ་རེད་པ་ལ། ཡིན་ན་ཡང་ད་ལྟ་རྡོ་རྗེ་གདན་ལ་ཡ་ང་ཚོ་དེ་རིང་གི་ཐེངས་32་པའི་དུས་འཁོར་དབང་ཆེན་འདི་གྲ་འགྲིག་པོ་དང་ཚགས་ཚུད་པོ་ཡོང་ཡ་ལ་བསྟན་པའི་སྦྱིན་བདག་ཚང་མ་ལོག་ལ་ཡ་དམིགས་བསལ་གྱི་ཐུགས་འགན་ཆེན་པོ་ཞེ་དྲག་ཡོད་རེད། དེའི་ནང་ནས་ང་ཚོ་ད་ལྟ་སྦྱིན་བདག་ཁོངས་ནས་གྲ་སྒྲིག་བྱེད་མཁན་གྱི་ཨ་ནི་ཨ་རུ་ན་ཅལ་གྱི་སྡེ་ཚན་ནས་དེ་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་སྐུ་བཅར་ཕན་བདེ་ལེགས་བཤད་གླིང་གྲྭ་ཚང་རྣམ་རྒྱལ་གྲྭ་ཚང་ནས་ཕྱག་ལས་གནང་མཁན་སྐུ་ཞབས་ཚོ་རེད། ད་ག་ནང་བཞིན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོའི་གི་ཚོགས་པའི་གི་སྐུ་ཞབས་རྣམ་པ་ཚོ་རེད། ཚང་མ་ལོག་གིས་ད་ཐུགས་འགན་ཆེན་པོ་ཅིག་བཞེས་ནས་དེ་ལ་ཡང་འགྲོ་གྲོན་དེ་གི་དེ་ཐོག་མཐའ་བར་གསུམ་གྱི་ག་འདྲས་ཅིག་འགྲོ་དགོས་ཡོད་པ་ཡིན་ནའི་ཨ་ནི་སྦྱིན་བདག་ཚོ་ཐོག་ནས་དཀའ་ངལ་རྩ་ནས་མེད་པ་བྱས་ནས་ད་གྲ་སྒྲིག་ཞུ་ཐུབ་ཡ་ཅིག་སྦྱིན་བདག་ཚོ་ཐོག་ནས་དགོངས་པ་བཞེས་ཀྱི་ཡོད་རེད། ང་ཚོ་སྦྱིན་བདག་ཁོངས་ནས་ཕྱག་ལས་གནང་མཁན་སྡེ་ཚན་གྱི་ཐོག་ནས་འདི་པའི་གྲ་འགྲིག་པོ་དང་ཚགས་ཚུད་པོ་ཡོང་ཡ་ཅིག་ང་ཚོ་རེ་བ་ཆེན་པོ་ཅིག་འདུག་གོ་སྒྲིག་ཞུ་གི་ཡོད། ལགས་སོ། ཨ་ནི་དགེ་བཤེས་ཕུར་བུ་བསམ་གྲུབ་ལགས། དགེ་བཤེས་ཕུར་བུ་བསམ་གྲུབ་ལགས། ད་ད་ལྟ་ཕ་གི་ལ་ཡ་ཆོས་ཞུ་བ་མི་འབུམ་2་ཙམ་ལ་ཚོད་དཔག་གནང་གི་ཡོད་དུས། ད་འབུམ་2་ཙམ་དེ་གའི་གི་བཞུགས་ཡུལ་དེ་ཚོ་གོ་སྒྲིག་ག་འདྲས་སེ་གནང་གི་ཡོད་རེད། ད་སྤྱིར་བཏང་རྡོ་རྗེ་གདན་ལ་ད་སྔོན་མ་དང་མ་འདྲ་གི་ད་འཛམ་གླིང་ཡུལ་གྲུ་ག་ས་ག་ནས་ཅིག་ཆོས་ཕྱོགས་ཀྱི་བྱ་བ་སྤེལ་མཁན་ཕེབས་ཡོང་དུས་ཙང་ག་དེ་འདྲས་ཀྱི་རྐྱེན་པས་ད་ཅིག་རྩ་བའི་ཁང་པ་དཔེ་མ་སྲིད་པ་ད་འབེལ་པོ་ཆགས་ནས་ད་ཅིག་ཁང་པ་རྒྱག་དང་རྒྱག་བཞིན་པ་དང་བརྒྱབ་ཟིན་པ་དང་འདི་འདྲས་ཀྱི་ཐོག་ལ་མང་པོ་ཞེ་པོ་ཅིག་བྱས། འདི་འདྲས་ཀྱི་ཐོག་ལ་ཡ་ད་ཁང་པ་ཅིག་ཁང་གླ་བྱས་ཚར་མཁན་ཅིག་མང་པོ་ཞེ་པོ་ཅིག་འདུག་ཨ་ནི་ང་ཚོ་གི་ཐོག་ལ་ད་ལྟ་གོ་སྒྲིག་ཚོགས་ཆུང་རང་གི་ཐོག་ནས་ཡང་ཅིག་གུར་གྱི་མཐུན་རྐྱེན་སྦྱར་ནས་ཨ་ནི་ད་ང་ཚོ་མར་གུར་གླ་ཉོ་བྱེད་ཡག་གི་ད་དུས་སུ་གསལ་བསྒྲགས་འགྲོ་ནང་བཞིན་བྱས་བྱས་ད་ལྟ་གུར་3000་ལྷག་ཙམ་ཅིག་འདི་འདྲས་ཀྱི་ང་ཚོ་ད་ལྟ་གྲ་སྒྲིག་གུར་པའི་མི་མང་གི་ཐོག་ནས་ད་ཅིག་བུ་ཀིང་བྱས་ཚར་བ་འདྲ་བོ་ཅིག་བྱས་བྱས་ད་ལྟ་ང་ཚོ་གོ་སྒྲིག་ཞུས་དང་ཞུ་བཞིན་པ་འདྲ་བོ་ཅིག་འདི་འདྲའི་སྒང་ལ་འགྲོ་གི་ཡོད་རེད། ལགས་སོ། ད་དགེ་བཤེས་ལགས་གསུངས་ན་གུར་དེ་གའི་ཚང་མ་གོ་སྒྲིག་ཞུས་ཚར་བ་ཡིན་རེད་གསུང་གི་ཡོད་རེད། ད་དཔེར་ན་ཆོས་ཞུ་ག་ལ་ཡ་རྗེས་ལ་ཕེབས་མཁན་ཐུགས་ཐག་ཆོད་པ་དེ་འདྲ་ཡོད་ན་ད་བཞུགས་ས་ཡོད་མ་རེད་པས། ག་འདྲ་རེད། ད་དེ་ང་ཚོ་གི་ངོས་ནས་ད་ལྟ་གུར་མངགས་ཉོ་གནང་མཁན་ད་3000་ལྷག་ཙམ་རེད། ད་དུང་མུ་མཐུད་ནས་ང་ཚོ་གི་ངོས་ནས་ད་ཅིག་དུས་འཁོར་དབང་ཆེན་ལ་ཡ་དེ་རིང་འབྱོར་བ་ཡིན་ནའི་ད་ཅིག་བཞུགས་ས་མེད་པ་ཡིན་ན་ད་ཅིག་གུར་འདུག་སེ་མངགས་ཉོ་བྱེད་ཡ་གི་ཁོ་རང་ཚོ་རེ་བ་བྱེད་མཁན་ཡོད་པ་ཡིན་ན་ང་ཚོའི་ངོས་ནས་མཐུན་འགྱུར་བསྐྲུན་ཡ་ལ་ཡ་དེ་འདྲས་ཀྱི་འབད་བརྩོན་ཅིག་ཨང་གསར་བྱེད་ཐུབ་ཡ་གི་ཅིག་གྲ་སྒྲིག་དང་རེ་བ་དང་མ་སོང་ཤུགས་ཆེན་པོ་ཅིག་བརྒྱབ་ནས་བྱས་བསྡད་ཀྱི་ཡོད་རེད་ལ། དགེ་བཤེས་ལགས། ད་གུར་དེ་ཚོ་ཡིན་པ་ཡིན་ནའི་ལས་སྤུས་ཀ་ལེགས་ཉེས་དང་ཇི་སྙེད་ཡོད་རེད་ཅེས་བྱས་གསར་འགྱུར་ནང་གནས་ཚུལ་དེ་འདྲ་གོ་ཡག་འདུག་དེའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ད་དཔེར་ན་གོང་ཆེ་ཆུང་དང་སྤུས་ཀ་ཡག་ཉེས་གཉིས་བཟོས་དུས་ཙམ་པ་གུར་ནང་ལོགས་ལ་བཞུགས་གདན་ཡོད་མ་ཡོད་དང་འདི་འདྲ་ཁྱད་པར་འགྲོ་གི་ཡོད་རེད་པས། ག་འདྲ་རེད། འདི་འདྲའི་གི་ཁྱད་པར་ཅང་མ་རེད་ལ། སྤྱིར་བཏང་གི་ད་ཅིག་གུར་ང་རང་ཚོ་ད་ལྟ་ཅིག་གོ་སྒྲིག་ཚོགས་ཆུང་གི་ངོས་ནས་ད་ལྟ་གུར་གྲ་སྒྲིག་བྱས་བཞག་པ་དེ་ལ་གུར་མ་འདྲ་བ་ཁག་བཞི་ཅིག་ཡོད་རེད། གཅིག་ལ་ཡ་ད་ཅིག་ག་རེ་ཡོད་རེད་ཟེར་ན། ཞེང་ཁ་ལ་ཡ་ཕུ་ཊི་20་དང་རིང་ཚད་ལ་ཡ་ཕུ་ཊི་50་བྱས་བསྡད་མཁན་ཅིག་འདིའི་ནང་ལ་ཡ་ད་མི་30་ནས་40་བར་ཅིག་འདུག་སེ་བཞུགས་ཡག་གི་ད་གུར་གཅིག་བྱས། འདི་ལ་ཡ་སྒོར་མོ་ད་12800་བྱས། ད་དེ་ནས་ཡང་གུར་གཞན་དག་གཅིག་ཡོད་རེད། དེ་ལ་ཡ་ད་རིང་ཐུང་འདི་ལ་ཡ་ཕུ་ཊི་24་དང་ཞེང་ཁ་ལ་ཕུ་ཊི་12་བྱས། འདིའི་ནང་དེ་ལ་ཡ་ཕུ་ཊི་12་ཀྱི་ཐོག་ནས་ཕར་བཅད་ཅིག་བརྒྱབ་ནས་དེའི་སྦུག་དེ་ལ་ཡ་ཨ་ནི་ཉལ་ཁྲི་གཅིག་དང་གདན་སྔས་མགོ་ར་འགྲིག་བྱས། ཨ་ནི་ཅོག་ཙེ་དང་རྐུབ་བཀྱག་བྱས། ཨ་ནི་འདིའི་འོག་དེ་ལ་ཡ་ཡང་བཅད་ཅིག་བརྒྱབ་ནས་ཕུ་ཊི་6་དང་12་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་ཁ་ལག་བཟོ་ས་འདྲ་བོ་དང་ཡང་ཅིག་མི་བསྡད་ས་འདྲ་བོ་དེ་འདྲས་ཡོད་བསྡད་མཁན་ཅིག་ཡོད་རེད། དེ་ལ་ཡ་སྒོར་མོ་12800་བྱས། ད་གུར་འདི་གཉིས་གཉིས་ཀ་ལོ་ཕལ་ཆེར་རྫོགས་ཚར་བའི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་ང་ཚོ་གུར་གཅིག་ད་ཕུ་ཊི་20་དང་20་དང་ཕུ་ཊི་18་དང་18་བྱས་བསྡད་མཁན་ཅིག་དེ་ཡང་ང་ཚོ་ད་ལྟ་སྤྱིར་བཏང་གི་མི་10་ཟེར་གྱི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་མི་དཔེ་ཅིག་གུ་ཡངས་པོ་ཞེ་པོ་ཅིག་བཞུགས་པའི་དབང་དུ་བཏང་བ་རེད་མ་གཏོགས་འདི་ནང་ལ་ཡང་མི་ད་མི་10་ནས་15་18་འདི་འདྲས་ཤོང་ཡག་གི་གུར་རིགས་ཅིག་ཡོད་རེད། འདི་ནང་ལ་ཡང་ད་ཅིག་དམིགས་བསལ་གྱི་གདན་སྔས་ཆས་དང་འདི་འདྲས་གང་ཡང་ཡོད་མ་རེད། རྩ་བའི་ང་ཚོ་གུར་ཡོངས་རྫོགས་ནང་ལ་ཡང་ཅིག་ཐལ་བ་མ་ལངས་ཡག་གི་ཆེད་དུ་ཨ་ནི་ཅིག་སྲབ་གདན་ཀྲབ་ཀྲབ་ཅིག་འདུག་སེ་ཡོད་བསྡད་རེད། དེ་ནས་ང་ཚོ་གུར་གཅིག་ད་ལྟ་ ཕུ་ཊི་10་གྲུ་བཞི་ཅིག་ཡོད་རེད། ཕུ་ཊི་10་10་བྱས་པ་ཅིག་དེའི་ནང་ལ་ཡང་ང་ཚོ་གི་ད་ལྟ་མན་ད་ལ་ཡང་མི་ལྔ་ཟེར་གྱི་ཡོད་རེད་དེ། ཡིན་ནའི་དེའི་ནང་ལ་ཡང་ད་མི་ལྔ་ནས་10འི་བར་ད་བཞུགས་ཐུབ་ཡ་ཅིག་ཡོད་རེད། འདིའི་གྲས་ཀ་ད་ཅིག་འདི་ཡང་ད་ཅིག་མི་མང་གི་མངགས་ཉོ་བྱས་ནས་ཕལ་ཆེར་རེ་བ་ཅིག་འདི་རྫོགས་ཚར་བའི་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ལགས་སོ། དགེ་བཤེས་ལགས། ད་བཞུགས་སའི་དབུ་གུར་དེ་ཚོ་གསུང་ཆོས་ཞུ་ས་དང་ཐག་རིང་ལོས་ག་ཚོད་ཙམ་ཡོད་རེད། ཨ་ནི་ཕར་ཚུར་སྟབས་བདེ་ལོས་ཡོད་རེད། ལགས་འོང་། སྤྱིར་བཏང་ཐོག་མར་ང་ཚོ་གིས་ད་འདས་སྤྱི་ཟླ་5་པའི་ནང་ནས་ཡོང་ནས་ས་ཡུལ་ཅིག་ས་སྐོར་ཅིག་བརྒྱབ་ཡོད་རེད། སྐབས་དེ་དུས་ཙམ་ག་ས་གནས་རང་གི་ཐོག་ནས་ང་ཚོ་གུར་རྒྱག་ས་ས་ཆ་འདུག་སེ་ཁག་ཅིག་བསྟན་ཡོད་རེད། ཡིན་ན་ཡང་ད་ང་ཚོ་གུར་དངོས་གཞི་རང་བརྒྱབ་ཡོང་དུས་ས་ཆ་དེ་ཚོའི་ནང་ལ་ཅིག་ཤོང་ཡག་མེད་མཁན་འདྲ་བོ་ཅིག་དང་། ཨ་ནི་རྒྱ་གར་གཞུང་རང་གི་ཐོག་ནས་ད་འདི་འདྲའི་ས་ཆ་ག་ས་ག་ལ་ཅིག་ཙ་ཙ་རུ་ཅིག་བརྒྱབ་པ་ཡིན་ན་ཁོང་ཚོ་ཆུ་དང་གློག་དང་སྲུང་སྐྱོབ་དང་འདི་འདྲའི་གི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་བྱས་ཙང་ད་ཅིག་ང་ཚོ་ད་ལྟ་མང་ག་ད་མཐོ་རིམ་སློབ་གྲྭ་ཟེར་ཡག་གི་མ་གི་སློབ་གྲྭ་གི་ཐང་ཆེན་ཆེན་པོ་ཞེ་པོ་ཅིག་ད་ཀི་ལོ་མི་ཊར་1་དང་ཕྱེད་ཀ་ཙམ་གི་ནང་ལ་ཡོད་རེད། བྱས་ཙང་འོ་དེའི་གི་ཐོག་ལ་ཡ་གུར་བསྐྱོན་པ་ཡིན་ན་ཨ་ནི་མི་མང་ལ་ཡ་འཕྲོད་བསྟེན་རེད། གང་ཅིའི་ཐོག་ལ་ཡ་ཡག་པོ་ཅིག་ཡོང་ཡག་ཡིན་དུས་ཨ་ནི་རྒྱ་གར་གཞུང་རང་གི་ཐོག་ནས་ཐག་གཅོད་དང་གཏན་འབེབས་བྱས་ནས་འདི་གཞི་བཟུང་གི་ཐོག་ནས་ད་ལྟ་ང་ཚོ་གུར་ཐོག་མར་ང་ཚོའི་འཆར་གཞི་ནང་ལོགས་ལ་ཡ་ཀི་ལོ་མི་ཊར་1་དང་ཕྱེད་གཅིག་གི་ཡས་མས་ཅིག་ལ་ཡ་རྒྱག་ཐུབ་ཡག་གི་འབད་བརྩོན་བྱས་པ་རེད་དེ། ཡིན་ན་ཡང་ད་དེ་དངོས་ཡོད་ཀྱི་ད་གནས་སྟངས་ཀྱི་ཐོག་ནས་ད་ལྟ་ཀི་ལོ་མི་ཊར་2་དང་ཕྱེད་ཀ་ཙམ་ཅིག་ད་ང་ཚོ་སྔོན་མ་གོམ་པ་རྒྱག་པ་ཡིན་ན་སྐར་མ་30་ཡས་མས་འདི་འདྲའི་འགོར་སའི་མཚམས་ཅིག་ལ་ད་ཆགས་བསྡད་ཀྱི་ཡོད་རེད། ད་ལྟ་གསར་འབྱོར་གྱི་གུར་འདི་ང་ཚོ་ད་སྤྱིར་བཏང་གི་ཀི་ལོ་མི་ཊར་1་ཡས་མས་ཅིག་ལ་ཡ་འདུག་སེ་ཆགས་ཀྱི་འདུག་གུར་ད་ག་ཚོད་ཅིག་གི་མི་མང་གི་གུར་ནང་བཞིན་ཅིག་ཕོན་ཆེན་པོ་མེད་པ་ཡིན་ཙང་། ད་ང་ཚོ་མི་མང་གུར་ད་ལྟ་འོ་དེ་འདྲས་བྱས་བྱས་ད་མ་གི་ཀི་ལོ་མི་ཊར་2་དང་ཕྱེད་ཀའི་ནང་ལ་ཡ་དེ་འདྲས་སེ་གོ་སྒྲིག་ཞུ་གི་ཡོད་རེད། ལགས་སོ། ཨ་ནི་ད་ག་ནང་བཞིན་སྐར་མ་40་ཙམ་གོམ་པ་སྐྱོན་དགོས་ཡོད་ན་ཡང་དེ་བ་ཕར་མོ་ཊ་ཆུང་ངའི་རིགས་ཀྱི་ཕར་ཚུར་འགྲིམ་འགྲུལ་དེ་འདྲས་ཡང་གྲ་སྒྲིག་ཡོད་པ་དེ་འདྲས་གོ་ཡ་འདུག་ཨ་ནི་བླ་མ་ངག་དབང་ནོར་བུ་ལགས། ཨ་ནི་དཔེར་ན་ཆ་བཞག་ན་ད་ད་རིང་གི་དུས་འཁོར་དབང་ཆེན་དེའི་ཐོག་ལ་ཡང་མི་འབུམ་2་ཙམ་ཚོད་དཔག་གནང་གི་ཡོད་དུས་ཙམ་པ། དུས་འཁོར་དབང་ཆེན་གནང་སའི་གནས་མཆོག་རྡོ་རྗེ་གདན་འདི་ད་རྒྱ་གར་གྱི་མངའ་སྡེ་སྐྱོ་ཤོས་བི་ཧར་གྱི་ནང་ལོགས་ཆགས་བསྡད་ཡོད་རེད། བྱས་ཙང་དུས་འཁོར་དབང་ཆེན་གནང་པའི་རིང་གི་ད་མི་ཚོགས་ཆེན་པོ་དེ་ཚོ་གི་འཛོམས་པའི་རྐྱེན་བྱས་ཏེ་རྒྱ་གར་གྱི་མངའ་སྡེ་སྐྱོ་པོ་འདི་གི་ད་དཔལ་འབྱོར་ལ་ཡ་ཕན་ཐོགས་དེ་འདྲའི་ག་ཚོད་ཙམ་ཡོང་གནང་རེད་སྒོམ་གནང་གི་ཡོད་ན། རྩ་བའི་ནས་ད་ཁོ་རང་ཚོ་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སྐུ་མདུན་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་མངའ་སྡེ་འདི་ལ་ཡ་ནི་མི་ཕྱི་ནང་བར་གསུམ་གྱི་མི་ཞེ་པོ་ཅིག་འདུ་འཛོམས་ཆེན་པོ་ཅིག་སླེབས་ཡོང་དུས་ཁོ་མངའ་སྡེ་གི་ཡུལ་མི་རེད། ད་ག་ནང་བཞིན་མངའ་སྡེ་གཞུང་རེད། མང་པོ་ཅིག་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ་ལ། ད་ག་ནང་བཞིན་ད་མངའ་སྡེ་གཞུང་གི་ཐོག་ནས་ཡིན་ནའི་དེ་ལ་ཡ་མཐུན་འགྱུར་དེ་ཅིག་རེད། ད་ག་ནང་བཞིན་ཁོ་ཡུལ་མི་ཚོ་གི་ཡིན་ནའི་སོ་སོ་སོ་གི་བོད་སྐད་ཅིག་ད་ཟ་ཆས་ཀྱི་དམ་ཚིག་གི་ཡན་ཆད་ཅིག་ནས་དེ་ཡོང་མཁན་གྱི་མི་མང་ཚོ་ལ་ཡ་འགྲིམ་འགྲུལ་ཅིག་ཐོག་བཞག་དུས་ཙམ་པ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཡོད་རེད། ཏན་ཏན་ད་ཁོ་རང་ཚོ་ཅིག་མངའ་སྡེ་གཞུང་དང་ཡུལ་མི་ཚོ་ལ་ང་རང་ཚོ་འདུ་ཚོགས་ཆེན་པོ་ཅིག་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དུ་འཛོམས་པ་ཡིན་ཙང་ཁོ་རང་ཚོ་ལ་ཕན་ཐོགས་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་བླ་མ་ངག་དབང་ནོར་བུ་ལགས་ཡང་བསྐྱར་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ད་དཔེར་ན་ཆོས་ཞུ་བའི་ནང་ལོགས་ལ་ཡ་ད་ཕྱི་རྒྱལ་ནས་ཕེབས་མཁན་མང་པོ་ཅིག་གིས་སྒེར་གྱི་ས་གནས་རྒྱ་གར་མི་མང་གི་སྒེར་གྱི་ཁང་པ་འདི་འདྲའི་གཡར་བྱས་ཡང་བཞུགས་ཡ་ཐབས་ཤེས་གནང་མཁན་ཡོད་ས་རེད། དེ་ལས་ཁ་ཤས་གསུང་ཡ་བྱས་པ་ཡིན་ན་ད་གོང་ཚད་ལས་བརྒལ་བའི་གི་མཐོ་པོ་འདུག་གསུང་མཁན་དེ་འདྲ་འདུག་དེ་ཚོའི་ཐོག་ལ་ཡང་རྒྱ་གར་གྱི་མངའ་སྡེའི་གཞུང་ཡིན་ན་དེ་ཚོས་གཏན་འབེབས་ར་ཅིག་བཟོས་གནང་ཡ་འདི་འདྲས་བྱུང་ཨ་ཡོད་ན་ཡོང་གི་ཨ་ཡོད་ན། དེ་ད་ག་རང་རེད། ང་ཚོ་ཐོག་མར་ཕྱི་ཟླ་5་པའི་ནང་ནས་འདི་གནས་ཚུལ་དེ་བྱུང་སོང་། ད་ཕ་གིའི་རྡོ་རྗེ་གདན་གཡས་གཡོན་ལ་ཡ་མགྲོན་ཁང་ཁག་མང་པོ་ཞིག་འདུག་ཁོ་རང་ཚོ་ནས་ཕྱི་རྒྱལ་ཕ་གིའི་ག་རེ་ཟེར་དགོས་རེད། ད་ཡུལ་མི་ཚོ་གི་ད་མགྲོན་ཁང་གི་རྣམ་པ་བྱས་ནས་ཁང་པ་གསར་པ་མང་པོ་ཞེ་པོ་ཞིག་རྒྱག་གི་འདུག་བྱས་ཙང་དེ་ཚོ་ཚང་མ་ལ་ད་གོང་དེ་ཞེ་དྲག་གི་གོང་ཆེན་པོ་རེད་ཤག་ང་ཚོ་ཁ་སང་ཉེ་ཆར་ད་ལྟ་དེ་ཁོ་རང་ཚོ་ཕ་གིའི་ཌིས་ཊིག་གི་ཌི་ཨེམ་དང་མཉམ་དུ་བཀའ་མོལ་བྱུང་བའི་སྐབས་ལ་ད་ཁང་པ་གི་གོང་ཚད་དེ་ཚོ་གང་ག་དཔེ་དཔེ་ཞེ་པོ་ཅིག་ད་དཔེ་ཆེན་པོ་མེད་པ། ཕྱི་ལོགས་ནས་ཡོང་མཁན་གྱི་འགྲུལ་པ་ཚོ་ལ་དཀའ་ངལ་དང་ཨ་ནི་དཔེ་ཅིག་སེམས་ནང་ལ་ཡང་དཀའ་ངལ་མེད་པ་ཞིག་དགོས་ཀྱི་འདུག་ཞུ་དུས་ཌི་ཨེམ་ཁོ་རང་གིས་དམིགས་བསལ་མར་སྟངས་འཛིན་ཅིག་གནང་ཡ་ཅིག་འདུག་འགོ་བཙུགས་བཞག་སྟེ་ཡིན་ན་ཡང་ད་ཁོ་རང་ཚོ་ཅིག་ཕ་གིའི་མི་མགྲོན་ཁང་གི་བདག་པོ་ཚང་མ་ལ་ཚོགས་འདུ་འགྲོ་ཚོགས་དུས་ཅིག་ཡ་གཞུང་ལ་ཡ་སྙན་ཞུ་རྒྱག་ཡ་དེ་ཚོ་མེད་ཅིག་རྒྱུན་ལྟར་གྱི་ད་ཁོ་རང་ཚོ་ཅིག་གནས་གོང་ཆུང་ཆུང་དང་ད་མཉམ་འགྲོ་གི་ཡོད་པ་ཅིག་གནས་ཚུལ་ཅིག་ཡར་ཕུལ། དེའི་ཐོག་ལ་ཌི་ཨེམ་གྱིས་ད་དེ་འདྲའི་གནས་སྟངས་ཡིན་ན་ཁྱད་པར་གང་ཡང་མི་འདུག་ཟེར་ཡ་འདྲ་པོ་དེ་འདྲའི་དགོངས་ཚུལ་ཅིག་ཡོང་གི་ཡོད་ས་རེད། ད་ང་ཚོ་གི་མགྲོན་ཁང་རེ་རེ་ལ་འགྲོ་ནས་ཁྱེད་རང་ཚོ་གོང་ཆེ་དྲགས་ཤག་འདི་འགྲིག་གི་མི་འདུག་ཟེར་ན་མཚན་བཀོད་བྱས་ནས་ཌི་ཨེམ་ལ་སྙན་སེང་ཞུས་པ་ཡིན་ན་ནི་ཚང་མ་ལ་པར་ལ་ཡ་ཐུག་མི་བདེ་ཡ་ཆགས་ཀྱི་མ་གཏོགས་འགལ་མི་འདུག་རྩ་བའི་ད་ཅིག་ཕ་གིའི་གནས་སྟངས་ལ་ད་ཅིག་རྩ་བའི་ཁོ་རང་ཚོ་མི་ཕྱི་ཟླ་11་12་ཟེར་དུས་ལོ་ལྟར་བལྟས་ཚེ་གཞན་དང་མི་འདྲ་བ་ཡ་གོང་འཕར་ཡ་ཅིག་ཡོང་གི་ཡོད་ས་རེད། ཡིན་ན་ཡང་ད་དེ་རིང་དུས་འཁོར་དབང་ཆེན་དང་སྟབས་བསྟུན་པའི་ད་རྒྱ་གར་སྐད་ཆ་ལ་མ་སོང་ན་མོ་ག་བཟོ་འདྲ་པོ་ཁོ་རང་ཚོ་བརྟག་བྱས་ནས་དཔེ་ཅིག་མགྲོན་ཁང་དུ་ཞེ་དྲག་གོང་ཆེན་པོ་རེད་ཤག་ ཡིན་ནའི་ད་མི་ཆོས་ཞུ་ཡོང་མཁན་ཚོ་ཚང་མ་ལོ་ད་དེ་དེང་དུས་དང་མཐུན་པའི་མཐུན་རྐྱེན་དང་གང་ག་ཡག་པོ་ཡོད་ཙང་མང་པོ་ཅིག་གིས་ད་མགྲོན་ཁང་ཕར་ཚེ་སྒྲུབ་དེ་ནང་ལ་ཡ་བཞུགས་ཡག་གི་ཐབས་ཤེས་བྱས། མགྲོན་ཁང་གླ་ཡག་ལ་མཚོན་པའི་ཞེ་པོ་འདུག་གནང་ཤག་ད་ཁོ་རང་ཚོ་མགྲོན་ཁང་མེད་པ་ཡིན་ནའི་ད་ང་རང་ཚོ་མི་མང་བྱིན་ཅན་དེ་གི་དེ་ལ་ཨ་ནི་གུར་གྱི་རིགས་དེ་གི་ཆ་རྐྱེན་དེ་གི་དེ་དུས་དབང་གི་གོ་སྒྲིག་ཚོགས་ཆུང་གི་ད་གུར་གླ་ཙམ་མ་གཏོགས་གཞན་དེ་གི་ཉེ་འཁོར་ལ་ཡ་ཅིག་ཁྲུས་ཁང་གསང་སྤྱོད་ད་ག་ནང་བཞིན་ཅིག་ཆུ་དང་གློག་ལ་སོགས་པ་དེ་ཚོ་བའི་གཞུང་གི་ཆ་རྐྱེན་ཡོད་པ་དང་མེད་པ་ག་རེ་སྦྱར་དགོས་ཡ་བྱུང་བ་ཡིན་ནའི་ཨ་ནི་ཚོགས་པ་རང་གི་ཐོག་ནས་ཕར་མཐུན་འགྱུར་སྦྱར་ཐུབ་ཡ་ཅིག་གི་ང་ཚོ་འབད་བརྩོན་ཞུས་ནས་ད་ལྟ་གོ་སྒྲིག་ཞུ་བཞིན་པ་འདྲ་པོ་འདུག་ཆགས་ཀྱི་ཡོད་རེད། བྱས་ཙང་ད་མགྲོན་ཁང་དེ་གི་དེ་ག་རུ་བའི་སྤྱི་བཏང་ནས་གོང་ཚད་ཆེན་པོ་འདྲ་པོ་འདུག་ཆགས་བསྡད་ཤག་དེ་ལ་ཡང་ང་ཚོ་གི་དུས་དབང་གི་གོ་སྒྲིག་ཚོགས་ཆུང་གི་ཞེ་པོ་ཅིག་ད་ཁོང་ཚོ་སྟངས་འཛིན་བྱེད་ཡ་འདྲ་པོ་ནི་ཞེ་དྲག་མེད་བསྡད་མཁན་འདྲ་པོ་ཆགས་ཀྱི་འདུག་ལགས་སོ། ཨ་རེ་བླ་མ་ངག་དབང་ནོར་བུ་ལགས། དཔེར་ན་ད་རྒྱ་གར་ནང་ལོགས་ལ་ཡ་ད་དུང་ཁང་པ་གཡར་གནང་མཁན་དང་ད་ག་ནང་བཞིན་ཆོས་ཞུ་བ་ད་མི་མང་པོ་ཅིག་ཅིག་བྱས་ན་ང་ཚོ་ད་རིང་ཤོ་འདི་བརྙན་འཕྲིན་ལས་རིམ་འདི་རྗེས་ལ་ཡང་ཅིག་བྱས་མི་མང་འགྲོ་སྲིད་ཀྱི་རེད། རྗེས་ལ་ཕེབས་མཁན་འདི་འདྲ་ཡོད་པ་ཡིན་ན་ད་ཁང་པ་དང་གུར་དང་འདི་འདྲས་ད་དུང་ཐོབ་ཡག་གི་ཆ་རྐྱེན་ཡོད་ན་ད་ཚང་མ་ཚར་ཚར་བ་ཡིན་ན་མ་ག་འདྲ་ཡིན་ན། རྩ་བའི་ད་ལྟ་ང་ཚོ་མི་མང་སྤྱི་བྱིངས་ཀྱི་བཞུགས་ས་གི་གུར་དེ་གའི་དེ་ཐོག་མ་རེ་ཞིག་ལ་ད་ང་ཚོ་གི་མི་མང་སྔོན་མངགས་ག་ཚད་ཡོང་གི་འདུག་ཚོད་ལྟ་གི་ཐོག་ནས་ད་དྲ་རྒྱ་རེད། ད་ག་ནང་བཞིན་ད་རེ་ཌི་ཡོ་ད་མང་པོ་བྱས་ནས་མར་ཁྱབ་གནང་བྱས་ནས་ཁོ་རང་ཚོ་གི་ད་ལྟ་གུར་སྟོང་ཕྲག་བྱས་ནས་གསུམ་ལས་བརྒལ་བ་ཅིག་གིས་ད་ཚང་མ་ལོ་སྔོན་མངགས་སུ་གནང་ཡོད་རེད་བ། ད་ཡིན་ན་ཡང་ད་ཡང་ས་ཆ་ཁུག་ཀྱོག་དེ་འདྲའི་འགྲིམ་འགྲུལ་དང་དེ་འདྲའི་གནས་ཚུལ་དགོས་ཡ་མེད་པ་འདྲ་པོ་དེ་འདྲའི་གནས་ཚུལ་ནང་ཡོད་པ་དེ་ཚོ་ལ། དམིགས་བསལ་ང་ཚོ་གི་གུར་འཕར་མ་འདྲ་པོ་ཏོག་ཙམ་ཅིག་གྲ་སྒྲིག་ཞུ་ཐུབ་ཡག་གི་ཆ་རྐྱེན་འདི་ང་ཚོ་ཐོག་མ་ནས་འཆར་གཞི་བཞག་ཡོད་རེད། ད་ད་ག་ནང་བཞིན་མགྲོན་ཁང་གི་རིགས་འདི་ནས་ད་ང་ཚོ་དུས་དབང་གི་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་འདྲ་པོ་གང་ཡང་མེད་པ་ཡིན་ཙང་ཁོང་སོ་སོ་ནས་ད་མགྲོན་ཁང་དེ་ཚོ་ཡང་འཚོལ་སྒྲུབ་གནང་གི་ཡོད་རེད། ད་གལ་ཏེ་བོད་སྐད་རྡོ་རྗེ་གདན་ཉེ་འཁོར་ལ་ཡང་མ་རག་པ་ཡིན་ན། མ་གི་ག་ཡེ་གི་རྒྱལ་ས་ནང་ལ་ཡང་ཐག་ཉེ་པོ་ཡིན་ཙང་དེ་མར་ཞུ་ཡག་གི་དགོངས་བཞེས་གནང་མཁན་གྱི་སྡེ་ཚན་ཅིག་འདུག་ཚོད་ཡོང་གི་ཡོད་ས་རེད། བྱས་ཙང་ད་འདི་གས་དེ་ཁོང་སོ་སོ་ནས་གནང་རྒྱུ་རེད་མ་གཏོགས་ང་ཚོ་གོ་སྒྲིག་ཚོགས་ཆུང་དང་དམིགས་བསལ་འབྲེལ་བ་གང་ཡང་ཆགས་ཀྱི་མི་འདུག་ད་མི་མང་དཀྱུས་མ་དེ་གས་བྱིངས་བྱིངས་དེ་ལ་ཡ་ཨ་ནི་ད་ལྟ་གུར་སྔོན་མངགས་གནང་གྲུབ་དེ་གས་ད་གྲུབ་པ་རང་རེད། ད་ཡང་བསྐྱར་ཕྱིས་སུ་གུར་གྱི་སྔོན་ལ་མངགས་མ་ཐུབ་མཁན་རིགས་དེ་ལ་ང་ཚོ་གུར་འཕར་མ་ཏོག་ཙམ་ཅིག་གྲ་སྒྲིག་བྱེད་པ་བཞག་ཡག་གི་འཆར་གཞི་ཅིག་ད་ལྟ་ཡོད་པ་རེད། དེ་ཕལ་ཆེར་དཀའ་ངལ་འཕྲད་ཀྱི་མ་རེད་བསམ་པ་ཅིག་འདུག་བསམ་གྱི་འདུག་ལགས་སོ། ཨ་ནི་དགེ་བཤེས་ཕུར་བུ་བསམ་གྲུབ་ལགས། ད་དཔེར་ན་ད་རེས་ཀྱི་རྡོ་རྗེ་གདན་ལ་ཡ་ད་ཆོས་ཞུ་བ་མི་འབོར་འདི་ག་ཙམ་མང་པོ་ཡིན་དུས། ཆོས་ཞུ་ན་གསུང་ཆོས་གནང་ས་རང་གི་དབུ་གུར་དེ་ལ་ཡིན་ནའི་ཞེ་པོ་ཅིག་ད་ཆེན་པོ་ཅིག་དགོས་ཀྱི་ཡོད་ཀྱི་རེད། དེ་ལ་ཡ་ད་དེ་སྔོན་ལ་དུས་འཁོར་དབང་ཆེན་གནང་ཟིན་པའི་གི་དབུ་གུར་དེ་ཚོ་དང་ཡང་དམིགས་བསལ་གྱི་མི་འདྲ་བའི་ཁྱད་ཆོས་ཁ་ཤས་ཅིག་ཡོད་ས་རེད་བ། ང་ཚོས་གོ་ཡག་འདུག་དེ་འདྲས་འདིའི་སྐོར་ལ་འགྲེལ་བཤད་ཞིག་གནང་དང་དགེ་བཤེས་ལགས། འདིའི་སྐོར་ལ་ཡ་ད་སྤྱིར་བཏང་འདི་འདྲ་རེད་ལ། ད་ནམ་རྒྱུན་ད་ལོ་ལྟར་རེ་བཞིན་སྐུ་མདུན་གྱི་གསུང་ཆོས་འདུག་སེ་གནང་ཞུ་དུས་ཙང་ག་ང་ཚོ་གུར་རྒྱག་དགོས་པ་རེད། རྒྱག་དུས་ཙང་ག་ནི་ལོ་རེ་ལ་ལོ་རེ་ཅིག་ཉམས་མྱོང་དང་ཆ་རྐྱེན་དེ་བཟང་རུ་བཟང་རུ་འགྲོ་དུས་ཙང་ག་གུར་གྱི་ཚད་དེ་ཅིག་མཐོ་རུ་མཐོ་རུ་འགྲོ་ཡ་ཆགས་དགོས་རེད། ལྷག་པར་དུ་ཨ་ནི་ད་རུང་དེ་དུས་འཁོར་དབང་ཆེན་རྡོ་རྗེ་གདན་གྱི་དེ་ལ་ཡ་མི་འབོར་ཕོན་ཆེན་པོ་ཅིག་ཕེབས་ཡག་ཡིན་པ་ཡིན་དུས་ཙང་ག་དེ་གཞི་བཟུང་གི་ཐོག་ནས་ང་ཚོ་གི་ད་ཅིག་གུར་ཅིག་སྤུས་ཚད་མཐོ་རུ་བཏང་ཡག་དང་ད་ག་ནང་བཞིན་གྱི་ཅིག་རྒྱ་ཆེ་རུ་བཏང་ཡག་དེ་ཡིན་དུས་ཙང་ག་ཨ་ནི་ད་རེས་ཀྱི་ད་གུར་དེ་ནང་བཞིན་ཅིག་ཨ་ནི་ད་ལྟ་ཕན་ཆད་ལ་ཡ་བྱུང་མ་མྱོང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་མ་ཡིན་པའི་གུར་གྱི་གཡས་གཡོན་ལ་ཡ་ཆ་བཞག་པ་ཡིན་ན་ཨ་ནི་གསང་སྤྱོད་དེ་ང་ཚོ་འཕྲོད་བསྟེན་གྱི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ཙང་ག་གསང་སྤྱོད་དཔེ་མཚོན་277་གྲངས་ཅིག་ད་འདུག་སེ་བཟོ་གྲྭ་རང་ནས་ཕ་གིར་ཅིག་བཟོས་བཞག་འཇོག་ད་ང་ཚོ་མོ་ཊའི་ནང་ལ་ཚུར་འོག་ནས་འདིར་བསྒྲིགས་ནས་ཨ་ནི་དེ་དྲི་མ་དང་བཙོག་པ་དང་འདི་འདྲ་མེད་པ་ཁ་ཐུག་ཁ་ཐུག་ལ་གཙང་མ་ཆགས་ཡོང་མཁན་འདི་འདྲའི་གི་ཐོག་ལ་ཡ་ད་རེས་གྲ་སྒྲིག་ཅིག་ཨང་གསར་དང་སྔོན་དང་མ་འདྲ་བའི་གྲ་སྒྲིག་ཅིག་ཕུན་སུམ་ཚོགས་པོ་འདི་འདྲས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་དགེ་བཤེས་ལགས། ད་སྔོན་འགྲོའི་གི་གསུང་ཆོས་དེ་ཚོ་ད་ག་དུས་དབུ་འཛུགས་གནང་གི་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ད་རྡོ་རྗེ་གདན་ལ་ཞབས་བཅགས་ཡ་དེ་ག་དུས་ཆགས་པར་དུས་ཚོད་དེ་ངོ་སྤྲོད་ཞིག་གནང་རོགས་གནང་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་2011་གི་སྤྱི་ཟླ་12་པའི་ཏ་རིག་30་ལ་ཡ་ད་རྡོ་རྗེ་གདན་ལ་ཡ་ཞབས་སོར་འཁོད་ཡ་དང་། ཨ་ནི་2012་གི་སྤྱི་ཟླ་དང་པོའི་ཏ་རིག་3་ནས་ད་སྔོན་འགྲོ་གསུང་ཆོས་བྱས། གསུམ་བཞི་ལྔ་དེ་ལ་དྲུག་ལ་ཡ་ཆོས་སྒར་བྱས། ཨ་ནི་བདུན་ལ་ཡ་དུས་འཁོར་བཀའ་དབང་གི་ཨ་ནི་དངོས་གཞི་དང་སྔོན་འགྲོ་དང་། ཨ་ནི་དེ་ནས་སྟ་གོན། དེ་ནས་ཨ་ནི་དུས་འཁོར་དབང་ཆེན་དངོས་གཞི་དེ་ཏ་རིག་བརྒྱད་དང་དགུ་གཉིས་ལ་བྱས། ཨ་ནི་ཏ་རིག་10་ལ་ཡ་ད་ ཚེ་དབང་དང་ཨ་ནི་ག་རེ་ཟེར་དགོས་རེད། ད་བརྟན་བཞུགས་བྱས་འདི་དང་སྟབས་བསྟུན་ནས་ཨ་ནི་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཅིག་བོད་བརྒྱུད་ནང་བསྟན་ཨ་ནི་རྗེས་འཇུག་ཡོངས་ཀྱི་ཐོག་ནས་དགའ་དད་སྤྲོ་གསུམ་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་ཨ་ནི་བོད་ཀྱི་ད་ཆོས་སྲིད་གཉིས་ཀྱི་ད་ཅིག་རྒྱལ་བ་ལྔ་པ་ནས་བཟུང་བ་ཅིག་གི་ཨ་ནི་ད་ལྟ་བར་དུ་ལ་འདུག་སེ་བསྐྱངས་ཡོད་རེད། བྱས་ཙང་འདིའི་བཀའ་དྲིན་རྗེས་དྲན་དང་ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་བསྟན་པ་དང་འགྲོ་བའི་མགོན་དཔུང་དུ་ཨ་ནི་དགུང་ལོ་113་བཞུགས་ཡག་གི་ཞལ་བཞེས་གནང་བའི་བཀའ་དྲིན་རྗེས་དྲན་དང་འབྲེལ་ནས་ད་གང་ལྟར་ང་ཚོ་ནང་པ་ཡོངས་རྫོགས་ལོག་གི་ད་རེས་དེ་ཨ་ནི་གཟེངས་རྟགས་ཅིག་འདུག་སེ་ཕུལ་ཡག་གི་འདུག་སེ་འཆར་གཞི་ཅིག་ཡོད་རེད། ལགས་སོ། ཨ་ནི་རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་དང་གསན་བཞིན་པ་དེ་ང་ཚོ་ཨ་རིའི་རླུང་འཕྲིན་ཁང་VOA་གི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ཡིན། ད་རིང་གི་བརྙན་འཕྲིན་ལས་རིམ་དེའི་ནང་ལ་ཡང་ང་ཚོས་གང་མགྱོགས་གནས་མཆོག་རྡོ་རྗེ་གདན་ལ་ཡང་གནང་རྒྱུའི་དཔལ་དུས་ཀྱི་དབང་པོའི་འཁོར་ལོ་ཐེངས་32་པའི་གྲ་སྒྲིག་དང་ད་ག་ནང་བཞིན་ཆོས་ཞུ་བ་ཚོ་ལ་ཡང་དགོས་ངེས་ཀྱི་གནས་ཚུལ་ཁག་གི་ཐོག་ལ་བགྲོ་གླེང་ཞུ་གི་ཡོད། རྣམ་པ་ཚོས་ཨ་ནི་དུས་འཁོར་དབང་ཆེན་གནང་ཡུལ་གྱི་ས་ཆའི་གནས་ཚུལ་དང་གནམ་གཤིས་དང་འདི་འདྲའི་དྲི་བ་ག་རེ་ཡོད་པ་ཡིན་ནའི་ད་རིང་གི་ལས་རིམ་འདི་ནང་མཉམ་ཞུགས་གནང་བྱས་ཞལ་པར་གནང་རོགས་གནང་ཞེས་ཞུ་གི་ཡིན། ཞལ་པར་སྔ་ས་ནས་བླང་ཡག་གི་ཐབས་ཤེས་ཞུ་གི་ཡིན། ཡིན་ན་ཡང་ང་ཚོའི་སྔོན་ལ་ཡ་ང་ཚོའི་རླུང་འཕྲིན་ཁང་གི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་དེ་ཚོ་གཟིགས་ཕྱོགས་ཀྱི་བརྙན་པར་ཞིག་གཟིགས་རོགས་གནང་། ལགས་སོ། ཨ་ནི་ད་ལྟ་ཨ་ལས་བླ་མ་ངག་དབང་ནོར་བུ་ལགས་ལ་ཡང་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ད་ང་ཚོས་གསར་འགྱུར་ནང་འདུག་པ་དང་གནས་ཚུལ་གོ་ཡ་བྱས་པ་ཡིན་ན། ད་རེས་ད་གོང་ལ་ཡ་བླ་མ་ངག་དབང་ནོར་བུ་ལགས་ངོ་སྤྲོད་གནང་བྱས་པ་ནས་རྒྱ་གར་ནང་ལ་ད་ཧོ་ཊེལ་དེ་ཚོའི་མགྲོན་ཁང་ལ་སོགས་པའི་གོང་ཆེན་པོ་ཡོད་པའི་ངོ་སྤྲོད་ཞིག་གནང་སྟེ་ཡིན་ནའི་མི་200000་ཆོས་ཞུ་བ་200000་ཚོད་དཔག་གནང་གི་ཡོད་པ་དེ་ཚོ་ལ་ཡ་ཉིན་གུང་གི་གསོལ་ཇ་དང་ཞལ་པར་དེ་ཚོ་ཡང་རིན་མེད་ཐོག་གནང་གི་ཡོད་རེད་ཟེར་གི་འདི་འདྲ་རེད་པས་ནས། ལགས་རེད། འདི་ང་ཚོ་ཐོག་མ་ནས་ད་སྦྱིན་བདག་དམ་པ་སབ་ཁོ་རང་ཞལ་བཞུགས་པའི་ཁ་ཐུག་ནས་ད་ཆོས་ཞུ་བ་ཚོ་ལ་ཉིན་གུང་གསོལ་ཚིགས་ཤིག་ཕུལ་ཐུབ་ན་ཡག་པོ་འདུག་ཟེར་ཡ་གཅིག་གིས་ང་ཚོ་ཕྱི་ཟླ་4་པའི་གི་ཏ་རིག་4་ལ་ཡ་ཚོགས་འདུའི་སྐབས་ནས་དེ་འདྲའི་བཀའ་མོལ་ཞིག་བྱུང་སོང་ལ། བྱས་ཙང་དེ་བྱུང་བ་ཡིན་ཙང་ད་རྩ་བའི་གི་ད་ལྟ་མི་གསོལ་ཇ་དང་དེ་ཚོ་མར་གོ་སྒྲིག་ཞུ་ཡ་གཙོ་བོ་དེ་ག་ད་དགེ་ལྡན་སྨོན་ལམ་ཚོགས་པའི་ཐོག་ནས་དགེ་བཤེས་ལགས་རྣམ་པ་ཚོ་གོ་སྒྲིག་གནང་གི་ཡོད་རེད། ཁོང་ཚོ་གི་ད་ཉམས་མྱོང་གི་ཐོག་ནས་མར་གསུང་དུས་རྩ་བའི་ཞལ་ལག་དང་ད་བོད་ཀྱི་ང་རང་ཚོ་ནམ་རྒྱུན་གྱི་འགྲོ་སྟངས་བྱས་ནས་མར་ཕུལ་ཡ་དེ་ད་མི་འབུམ་ཚོ་མང་པོ་ཅིག་ལ་ཏོག་ཙམ་སྐུ་ངལ་འཕྲད་ཀྱི་རེད། བྱས་ཙང་བྱེད་དུས་ད་སྤྱི་བྱིངས་ཀྱི་ནམ་རྒྱུན་གྱི་སྐྱབས་གནས་དགེ་འདུན་པ་རྣམ་པ་ཚོ་ལ་ཡ་རྒྱུན་དུ་གསུང་ཆོས་ལ་ཡ་ཉིན་གུང་གསོལ་ཇ་དང་ཞལ་པར་མར་ཕུལ་ཡ་ཅིག་འཆར་གཞི་ཁོ་ཡོད་པ་རེད། དེའི་སྒང་ད་རུང་ང་ཚོ་ཡ་རིས་མེད་ཀྱི་སྨོན་ལམ་དང་དེ་འདྲས་བཙུགས་གནང་གི་ཡོད་པ་ཡིན་ཙང་ཁོ་ཞོགས་ཀའི་སྔ་ཐུན་མང་ཇ་ཚོགས་ཡ་དང་ཉིན་གུང་ཨ་ནི་མང་ཇ་ཚོགས་ཡ་དེ་ཆ་ཚང་ཡོད་པ་ཡིན་ཙང་ད་ཉིན་གུང་གི་མང་ཇ་དང་སྟབས་བསྟུན་ནས་མཉམ་དུ་ལ་ཡ་མི་མང་ལ་ཡ་གསོལ་ཇ་བཞེས་པ་དེ་ཆ་ཚང་མ་ཁྱབ་ཐུབ་པ་ཅིག་ཡོང་ཡ་ཆེད་དུ་བག་ལེབ་བཟོ་མཁན་ཡིན་ན་འདྲ་གསོལ་ཇ་བཟོ་ཡ་གི་ཅ་ལག་ཡིན་ན་དེ་ཚོ་གང་བ་མང་རུ་བཏང་བག་ལེབ་བཟོ་མཁན་ཡིན་ནའི་སྡེ་ཚན་མང་རུ་བཏང་ནས་ནམ་རྒྱུན་ཁོ་རང་ཚོ་གི་ད་བག་ལེབ་བཟོ་ཡ་གི་བོད་ཀྱི་ལྕགས་སླང་གྲོགས་པོ་དེ་ཚོ་ད་དྲུག་བདུན་ཅིག་ལ་བཟོ་གི་ཡོད་པ་ཡིན་ན་ད་ལོ་ད་ཕལ་ཆེར་14་15་བར་ཅིག་གང་བཟོ་ཡ་གི་འཆར་གཞི་བྱས་ནས་ད་ཉིན་གུང་གི་གསོལ་བཞེས་པ་དེ་ཆོས་ཞུ་བ་མི་མང་ཚང་མ་ལོ་ཞོགས་ཀས་བཞུགས་གནས་སྒུག་ནས་ཡར་ཕེབས། རྡོ་རྗེ་གདན་ཡོད་ཆོས་འཁོར་མཆོད་རྟེན་རིན་པོ་ཆེ་སྐོར་ར་ཕེབས། དེ་ཚོ་གསུང་ཆོས་ར་བ་ནང་ལུས་ཤེས་ན་ནང་ལ་ཡང་ཕེབས་ནས་ཨ་ནི་ཉིན་གུང་གི་གསོལ་ཇ་དེ་བོད་ཀྱི་དགེ་འདུན་པ་ཚོར་མར་བཏང་ཡོང་དུས་མཉམ་དུ་མར་མི་མང་སྤྱི་བྱིངས་ལ་མར་མཉམ་དུ་བཏང་བྱས་ཀྱི་འཆར་གཞི་དེ་ང་ཚོ་ད་ག་རང་བཞག་ཡོད་རེད། གོ་སྒྲིག་དེ་ད་ག་རང་ཞུས་ཡོད་རེད་ལ། ཨ་ལས་ལགས་སོ། ད་དཔེ་སྤྲོ་མདོག་ཁ་པོ་འདུག་ཉིན་གུང་གསོལ་ཚིགས་དེ་ཚོ་ཡིན་ནའི་ལས་རིན་མེད་ཐོག་ནས་གནང་གི་ཡོད་ཙང་བྱས་ཙང་། ཁ་སོ་ར་ང་ཚོས་ད་ལྟ་ཞལ་པར་ལེན་ཡག་འགོ་ཚུགས་ཀྱི་ཡིན། དང་པོ་དེ་ལ་རྡ་རམ་ས་ལ་ནས་བྱམས་པ་ལགས་དང་དེའི་རྗེས་ལ་ཡང་ཧོན་སུར་ནས་ཚེ་རིང་རྡོ་རྗེ་ལགས་ཞལ་པར་རིམ་པ་བཞིན་ལེན་གྱི་ཡིན། སྔོན་ལ་ཡང་རྡོ་རྗེ་ལགས་གསུང་རོགས་གནང་། ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཡང་ཧོན་སུར་རབ་རྒྱས་གླིང་ནས་ཡིན། ལགས་སོ། ད་ལྟ་ངས་རེ་སྐུལ་ཞུ་ཡ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་རྣམ་པ་ཚོ་ལ་ཡ་སྙིང་ཐག་པ་ནས་ཨ་ནི་དེ་བཀའ་དྲིན་རྗེས་དྲན་ཞུ་བ་ཆབས་ཅིག་ངས་ཀྱི་ད་ལྟ་དྲི་བ་དེ་ག་རེ་ཡིན་ཞེས་ཞུས་པ་ཡིན་ན། རྒྱ་གར་གྱི་ཨ་ནི་བདེ་སྲུང་ནས་ང་ཚོའི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་སྐུ་སྲུང་ཐོག་ལ་ཡ་ཨ་ནི་དེ་ག་ད་ཆ་འཕྲིན་གཏོང་གི་ཡོད། ཨོ་དེ་ང་རང་ཚོའི་གི་བདེ་སྲུང་ནས་ཨ་ནི་སྐུ་སྲུང་ཐོག་ལ་ཡ་ག་འདྲ་ཡོད་ན་ཟེར་ག་ནས་ཞུས། དེ་ནས་ང་ཚོ་དུས་འཁོར་དབང་ཆེན་ག་དུས་ཐེངས་མ་ཁ་ཤས་ཤིག་བཅར་གྱི་བྱུང་། ཨ་ནི་ང་ཚོ་གཞོན་ནུ་དང་བུད་མེད་ཀྱི་ཨ་ནི་དེ་གསལ་བསྒྲགས་ཡོད་པ་ལ། འདི་འདྲས་ཀྱི་གོ་སྒྲིག་ཡོད་ན་ཟེར་ག་ནས་ཞུ་ཡ་ཡིན། འདི་སྐབས་དེ་མི་ཚེ་གི་གལ་ཆེན་པོ་ཞེ་དྲག་རེད་ཤག་ལགས་སོ། ད་དེ་རྗེས་ལ་རྡ་རམ་ས་ལ་ནས་གསུང་རོགས་གནང་། ལོ། ང་ཡིན་ལ། ལོ་གསུང་རོགས་གནང་། མི་སྐྱ་རྡོ་རྗེ་གདན་ལ་ཡ་ནང་དང་གསང་སྤྱོད་200་ལྷག་ཙམ་ཞིག་གྲ་སྒྲིག་ཡོད་ཞུ་རྒྱུ་ནང་ལ་ཡག་པོ་ཡོད་གསུངས་སོང་། འདུག་སེ་གསུངས་པ་འདི་དང་ལ་མི་ཕལ་ཆེར་200,000་ལྷག་ཙམ་ཞིག་ཕེབས་ཡག་འཆར་གཞི་ཡོད་ས་རེད། མི་1000་ལྷག་ཙམ་ཞིག་ལ་ཡ་གསང་སྤྱོད་གཅིག་མ་གཏོགས་ཐོབ་ཀྱི་མི་འདུག་ཨ་ནི་དེ་འདྲ་དཀའ་ངལ་སེལ་ཐུབ་ཀྱི་རེད་པས་དེ། ཨ་ནི་དེ་ནས་ཡང་བསྐྱར་ཅིག་ཞུ་ཡག་དེ་ལ་ཡ་ད་ལོ་གཞོན་ནུ་ཚོགས་པ་དང་ཨ་ནི་བོད་གཞུང་གི་ངོས་ནས་ད་ལྟ་བོད་ནས་གསང་སྤྱོད་ཕེབས་མཁན་ཚོ་ལ་ཡ་ས་མཚམས་ཁག་དང་དེ་ཚོ་ལ་ཡ་པེ་ཤག་འཇལ་ཡག་དང་དེ་ནས་བྱས་ན་དཀའ་ངལ་ཞུ་རྒྱུ་ཡོད་ས་རེད། དེ་འདྲ་ལ་ཡ་ས་མཚམས་ཁག་ལ་ཅིག་བོད་གཞུང་དང་གཞོན་ནུ་ཕྱག་རོགས་གནང་མཁན་ཅིག་བཏང་ཐུབ་ན་ཞེ་པོ་ཅིག་ཐུགས་ཕན་གསོས་ས་རེད། འདུག་སེ་འབོད་སྐུལ་ཞུ་ཡག་ཡིན། ལགས་སོ། ཐུགས་རྗེ་གནང་། དང་པོ་དེ་ལ་དྲི་བ་དང་པོ་དེ་ལ་ཡ་བླ་མ་ངག་དབང་ནོར་བུ་ལགས་ལྗགས་ལན་ཞིག་གནང་ཨ་ཡོད་ན། གོ་མ་སོང་། ཁོང་གིས་དེ་ད་ལྟ་ག་རེ་གསུངས་ཡིན་ན། ཨ་ལས་ལགས་སོ། དགེ་བཤེས་ལགས་གསན་ཨ་ཡོད། དགེ་བཤེས་ཕུར་བུ་བསམ་གྲུབ་ལགས། ལགས་སོ། གཙོ་བོ་དེ་ད་གཞོན་ནུ་དང་དེ་འདྲའི་གི་སྤྱི་ཚོགས་ཞབས་ཞུ་གི་རོགས་རམ་དེ་འདྲའི་སྔ་མ་ནང་བཞིན་ཡོད་ན་གསུང་གི་ཡོད་ས་རེད། དང་པོའི་དྲི་བ་དེ། ཨ་ལས་འདི་ད་ག་རང་ཡོད་རེད། ང་ཚོ་ཐོག་མ་ནས་མི་གཞོན་ནུ་ཁོ་རང་ཚོ་ད་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་བཀའ་ཆོས་གང་ཡིན་ལ་ཁོ་རང་ཚོ་གི་སྤྱི་ཚོགས་ཞབས་ཞུ་ཞུ་ཡ་དང་དེ་འདྲའི་གི་ཆ་རྐྱེན་ཅིག་རྟག་པར་གནང་གི་ཡོད་རེད། ད་ལོ་ཡང་ང་ཚོ་དུས་དབང་གི་གོ་སྒྲིག་ཚོགས་ཆུང་དང་གཞོན་ནུ་གི་ཚོགས་གཙོ་རྣམ་པ་ཚོ་ཚང་མ་ལོ་ཡ་ཐེངས་མང་པོ་ང་ཚོ་ཚོགས་འདུ་གོ་བསྡུར་བྱུང་། ཁོ་རང་ཚོ་ཐོག་ནས་སྤྱི་ཚོགས་ཞབས་ཞུ་ད་ག་ནང་བཞིན་ས་གནས་ག་ས་ག་ལ་ཡ་ཁོ་རང་ཚོ་གི་གོ་སྒྲིག་ཞུས་ནས་ཕར་ཚུར་སྣེ་ལེན་ཞུ་ཡ་དང་ངོ་སྤྲོད་ཞུ་ཡ་དང་ཨ་ནི་རི་ལི་མོ་ཊ་བྷས་སི་ཊེ་ཤན་ཚང་མ་ལོ་ལ་ཁོ་རང་ཚོ་སྣེ་ལེན་ཞུ་བྱེད་ཀྱི་ཡོད་རེད། ད་ག་ནང་རྡོ་རྗེ་གདན་རང་ལ་ཡ་བོད་སྐད་པཊ་ན་རེད། ད་ག་ནང་ག་ཡེ་རེད། དེ་རི་ལི་བྷས་སི་ཊེ་ཤན་དེ་ཚོ་ནང་ལ་ཁོ་རང་ཚོ་བོད་སྐད་བསྡད་ནས་མི་ནས་ཡ་མི་མང་འགྲུལ་པ་འབྱོར་ཡོང་མཁན་དེ་ཚོ་བྷས་ལ་སོགས་པ་དང་མོ་ཊ་དེ་ཚོ་གི་ད་ཞབས་གླ་དེ་ཆེན་པོ་མ་ལེན་ཡག་གི་ཁོ་རང་ཚོ་དོ་སྣང་སྤྲད་ནས་ཡར་རྡོ་རྗེ་གདན་ཡར་བཏང་ཡག་དང་རྡོ་རྗེ་གདན་ཡ་གི་འབྱོར་བ་དང་ཁོ་རང་ཚོ་ད་དུས་ཚོད་ཏག་ཏག་ཕར་ཚུར་ས་ཆ་ངོ་མ་འཕྲོད་པ་ཡིན་ན་ཁོ་རང་ཚོ་གི་གསལ་བསྒྲགས་སྒང་བཙུགས་བྱས་དེ་གས་དེ་ད་སྤྱི་ཡོངས་ནམ་རྒྱུན་ཅིག་ཡོང་བསྡད་ཡོད་རེད། དེ་ལས་ད་ལོ་ད་གྲ་རྒྱས་ཡ་བྱས་ཁོ་རང་ཚོ་གི་བལ་ཡུལ་ས་ཁུལ་རེད། ད་ག་ནང་རྒྱ་གར་ལྷོ་ཕྱོགས་ས་ཁུལ་རེད། ད་ག་ལྡི་ལི་རེད། ག་ས་ག་ལ་ད་ཁོ་རང་ཚོ་གི་ཡན་ལག་འགྲོ་བ་སྡེ་ཚན་བཙུགས་བྱས་ནས་སྣེ་ལེན་བྱེད་མཁན་གྱི་འཆར་གཞི་དེ་གས་གང་ག་འགྲོ་བསྡད་ཀྱི་ཡོད་རེད་ལ། ལགས་སོ། ཐུགས་རྗེ་གནང་། ཨ་ནི་དགེ་བཤེས་ལགས། ད་དཔེར་ན་ད་ལྟ་ཞལ་པར་གནང་མཁན་གཅིག་གིས་གསང་སྤྱོད་ཀྱི་སྐུ་ངལ་འདི་གསུངས་སོང་བ། གསུང་ཆོས་མང་པོ་ཅིག་གི་སྐབས་སུ་ད་མི་འབོར་མང་པོ་ཞེ་པོ་ཅིག་འཛོམས་པོ་ཡོད་དུས་ཙམ་པ་གསང་སྤྱོད་འདི་ལ་དཀའ་ངལ་ཞེ་པོ་ཅིག་ཡོད་ཟེར་བ། དེའི་ཐོག་ལ་སྐུ་ངལ་དེ་ཚོ་ག་འདྲས་སེལ་གནང་ཡག་གི་འཆར་གཞི་ཡོད་ན་དེར་ལན་ཅིག་སྐྱོན་རོགས་གནང་། འདི་ལ་ཡ་ད་དམིགས་བསལ་གྱི་དེ་འདྲའི་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ཞོགས་ཀས་ད་ལྟ་སྤྱི་བཏང་གི་གསུང་ཆོས་ཡོད་མ་རེད། ཡིན་པ་ཡིན་ཙང་ད་སྤྱི་བཏང་ཉིན་གུང་ཆུ་ཚོད་དང་པོ་ནས་བྱས་བྱས་ད་ཆུ་ཚོད་5་པ་ཙམ་ཅིག་གི་བར་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་མང་ཆེ་ཅིག་གིས་དང་པོ་ནས་སོ་སོ་ཆབ་གསང་གནང་ཡ་དེ་ཚོ་གནང་པའི་གྲ་སྒྲིག་བྱས་བྱས་ད་ཅིག་གསུང་ཆོས་ལ་ཡ་ལངས་མ་དགོས་པ་གཙོ་དོན་བྱས་བྱས་འདུག་སེ་ཕེབས་ཀྱི་རེད། ཡིན་པ་ཡིན་ན་ཡང་ད་རེ་ཟུང་ཡང་ཅིག་གྲོད་ཁོག་བདེ་མ་བདེ་དང་ད་ཅིག་ཡང་འདི་འདྲའི་གི་ཡང་ཅིག་ཡོང་གི་རེད་དེ། དེ་ཡིན་དུས་ཙང་ཀ་དེ་གའི་གི་ཐོག་ནས་ད་དམིགས་བསལ་གི་དེ་འདྲའི་དཀའ་ངལ་འཕྲད་བྱས་ང་ཚོ་ཨབ་སུ་མ་བདེ་བ་ཆགས་ཀྱི་རེད་བསམ་ཙང་དྲན་གྱི་མི་འདུག་ལ། ལགས་སོ། སྤྱིར་བཏང་ནས་གསང་སྤྱོད་ད་ག་ཚོད་གྲ་སྒྲིག་གནང་ཡོད་ན་མི་200,000་ལ་དཔག་པས། ད་སྤྱིར་བཏང་ང་ཚོ་གི་གསུང་ཆོས་ར་བ་གི་གཡས་གཡོན་ལ་ཡ་ད་ཅིག་གསུང་ཆོས་གནང་ཚེ་རིང་པོ་ད་ཅིག་ཆབ་གསང་དེ་དཀའ་ངལ་སེལ་ཡག་ཆེད་དུ་ད་275་ཙམ་ཅིག་ང་ཚོས་ད་ལྟ་འདུག་སེ་མཐའ་བསྐྱུར་དེ་ག་ལ། འདི་ལས་གསུང་ཆོས་ཀྱི་གཡས་གཡོན་ལ་ཡ་ཤོང་གི་ཡོད་མ་རེད་ལ། ད་སྤྱིར་བཏང་ང་ཚོ་གསུང་ཆོས་ཁོ་རང་གི་མཐའ་བསྐྱུར་དེ་ག་ལ་ཡ་ཚད་བརྒྱབ་ནས་འདི་ལ་ཡ་ཤོང་བ་ཅིག་ཨ་ནི་ང་ཚོ་གི་ད་ལྟ་སྔགས་ཀྱི་གྲ་སྒྲིག་དེ་མ་སོང་ན་འདུག་ཞུ་གི་ཡོད་རེད། ལགས་སོ། ད་ད་ནི་ཡང་ཞལ་པར་གནང་མཁན་རྡ་རམ་ས་ལ་ནས་ཞལ་པར་གནང་མཁན་ཞིག་འདུག་གསུང་རོགས་གནང་། བསྟན་འཛིན་བུ་ཆུང་ལགས་གསུང་རོགས་གནང་། ཧ་ལོ། བསྟན་འཛིན་བུ་ཆུང་ལགས་གསུང་རོགས་གནང་། རྡ་རམ་ས་ལ། ཧ་ལོ། ལགས་སོ། ཧ་ལོ། གསུང་གནང་། ཧ་ལོ། གོ་གི་འདུག་གསུང་གནང་ད། འཁྲབ་སྟོན་ཚོགས་ཆུང་ལ་བཀའ་དྲིན་ཞུ་ཡ་ཞིག་ལ། ད་ལྟ་རྒན་རྒོན་མང་པོ་ཞིག་མི་སྒེར་ལ་སྐུར་བསྡད་ས་དེ་ཐག་རིང་པོ་ཡིན་པ་སོང་ཙང་། དངོས་སུ་དཀའ་ངལ་འཕྲད་པ་ནོ། ད་རྐང་པ་ནད་པ་འགྲོ་ཡིན་པ་རྒན་རྒོན་ཡིན་པ་ཡིན་ཙང་དེ་འགྲོ་ཡ་ལ་དཀའ་ལས་ཁག་པོ་ཡིན་པ་ཡིན་ཙང་། ད་དེ་འདྲ་བྱས་ནས་ཀི་ལོ་མི་ཊར་2་དང་ཕྱེད་ཀ་ཡོད་པ་ཡིན་ཙང་། ཨ་ནི་དངོས་སུ་ཁག་པོ་འགྲོ་བྱུང་གི་འདུག་བསམ་བསམ་འདུག་ཅིག་ཡོད་འདུག་དེ་ཕྱོགས་ལ་ཅིག་ཐུགས་ཁུར་འདྲ་ཡོད་ན་མེད་ན་ཅིག་གསུང་རོགས་གནང་ལ། ལགས་སོ། བླ་མ་ངག་དབང་ནོར་བུ་ལགས། ད་ འཁྲབ་སྟོན་ཚོགས་ཆུང་ལ་སྙན་ཞུ་འདྲ་ཕུལ་ཡ་ཡོད་ན་མེད་ན་ལ། ཨ་ལས། ལགས་སོ། དེ་འདིའི་ཐོག་ལ་བླ་མ་ངག་དབང་ནོར་བུ་ལགས་ལྗགས་ལན་ཞིག་གནང་ཨ་ཡོད། ཡར་མར་ཕེབས་ཡ་དེ་ཏོག་ཙམ་སྐུ་ངལ་ཡོང་གི་རེད་གསུང་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་བདེན་པ་རེད། ཐོག་མའི་འཆར་གཞི་ལ་ང་ཚོ་སྒུག་བསྡད་དེ་ཐག་རིང་པོ་དེ་ནས་རྒྱ་གར་གཞུང་དང་མངའ་སྡེ་གཞུང་རང་གི་འཆར་གཞི་གཞིར་བཟུང་ཅིག་མ་འགྲོ་ན་སྟབས་བདེ་པོ་ཆགས་ཀྱི་ཡོད་མ་རེད། ཁོ་རང་ཚོ་གཞིར་བཟུང་ཅིག་འགྲོ་དགོས་ཆགས་པ་རེད། དེ་ཐག་རིང་པོ་ཆགས་ཡོང་དུས་ད་ང་ཚོ་མི་ནི་ཡ་ཅིག་ད་རྒན་གོག་འགྲོ་བ་དེ་ཚོ་ཡར་ཕེབས་ཡ་ལ་དེ་སྐུ་ངལ་མ་ཡོང་ཡང་མོ་ཊ་བྷ་སི་དེ་འདྲའི་གི་ཆ་རྐྱེན་ཅིག་བསྐྲུན་ཡ་གི་ང་ཚོ་ཚོགས་ཆུང་ནས་དེ་ང་ཚོ་ཚོགས་འདུ་ཚར་མང་པོ་ནང་ལ་བཀའ་བསྡུར་བྱུང་སོང་། ཡིན་ནའི་མཐའ་མ་དེ་ང་ཚོ་མ་གིའི་མངའ་སྡེ་གི་DM དང་མཉམ་དུ་བཀའ་བསྡུར་གནང་དུས། ཁོང་གིས་གསུང་སྟངས་བྱས་པ་ཡིན་ན་ཧ་ལམ་ད་ཀི་ལོ་མི་ཊར་2་ཟེར་ནས་ཡར་མོ་ཊ་ཆེ་བའི་རིགས་དེ་རྩ་བ་ཉིད་ནས་བཏང་ཡ་མེད་པ་དེ་ཁོ་རང་ཚོ་ཕྱི་ཟླ་12པའི་ཏ་རིག་25ནས་ཕར་མཚམས་འཇོག་བཞག་ཡ་དེ་འདུག་སེ་ཅིག་བཀའ་ཅིག་གནང་བསྡད་ཀྱི་འདུག་ད་བྱས་ཙང་དེ་ནས་ཏ་རིག་དེ་ནས་ཡང་ཀི་ལོ་མི་ཊར་2ནས་ཡང་མོ་ཊ་ཆེ་བ་བཏང་ཡ་མེད་པ་ཡིན་ན་ནི། ང་ཚོ་བྷ་སི་གི་ཆ་རྐྱེན་བསྐྲུན་ནས་ཕན་ཐོགས་གང་ཡོང་གི་མི་འདུག་ཁོ་རང་ཚོ་གསུང་སྟངས་བྱས་པས་ད་རྒན་གོག་དང་དེ་ཚོ་གི་ཆེད་དུ་རིག་ཤ་དང་ད་ནི་ཨེས་ཀོ་ཊ་དེ་ཚོ་ལ་ཡ་བྷ་ར་ཆེན་པོ་མེད་པ་བྱས། གླ་ཆ་དེ་ཚད་ཏག་ཏག་པ་བཟོས་ནས་དེ་པུ་ལི་སི་གི་སྟངས་འཛིན་ཡག་པོ་ཅིག་ཐོག་ནས་ཨ་ནི་མ་ནི་ཡ་བཏང་ཐབས་ཀྱི་འབད་བརྩོན་ཅིག་ཞུ་གི་ཡིན་ཟེར་ཡ་ཅིག་དེ་འདྲས་ཅིག་ད་ལྟ་གནས་ཚུལ་དེ་འདྲས་ཅིག་གང་འགྲོ་བསྡད་ཡོད་རེད་ལ། ལགས་སོ། ད་ཡང་བསྐྱར་ཞལ་པར་གནང་མཁན་ཕུར་བུ་ལགས་ཞལ་པར་གནང་འདུག་རྡ་རམ་ས་ནས་གསུང་རོགས་གནང་ཕུར་བུ་ལགས། ངས་དགེ་བཤེས་ལགས་ལ་དྲི་བ་དེ་དགེ་བཤེས་ལགས་ལ་ཡིན། ལགས་སོ། ད་གིན་དགེ་བཤེས་ལགས་ཀྱིས་ད་ལྟ་ཨ་ནི་གསང་སྤྱོད་དེ་ལ་260ཟེར་ཡོད་རེད། དེ་ཨ་ནི་གསང་ག་ས་དེ་གསུང་ཆོས་ར་བའི་གི་རྒྱབ་ལོགས་དེ་ལ་ཨ་ནི་གུར་གྱི་ད་ལྟ་ས་ཆ་ཅིག་བགོས་ནས་དེའི་ནང་དེ་ནས་བྱས་ཡོད་རེད་ལབ་ཀྱི་འདུག་སྔོན་མ་ཡིན་ན་གསང་སྤྱོད་དེ་ལས་མང་ཙམ་ཡོད་རེད། ཨ་ནི་300ཡས་མས་ཅིག་ཡོད་རེད། དེ་ག་འདྲས་ཡིན་ན་ཟེར་ཨ་ནི་ཅིག་ཞུ་རོགས་གནང་། ལགས་སོ། དགེ་བཤེས་ལགས་དེ་གསལ་བཤད་གནང་ཨ་ཡོད། སྔོན་མ་300ཡས་མས་ཟེར་ནས་ད་ལྟ་འདི་རེད་ལ། ང་ཚོ་གི་ད་ཕ་གིའི་གསང་སྤྱོད་ཀྱི་ད་གསུང་ཆོས་ར་བའི་མཐའ་དཀྱིལ་འདི་ཁ་ལ་ཁོ་རང་ག་ཚོད་ཤོང་གི་འདུག་ལྟ་ནས། ཨ་ནི་ད་275མ་གཏོགས་ཤོང་ཡག་འགྲོ་གི་མེད་པ་ཡིན་དུས་ཙང་ཀ་ཨ་ནི་འདི་ལས་ལྷག་ག་ཅིག་རྒྱག་ས་མེད་པ་ཡིན་དུས་ད་འདི་འདྲས་ཀྱི་གནས་ཚུལ་ཞིག་ཆགས་ཀྱི་ཡོད་རེད། ད་ད་རེས་སྔོན་མ་དང་མ་འདྲ་གི་ཅིག་ང་ཚོ་གསང་སྤྱོད་སྔོན་མ་ཡིན་ན་ཁང་གཡག་དང་འདི་འདྲས་ཀྱི་མ་གཏོགས་རྩ་བའི་སྐོར་ར་འཁོར་མ་འཁོར་གི་དཀའ་ངལ་འདི་ཡོད་མ་རེད། ད་ད་རེས་འདི་ཁང་གཡག་གི་དཀའ་ངལ་འདི་ཡོད་མ་རེད། གང་ཡིན་ཟེར་ན་ཁ་ཐུག་ཁ་ཐུག་ལ་ཡ་ཅིག་ཁོ་རང་མེ་ཤིན་གྱི་འཐེན་ནས་ཁོ་ཁ་ཐུག་ཁ་ཐུག་ལ་ཕར་གཙང་མ་བཟོས་འགྲོ་ཡག་གི་འདི་འདྲས་ཀྱི་གནས་ཚུལ་ཞིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ད་ད་ལྟ་རྣམ་པ་གཉིས་ཀ་ལ་ཡང་ངས་ད་ག་ནས་འབོད་སྐུལ་གསར་དུ་ཞུ་ཡ་གཅིག་ལ་ཡ། དེའི་གོང་ལ་ཡ་ཞལ་པར་གནང་མཁན་གྱིས་གསུངས་སོང་། ད་བལ་ཡུལ་དུ་བ་བོད་ནས་ཕེབས་མཁན་ཚོ་ལ་ཡ་པེ་ཤག་བརྗེས་གནང་ཡ་ད་དེ་འདྲའི་ཐོག་ལ་ད་སྐུ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་ས་རེད། བྱས་ཙང་དེའི་ཐོག་ལ་ཕྱག་རོགས་གནང་མཁན་ཡང་གཞོན་ནུ་དང་ཚོགས་པ་ཕར་བཀའ་མངགས་གནང་བཏང་གནང་ཡ་དེ་འདྲའི་ཨ་ཡོད་ཞལ་པར་གནང་མཁན་ཅིག་གསུངས་སོང་ལ་ནི་ང་ཚོས་དེ་འདྲའི་གནས་ཚུལ་གོ་ཡ་བྱུང་། དེའི་ཐོག་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ད་ནང་བཞིན་ད་ཡང་བླ་མ་ངག་དབང་ནོར་བུ་ལགས། དཔེར་ན་ད་ད་རིང་གི་གསུང་ཆོས་དེ་ད་རིང་ག་ལ་ཡ་ད་དཔེར་ན་འཕྲོད་བསྟེན་གྱི་ལྟ་སྐྱོང་ཟེར་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། མི་ཚོགས་མང་པོ་འཛོམས་བསྡད་དུས་སྨན་ཁང་དང་འཕྲོད་བསྟེན་གྱི་སྡེ་ཚན་དེ་འདྲས་ད་ག་ཚོད་གྲ་སྒྲིག་ཞུས་གནང་ཡོད་ན། རྩ་བའི་ད་ལྟ་ནི་དམིགས་བསལ་གྱི་དང་བླངས་བྱས་ནས་ཁོ་རང་ཚོ་འཕྲོད་བསྟེན་དེ་འདྲ་ཕེབས་མཁན་ཡོད་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་བོད་གཞུང་གི་སྨན་རྩིས་ཁང་ཕེབས་ཡོད་རེད། བོད་གཞུང་གི་འཕྲོད་བསྟེན་ཕེབས་ཡོད་རེད། སེ་ར་བྱེས་ནས་འཕྲོད་བསྟེན་ལས་ཁུངས་ཕེབས་ཡོད། འཕྲོད་བསྟེན་ཚོ་ཕེབས་ཡོད་རེད། བྱང་རྩེ་གྲྭ་ཚང་གི་འཕྲོད་བསྟེན་ཕེབས་ཡོད་རེད། སེ་ར་སྨད་ཀྱི་འཕྲོད་བསྟེན་ཕེབས་ཡོད་རེད། ད་དེ་མིན་པའི་གཞན་དག་ད་མ་གིའི་མངའ་སྡེ་གཞུང་རང་གི་ཐོག་ནས་ཡང་དེ་འཕྲོད་བསྟེན་གྱི་སྡེ་ཚན་དེ་ཚོ་ཕེབས་ཡོད་རེད། ད་འཕྲོད་བསྟེན་གྱི་སྡེ་ཚན་དེ་ཁག་མང་པོ་ཆགས་འགྲོ་གི་འདུག་དེ་བྱེད་དུས་ང་ཚོ་འཕྲོད་བསྟེན་གྱི་སྡེ་ཚན་རྣམ་པ་ཚོ་ཚང་མ་ལོ་ལ་ཕར་བཀའ་བསྡུར་ཞུས་ནས་དེ་ཚོ་ཚང་མ་ས་ཆ་གཅིག་ལ་མེད་པ་བྱས། ཁོ་རང་ཚོ་བོད་ཀྱི་མི་མང་གི་སྡེ་ཚན་ཆེ་ས་ཆེ་ས་ག་བ་ཡོད་པ་ཡིན་ནའི་འཕྲོད་བསྟེན་དེ་གི་ཕར་འཆར་སྒོ་བྱས་ནས་ང་ཚོ་གི་མི་མང་དཀའ་ངལ་མ་ཡོང་ཡ་ཆེད་དུ་འཕྲོད་བསྟེན་གྱི་ཆེད་དུ་གང་ག་ལོ་ལ་ཕན་ཐོགས་ཞབས་ཞུ་ཐུབ་ཡ་དེ་ཚང་མ་ལོ་ལ་བཀའ་བསྡུར་བྱས་ནས་སྡེ་ཚན་ག་ས་ག་ལ་ཕར་བགོ་བཤའ་རྒྱག་ཡ་གི་འཆར་གཞི་ཅིག་ང་ཚོ་བྲིས་ཀྱི་ཡོད། བྱས་ཙང་འཕྲོད་བསྟེན་གྱི་སྡེ་ཚན་ཁག་མང་པོ་ཅིག་ཡོད་རེད། དེ་རིང་མ་གིའི་ནང་ལ་ཡང་ཞབས་ཞུ་མེད། ལགས་སོ། ད་དཔེར་ན་ཡང་ཆོས་ཞུ་བ་ཚོའི་ངོས་ནས་ད་དེང་སང་དེང་དུས་ཀྱི་ད་སྨན་དང་ད་ག་ནང་བཞིན་མི་ཚོགས་དཀྱིལ་ལ་ཐེབས་དུས་ན་ཚ་མ་འགོས་ཡག་གི་ད་གྲ་སྒྲིག་ཕྱག་གཙང་མ་བཟོ་ཡ་ལ་སོགས་པ་དེ་འདྲའི་རྒྱ་གར་ནང་ལ་ཆ་རྐྱེན་ཡོངས་སུ་རྫོགས་པ་ཡོད་ཙང་དེ་འདྲས་གནང་ཡ་ཡང་གལ་ཆེན་པོ་ཡིན་ས་རེད། ད་ཡང་ཞལ་པར་གནང་མཁན་སྦེ་ལ་ཀོ་པི་ནས་ཚེ་རིང་ལྷུན་གྲུབ་ལགས་འདུག་གསུང་རོགས་གནང་། ང་དྲི་བ་འདི་ཕུར་བུ་བསམ་གྲུབ་ལགས་ཞུ་ཡ་ཡིན་ལགས། ལགས་སོ། ད་ལྟ་ཕུར་བུ་བསམ་གྲུབ་ལགས་ལ་ཨ་ནི་ཅིག་དེ་ནས་ཀྱི་ཨ་ནི་ཆབ་གསང་དང་དེ་འདྲའི་ད་དཀའ་ངལ་རེད། ཨ་ནི་འདི་ག་ལ་ཁ་སང་ནས་ཨ་ནི་མི་མང་གི་ཨ་ནི་དཀའ་ངལ་མང་པོ་ཞིག་ལ་འདུག་ག་ལས་སླ་པོ་ཞེ་པོ་བྱུང་སྟེ་དཀའ་ངལ་ཡོང་གི་མ་རེད་བསམ་བྱས་ཏེ། དེ་ལས་སླ་པོ་ཞིག་དེ་དུས་ཚོགས་ཆུང་ཐོག་ནས་གསུང་གི་ཡོད་རེད། ཁྱེད་རང་སྒེར་ཐོག་ནས་ལས་སླ་པོ་གསུང་གི་ཡོད་མ་རེད་ཞུ་ཡ་ཅིག་གཉིས་ཐད་ནས་ཨ་ནི་ཆབ་གསང་སྐོར་ལ་ཆོས་ཞུ་བ་200,000་ཀྱི་བཀའ་མོལ་གནང་གི་འདུག་ཨ་ནི་དེ་གྲ་སྒྲིག་200་མ་གཏོགས་མེད་ཞུ་འདུག་ཨ་ནི་དེ་འདྲ་ན་ངའི་གོ་ཆོད་ཅིག་ལ་ཨ་ནི་རྡོ་རྗེ་གདན་གྱི་ཨ་ནི་ཕ་གིའི་གོ་ཡ་ཅིག་ལ། གྲ་སྒྲིག་ག་འདྲ་ཞིག་འདུག་ག་ལ་ཁོ་རང་ཚོ་གི་ཨ་ནི་ཆུ་གི་ཐོག་ནས་ཨ་ནི་ཊེག་ཊར་གསུམ་མ་གཏོགས་མེད་ཟེར་མཁན་རེད་འདུག་ཨ་ནི་དེ་གཞན་པ་ཡོད་མ་རེད་འདུག་ཨ་ནི་དེ་གྲ་སྒྲིག་ཚོགས་ཆུང་ནས་ག་འདྲ་ཞིག་གནང་གི་ཡིན་ན་བསམ་གྱི་འདུག་བཀའ་འདྲི་ཞུ་ཡ་ཡིན་ལགས། ལགས་སོ། དགེ་བཤེས་ལགས་ད་དགོངས་འགལ་མེད་ཅེས་ཆབ་གསང་སྐོར་དགེ་བཤེས་ལགས་དྲི་བ་མང་པོ་བྱུང་འདུག་དགེ་བཤེས་ལགས་ཡང་ལན་ཅིག་སྐྱོན་རོགས་གནང་། ད་ཅི་ང་ཚོ་ཚང་མ་ལོ་ད་འདི་རུ་བ་ལ་གསུང་ཆོས་ཞུ་ག་ཕེབས་ཀྱི་ཡོད་རེད། ཕེབས་དུས་ཙང་ག་ད་ཆུ་ཚོད་དང་པོ་ནས་4ཝ་5བའི་མཚམས་ཀྱི་རེད། འདིའི་བར་ལ་ཚང་མ་ལོ་གི་གྲ་སྒྲིག་བྱས་ནས་གལ་ཆེ་དོན་ཆེན་བྱས་ས་འདི་ལ་ཕེབས་པ་ཡིན་དུས་ཙང་ག་ཨ་ནི་ཆབ་གསང་བཏང་ཡག་གི་གོ་སྐབས་འདི་གསུང་ཆོས་དང་བསྟུན་བྱས་གལ་ཆེན་པོ་བྱས་བྱས་ཕེབས་མཁན་སུ་ཞིག་ཡོང་གི་མ་རེད་བསམ་གྱི་འདུག་ར་བ། ཚང་མ་ལོ་གི་ད་ཅི་གསུང་ཆོས་འདི་ཨ་ནི་ཚིག་གཅིག་མ་ཆད་པ་ཅིག་ཉན་ཡག་དགོངས་བཞེས་གནང་བྱས་གྲ་སྒྲིག་ཨང་གསར་བྱས་ནས་ཨ་ནི་ཕེབས་ཡོང་དུས་ཙང་ག་ད་འདི་འདྲས་ཀྱི་མི་ཚང་མ་ལོ་ཕ་གིའི་ཆབ་གསང་བཏང་ཡག་གི་ད་ཅིག་དུས་ཚོད་དུ་བཟུང་བྱས་ཕེབས་ཀྱི་མེད་པ་ཡིན་ཙང་འདིའི་ཐོག་ལ་དཀའ་ངལ་འཕྲད་ཀྱི་མ་རེད་ཟེར་ཐུགས་ཁྲལ་མ་གནང་རོགས་ཅེས་ཞུ་ཡ་ཡིན། བྱས་ཙང་དམིགས་བསལ་ཡང་ཅིག་ཁ་ཤས་གཟུགས་པོ་བདེ་པོ་མེད་པ་དང་འདི་འདྲས་ཀྱི་ཐོག་ནས་དཀའ་ངལ་བྱུང་བ་ཡིན་ན་དེ་ནི་ང་ཚོ་གི་ད་ལྟ་དེ་གསང་སྤྱོད་དེ་གི་ཐོག་ནས་ཉུང་དྲགས་ཡ་དང་འདི་འདྲས་ཀྱི་དཀའ་ངལ་ཡོད་མ་རེད། ཨ་ནི་ཡ་ཁང་ཡ་དང་དེ་ཚོ་ནི་ཡོད་མ་རེད། ཁ་ཐུག་ཁ་ཐུག་ལ་ཕར་གཙང་མ་བཟོས་ནས་འགྲོ་ཡ་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ད་ཡང་རྡ་རམ་ས་ལ་འགྱུར་མེད་བསྟན་འཛིན་ལགས་དུ་དྲི་བ་ཐུང་ཐུང་ཅིག་དང་ཨ་ནི་ད་ག་ཞིག་གོ་ལྗགས་ལན་དེ་ཚོ་ཐུང་སེ་གནང་རོགས་གནང་། དུས་ཚོད་ཞེ་དྲག་མི་འདུག་གསུང་རོགས་གནང་། ངས་བཀའ་འདྲི་ཐུང་ཐུང་ཞུ་བ་ཡིན། ད་ལྟ་ཆོས་ཞུ་བ་ཚོ་ཨ་ནི་ད་ཉིན་མོ་ཅིག་ལ་ཆོས་ཞུ་གསུང་ཆོས་ཞུ་ཁྲིད་ཀྱི་རེད་བ། ཨ་ནི་འདི་ཞུ་བའི་རིང་ལ་ཡ་གུ་ཚོད་ལ་ཡ་རྒྱ་གར་གཞུང་གི་ད་ཅིག་སྲུང་སྐྱོབ་ཀྱི་ལས་མཐུན་རྐྱེན་གནང་གི་ཡོད་དམ་མེད་པ་དེ་གཅིག་ཡང་ནི་ཁྲལ་ཁོངས་ལ་ཡ་ཨ་ནི་སྲུང་སྐྱོབ་ཀྱི་ག་འདྲ་ཡོད་པ་དེ་གཅིག་ལགས་སོ། གཉིས་པ་དེ་ལ་ཡ་སྨན་ཁང་ག་འདྲ་ག་འདྲ་ཡོད་ལ་དེ་བཀའ་འདྲི་ཞུ་རྒྱུ་ཡིན། སྨན་ཁང་དེ་གསུངས་ཚར་སོང་བསམ་གྱི་འདུག་བླ་མ་ངག་དབང་ནོར་བུ་ལགས། ད་དཔེར་ན་བདེ་འཇགས་དེ་གལ་ཆེན་པོ་འདུག་དཔེར་ན་ད་གུར་སྟོབས་ན་མང་པོ་ཡོད་དུས་དེ་ཚོ་ལ་ཡ་དཀྲུག་གནང་མཁན་དང་དེ་འདྲས་ཀྱི་བདེ་འཇགས་ཐོག་ལ་གྲ་སྒྲིག་ག་འདྲས་ཡོད་ན་གསུངས། བླ་མ་ངག་དབང་ནོར་བུ་ལགས་གསུང་རོགས་གནང་། ལགས། དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། དེ་རྣམ་པ་ཚོ་ཐུགས་ཁྲལ་གནང་གི་ཡོད་རེད། ང་ཚོ་ཚོགས་ཆུང་གི་ཐོག་ནས་ཐོག་མར་ད་མི་མང་གི་ཞུ་ནས་གྲ་སྒྲིག་ཞུ་ཡ་ནས་བཟུང་སྟེ་མངའ་སྡེའི་ཅིཕ་མི་ནིས་ཊར་ཁོ་རང་རང་ལ་ཡ་ཕྱི་ཟླ་6པའི་གི་ཏ་རིག་18ལ་ང་ཚོ་དམིགས་བསལ་ད་ལྟ་ཨ་རུ་ན་ཅལ་གྱི་ཅིཕ་མི་ནིས་ཊར་དམ་པ་དགོངས་པ་རྫོགས་མཁན་གྱི་ཨ་བ་སྲས་ཁོ་རང་མི་ནིས་ཊར་རེད། ཁོ་རང་དང་སྤྱི་ཁྱབ་དྲུང་ཆེ་བཅས་སྤྱི་འཐུས་བཅས་རྣམ་པ་ལྷན་རྒྱས་ང་ཚོ་ཚོགས་ཆུང་ཚོགས་མི་བྱས་ནས་ཆེད་མངགས་ཅིཕ་མི་ནིས་ཊར་ཁོ་རང་རང་སྐུ་མདུན་བཅར་ནི་རེད། ག་རེ་ཟེར་ན་ད་རིང་དུས་དབང་གི་ཆོས་ཞུ་བ་མི་མང་ཕོན་ཆེན་པོ་ཅིག་སླེབས་ཡོད་པ་དང་ཁོ་རང་ཚོ་བཞུགས་ས་དང་ཕ་གིའི་དབུ་གུར་ཡོད་ས་དང་གསུང་ཆོས་ར་བ་དང་ཕྱི་ད་བར་ཚོ་ཚང་མ་ལོག་ལ་ཡ་ཨ་ནི་པའི་སྲུང་སྐྱོབ་བདེ་འཇགས་དེ་ཡག་པོ་དགོས་ཀྱི་འདུག་ཅིཕ་མི་ནིས་ཊར་གྱིས་དེ་ག་རང་ཞལ་བཞེས་ཡག་པོ་གནང་ཡོད་རེད། ད་རེས་ཁོ་རང་ཚོ་མངའ་སྡེ་གཞུང་གི་ཡིན་ནའི་པུ་ལི་སི་གི་ཕ་གིའི་སྲུང་བྱ་སྤྲད་ཡ་དང་ང་ཚོ་ཐོག་ནས་ཕ་གིའི་མི་མང་བསྡད་སའི་གུར་ཁ་ཐུག་ཁ་ཐུག་ལ་ཡ་ཨ་ནི་གཞོན་ནུ་ཚོ་ལ་ཡ་དམིགས་བསལ་གྱི་གསལ་བསྒྲགས་ཁང་བཙུགས། དེ་ལ་ཡ་ང་ཚོ་ཚོགས་ཆུང་ཐོག་ནས་ཡང་ཟུར་དུ་ཕ་གིའི་ཕར་ཚུར་འབྲེལ་བ་བྱེད་ས་དང་དེ་ལྟ་རྟོག་བྱེད་ཡ་དེ་འདྲའི་མི་དེ་འདྲའི་རེ་ཟུང་གཉིས་ཟུང་ཕར་འབྲེལ་བ་བྱས་ནས་མཉམ་དུ་བཞག་ཐུབ་ཡ་དེ་འདྲའི་ང་ཚོ་བང་ཅིག་ཐུག་ཏུ་བྱེད་ཀྱི་ཡོད། བྱས་ཙང་རྩ་བའི་ད་མངའ་སྡེ་གཞུང་རང་གི་མི་མང་གི་ཕ་གིའི་བཞུགས་གནས་གུར་དེ་ཚོ་ཚང་མ་སྲུང་བྱ་དང་བདེ་སྲུང་གི་ཐོག་ལ་ཁོང་ཚོ་དོ་སྣང་ཡག་པོ་གནང་གི་རེད་བསམ་པ་ཅིག་ང་ཚོ་རེ་བ་དེ་ཚོ་བྱེད་ཀྱི་ཡོད་ལ། ལགས་སོ། ད་ཞལ་པར་གནང་མཁན་གཞུག་གུ་གཅིག་སླེབས་ཀྱི་ཡིན། བལ་ཡུལ་ནས་ཞལ་པར་དུ་གསུང་རོགས་གནང་། ཨོ་ང་ཡིན། ཚེ་རིང་ལགས་འོ་ལགས། གསུང་རོགས་གནང་ཚེ་རིང་ལགས། ཨ་ནི་དུས་དབང་གི་ཚོགས་གཙོ་ངག་དབང་ནོར་བུ་བླ་མ་ལགས་ལ་ཁོང་རང་ལ་ཞུ་རྒྱུ་ལ། ཨ་ནི་བོད་ནང་ནས་འབྱོར་ནི་དེ་ཚོ་དེ་ལ་ཨ་ནི་ག་རེ་ཡིན་ན་འཕྲོད་བསྟེན་རེད། ཨ་ནི་ཁ་ལག་རེད། ག་རེ་ཡིན་ན་ཆ་རྐྱེན་གང་དུ་ཡིན་ན་དེ་དཀའ་ངལ་འདི་འཕྲད་ནི་གོ་རེད། ནི་བསམ་མི་ནི་ཅིག་ད་དཀའ་ལས་རྒྱག་དེ་འདྲ་ལོག་འདུག་ཨ་ནི་དེ་ལ་ཅེ་ང་ཚོ་ད་ཕྱི་རྒྱལ་ལ་ཡོད་ལུགས་དེ་ཚོ་མི་དེ་ཚོ་གི་ཅེ་རོགས་པ་ག་རེ་གང་གང་ཐུབ་བྱེད་དགོས་ཡ་དེ་ངས་དེ་བྱེད་རོགས་བྱེད་བསམ་ནས་གི་རེ་བ་ཞིག་རྒྱག་གི་འོ་ཞུ་ཡ་ཡིན་རོ། ལགས་སོ། བླ་མ་ངག་དབང་ནོར་བུ་ལགས། དཔེར་ན་བོད་ནས་ཕེབས་མཁན་ཚོ་ལ་ཡང་དམིགས་བསལ་གྱི་གཟིགས་སྐྱོང་གནང་རོགས་གནང་འབོད་སྐུལ་ཡིན་ས་རེད། དེའི་ཐོག་ལ་དམིགས་བསལ་གྱི་བོད་ནས་ཕེབས་མཁན་ཚོ་ལ་ཡང་ད་ཐོབ་ཐང་ག་རེ་ག་རེ་དམིགས་བསལ་གྱི་གཟིགས་སྐྱོང་གནང་གི་ཡོད་ན། རྩ་བའི་ད་ལྟ་བོད་ནས་ཕེབས་མཁན་ཚོ་ཁོ་རང་ཚོ་བཞུགས་ས་རེད། གང་ག་ལོ་ང་ཚོ་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ཐོག་མར་ད་ལྟ་གྲ་སྒྲིག་དང་པོ་དེ་ཁོ་རང་ཚོ་ཐོག་ལ་ཞུ་གི་ཡོད་རེད། དེའི་ཐོག་ལ་ནས་ད་སྣེ་ལེན་ཁང་གི་འགན་འཛིན་མ་གི་ས་གནས་ལ་བསྡད་ནས་གུར་རྒྱག་ས་དང་དེ་ཚོ་ང་ཚོ་ཕར་མཐུན་འགྱུར་སྤྲད། ཁོ་རང་རང་གི་གཟིགས་རྟོག་བྱས། ཨ་ནི་སྔ་དགོང་གི་དུ་བ་ཅིག་གསོལ་ཇ་དང་ཆབ་གོས་ཕུལ་ཡ་ཆ་རྐྱེན་དེ་ཚོ་ལ་ཡ་དཀའ་ངལ་ག་རེ་བྱུང་བ་ཡིན་ནའི་ང་ཚོ་ཚོགས་ཆུང་གི་ཐོག་ནས་ཕར་འབྲེལ་བ་ཞུ་ཡ་དང་། ལྷག་པར་དུ་ནི་ཁོ་རང་ཚོ་ཐག་རིང་པོ་ནས་ཆོས་དོན་དུ་གཉེར་ཕེབས་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་གུས་ཀྱིས་ཕེབས་གནས་སྐོར་ཕེབས་མཁན་ཡིན་ཙང་ང་ཚོ་གི་ལྟ་རྟོག་བྱེད་ཡ་ཨང་དང་པོ་དེ་བོད་ནས་ཕེབས་མཁན་ཚོ་ལ་འདུག་ཟེར་བ་སྐྱོང་གི་ཡོད། རྩ་བའི་ཆོས་ཞུ་བ་ཚང་མ་ལོ་ལ་ཡ་དཀའ་ངལ་མ་ཡོང་ཡ་དེ་ང་ཚོ་གི་བོད་ནས་ཅིག་གྲ་སྒྲིག་ཞུ་དགོས་ཡ་དེ་ང་ཚོ་ཚོགས་ཆུང་གི་ལས་འགན་ཡིན་ཙང་ དེ་གའི་ཚང་མ་ལོག་ཅིག་ཡག་པོ་དང་ཚགས་ཚུད་པོ་ཡོང་ཡ་ལ་ང་ཚོ་གི་འབད་བརྩོན་ཐོག་མཐའ་བར་གསུམ་ལ་ཞུ་གི་ཡོད། ད་ལྟ་ཡིན་ནའི་གྲ་སྒྲིག་བྱས་ཏེ་བྱེད་བཞིན་པ་འདྲ་པོ་ཅིག་རེད། ཏན་ཏན་དེ་ཚོ་གང་ག་ལོག་ཅིག་ཚགས་ཚུད་པོ་ཡོང་གི་རེད་བསམ་པའི་རེ་བ་ཞུ་གི་ཡོད། ལགས་སོ། ད་ག་ནང་བཞིན་ད་བོད་ནས་ཕེབས་མཁན་ཚོ་གསུང་སྐད་ཐོག་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ཙང་། སྔོན་མ་ཡིན་ན་ད་གཞོན་ནུ་དང་དེ་འདྲའི་སྤྱི་ཚོགས་བདེ་དོན་གྱི་ཕྱག་རོགས་གནང་མཁན་ཚོ་ཕྱག་རོགས་གནང་གི་འདུག་བ། དེ་ཚོ་ཡིན་ནའི་མུ་མཐུད་ནས་ཡོད་ཀྱི་རེད། ད་ད་ག་ནང་བཞིན་གནམ་གཤིས་སྐོར་ལ་ཡ་ད་དང་པོ་དེ་དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཆོག་དགེ་བཤེས་ཕུར་བུ་ཚེ་རིང་ལགས། དཔེར་ན་ད་2003ལོ་ལ་ཡ་ད་དུས་འཁོར་དབང་ཆེན་ཞུ་གར་ཕེབས་མཁན་ཁ་ཤས་ཅིག་གིས་སྐབས་དེ་དུས་ད་སྨུག་པོ་ཆེན་པོ་ཅིག་ཡོད་པའི་རྐྱེན་གྱིས་ད་རི་ལི་དེ་ཚོ་ཡིན་ནའི་མགྱོགས་པོ་འགྲོ་མ་ཐུབ་པ་ལ་ཡ་སྔོན་འགྲོའི་གསུང་ཆོས་དཔེ་དེ་རྗེས་ལུས་ཐེབས་སོང་གསུང་མཁན་དེ་འདྲས་འདུག་ད་དཔེ་ད་ལོ་ད་དཔེ་སྔ་ཙམ་ཐེབས་དགོས་མེད་འགྲོ་གསུང་མཁན་དེ་འདྲས་འདུག་བྱས་ཙང་གནམ་གཤིས་དེ་ཚོའི་སྐོར་ལ་འགྲེལ་བཤད་ཞིག་གནང་དང་། གནམ་གཤིས་གྲང་ལྷོད་ག་ཚོད་ཡོད་རེད། ཆོས་ཞུ་བ་ཚོས་གནམ་གཤིས་ཀྱི་ཐོག་ནས་གྲ་སྒྲིག་ག་རེ་ག་རེ་བྱེད་དགོས་ཀྱི་རེད། ད་འདི་གནམ་གཤིས་འདི་ད་ད་ལྟ་དང་མ་འདྲ་གི་གསུང་ཆོས་གནང་བའི་ཁ་ཐུག་དེ་ལ་གནམ་གཤིས་གྲང་ཤོས་ཅིག་ཆགས་ཀྱི་ཡོད་རེད། ལགས་སོ། དེ་ཡིན་པ་ཡིན་དུས་ཙང་ཀ་ད་ཅིག་ཚང་མ་ལོག་གི་ད་དཔེར་ན་ང་ཚོ་ཚ་བའི་ལུང་པ་ལ་བཞུགས་མཁན་རེད། དེ་ཚོའི་ཐོག་ནས་མི་གི་གནས་སྟངས་ལ་བསམ་བློ་བཏང་ནས་མ་ཕེབས་པ་བྱས་བྱས་ད་ཅིག་ཡང་ཅིག་དུག་ལོག་ཏོག་ཙམ་དྲོ་ཙམ་དྲོ་ཅིག་བསྣམས་ཡག་དང་། ཨ་ནི་ད་ག་ནང་བཞིན་ཅིག་གི་ད་ལྟ་ཅིག་རི་ལི་ཅིག་སྨུག་པ་གིས་བཏུམས་ནས་ད་ཅིག་ལས་བྱེད་ཡག་དེ་འདྲས་ཀྱི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་དེ་ཚང་མ་ལོག་གི་མཁྱེན་མཁྱེན་པ་སོང་ཙང་ད། ཕལ་ཆེར་སྔ་ཙམ་སྔ་ཙམ་ཕེབས་ཡག་གི་དེ་འཆར་གཞི་འདྲ་བོ་ཅིག་ཏན་ཏན་བསྒྲིགས་ཡོད་རེད་བསམ་གྱི་འདུག། ལགས་སོ། ཨ་རེ་ཡ་གྱལ་ད་བལ་ཡུལ་ནས་ཞལ་པར་ཡང་བསྐྱར་ཅིག་ཕེབས་ཀྱི་འདུག། བལ་ཡུལ་ནས་ཅིག་ལེན་གྱི་ཡིན། ངག་དབང་ལགས་གསུང་རོགས་གནང་། བལ་ཡུལ་ནས། ལགས་སོ། འདི་དུས་འཁོར་དབང་ཆེན་གོ་སྒྲིག་བྱེད་མཁན་རྣམ་པ་ལ་ཞུ་ཡ་ལ། ད་ལོ་མི་ཚོ་གི་དེ་དུས་འཁོར་དབང་ཆེན་མཐའ་མ་དེ་རེད་ཟེར་དེ་གཉིས་ལབ་དེ་ནས་འགྲོ་བ་མང་པོ་ཅིག། དེ་ནས་དེ་སྲང་ལམ་བར་གྱི་དཀྲོག་གཏམ་འདྲ་བོ་ཡིན་ན་ཡང་མིན་ན་ཅིག་དུས་འཁོར་དབང་ཆེན་གོ་སྒྲིག་གནང་མཁན་ཚོ་ལ་རྒྱལ་བ་རིན་པོ་ཆེས་མར་གསུངས་བཞག་པ་དང་ཡང་ན། དུས་འཁོར་དབང་ཆེན་གོ་སྒྲིག་གནང་མཁན་ཚོ་གི་ཅིག་དེ་འདྲའི་གི་སྐད་ཆ་བཤད་བཞག་པ་དེ་འདྲ་ཡོད་ན་མེད་ན་དེ་ག་འདྲ་ཡིན་ན་ཟེར་གསལ་བཤད་གནང་རོགས་ཞུ་ཡི་ཡིན། ལགས་སོ། བླ་མ་ངག་དབང་ནོར་བུ་ལགས་དེ་ཞལ་ལན་ཞིག་གནང་རོགས་གནང་། ལགས། ད་ལྟ་ཁྱེད་རང་གསུང་ཡ་དེ་གནས་ཚུལ་དེ་དེ་འདྲ་རེད་བ། ང་རང་ཚོ་དུས་འཁོར་དབང་ཆེན་མཐའ་མ་རེད་ཟེར་ན་སུས་བཤད་ཐུབ་ཀྱི་རེད། དེ་སུ་གཅིག་བཤད་ཐུབ་ཀྱི་མ་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཡི་མཛད་པ་འཕྲིན་ལས་དེ་ཉི་མ་དང་ཟླ་བ་ནང་བཞིན་གྱི་མཛད་པ་འཕྲིན་ལས་ཆེན་པོ་དེ་འདྲ་ཞིག་གང་ང་རང་ཚོ་དུས་འཁོར་དབང་ཆེན་མཐའ་མ་རེད་ཟེར་ནས་བཤད་མཁན་ཁོ་རང་སྐད་ཆ་དེ་ནོར་འཁྲུལ་རེད་མ་གཏོགས་སུ་གཅིག་བཤད་ཀྱི་མ་རེད། བཤད་ཆོག་གི་ཡོད། བཤད་ཆོག་ཡ་ཅིག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ཡིན་ནའི་དུས་འཁོར་དབང་ཆེན་མཐའ་མ་རེད་རྩ་བ་ཉིད་ནས་ང་ཚོ་ཚོགས་ཆུང་ཐོག་ལ་མར་བཀའ་གནང་ཡོད་མ་རེད། ག་རེ་ཟེར་ན་ང་རང་ཚོ་དུས་འཁོར་དབང་ཆེན་མཐའ་མ་རེད་ཟེར་ཏེ་ད་ག་ཟེ་མི་མང་ཚོ་ཁ་བདེ་ཚོད་མེད་པའི་གི་དེ་ཚོ་གང་ང་རང་ཚོ་དགོས་ཡ་མེད་པ་དང་ཁྱེད་རང་ཚོ་གི་བོད་ཀྱི་དྲི་བ་དྲིས་ལན་ནང་ལ་དགོས་ཡ་མེད་པའི་སྐད་ཆ་ཞིག་རེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེའི་སྐུ་ཡི་མཛད་པ་འཕྲིན་ལས་དེ་ཉི་མ་དང་ཟླ་བ་ནང་བཞིན་ཕེབས་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནའི་དུས་འཁོར་དབང་ཆེན་ང་རང་ཚོ་ཐེངས་34པ་34བྱས་ནས་རིམ་པ་ཅིག་ཡོང་གི་རེད་བསམ་གྱི་འདུག། རྩ་བའི་ང་རང་ཚོ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ནང་ལ་ཡ་ཨ་ནི་མི་ཐེངས་གཉིས་གསུམ་དེ་འདྲའི་གནང་ཡ་གི་ཕྱག་སྲོལ་མ་གཏོགས་ཞེ་དྲག་ཉུང་ཉུང་རེད། རྒྱལ་བ་སྐུ་ཕྲེང་14པ་ཆེན་པོའི་སྐུ་ཡི་མཛད་པ་འཕྲིན་ལས་དེ་གཞན་དང་མ་འདྲ་བ་ཅིག་བྱུང་བ་ལ་བརྟེན་ནས་ང་རང་ཚོ་དུས་འཁོར་དབང་ཆེན་ཐེངས་32པ་དེ་ད་རིང་པོ་མི་ཐོགས་པར་རྡོ་རྗེ་གདན་ལ་ཡ་གནང་ཡ་ཐུགས་གཏན་འཁེལ་བསྡད་ཡོད་རེད། དེའི་གི་མཛད་པ་འཕྲིན་ལས་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སླར་ཡང་ཐེངས་34པ་གནང་ཡ་དང་33་34གནང་ཡ་གི་དེ་འདྲའི་ཏན་ཏན་ཡོང་གི་རེད་མ་གཏོགས་དུས་འཁོར་དབང་ཆེན་མཐའ་མ་རེད་ཟེར་ཡ་དེ་སུ་གཅིག་གིས་ཐག་གཅོད་ཐུབ་ཡ་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་གིས་རྩ་བ་ཉིད་ནས་བཀའ་ཕེབས་ཡོད་མ་རེད། དེ་ད་ག་ཚོད་པར་ལ་ཡ་སྤྲོ་ས་ཁྲ་པར་ང་ལ་ཡ་དྲི་བ་དེ་འདྲ་ཁ་ཤས་དེ་འདྲ་བཤད་མཁན་བྱུང་། དེ་ངས་ཁྱེད་རང་ཚོ་རྩ་ནས་དྲི་བ་གནང་དགོས་ཡ་ཁོ་རང་ཡོད་མ་རེད། དེ་ང་རང་ཚོ་དེ་མཐའ་མ་རེད་ཟེར་ཡ་དེ་བཤད་དགོས་ཡ་ཁོ་རང་ཡོད་མ་རེད། ཁྱེད་རང་ཚོ་དོལ་ཆུ་དུས་འཁོར་དབང་ཆེན་ཐེངས་32པའི་ཐོག་ལ་བཅར་རྗེས་སླར་ཡང་རྒྱལ་བ་རིན་པོ་ཆེ་སྐུ་ཡི་མཛད་པ་འཕྲིན་ལས་སྐུ་ཚེ་ཞབས་པད་བརྟན་ཡ་དང་སྐུ་ཡི་མཛད་པ་འཕྲིན་ལས་དེ་ཉི་མ་དང་ཟླ་བ་ནང་བཞིན་ཕར་རྒྱས་ཐུབ་ཡ་ཞིག་ཚང་མས་སྨོན་ལམ་ཡག་པོ་སྐྱོན་པ་གལ་ཆེན་པོ་རེད་ངས་དེ་ཞུ་གི་ཡོད། ཐུགས་རྗེ་ཆེ། བླ་མ་ངག་དབང་ནོར་བུ་ལགས། ཨ་ནི་ད་དགེ་བཤེས་ཕུར་བུ་བསམ་གྲུབ་ལགས་དུས་ཚོད་ཞེ་དྲག་མི་འདུག། དགེ་བཤེས་ལགས་ཡང་གསུང་ཡ་བསྡད་པ་དང་ཡང་ད་ག་ནང་བཞིན་གཞན་ལ་སློབ་སྟོན་གནང་ཡ་འདི་གཞན་ཡོད་ན། ད་དམིགས་བསལ་གྱི་ཞུ་ཡ་གང་མི་འདུག་ལ། ད་ག་ད་ང་ཚོ་ཚང་མ་ལོ་འདིར་ཕེབས་དུས་ཙང་ག་ད་ས་ཆ་ཆུང་ཆུང་ཅིག་གི་སྟེང་ལ་མི་མང་པོ་ཞིག་འཛོམས་དུས་ཚང་མ་ལོ་གི་ཅིག་ང་ཚོ་གོ་སྒྲིག་ཚོགས་ཆུང་གི་ཐོག་ནས་འཕྲོད་བསྟེན་ལ་ཡ་ཅིག་ཕན་པའི་གི་གྲ་སྒྲིག་ད་ཞུས་ཡོད་རེད། ཨ་ནི་དོ་བདག་སོ་སོའི་ངོས་ནས་ད་འཕྲོད་བསྟེན་ལ་ཡ་ཅིག་གཟབ་གཟབ་བྱས་ནས་ཨ་ནི་ཅིག་བཙོག་པ་དང་གད་སྙིགས་གང་བྱུང་མང་བྱུང་མ་གཡུག་ཡ་དེ་ཚོ་གལ་ཆེན་པོ་གཅིག་དང་། ལྷག་པར་དུ་ཨ་ནི་མི་ཚོགས་མང་པོ་ཞེ་པོ་ཅིག་སླེབས་དུས་ཙང་ག་རྩ་བའི་མང་ཆེ་ད་སྐྱབས་མགོན་རིན་པོ་ཆེ་ལ་དད་གུས་བྱེད་ཆེད་ཕེབས་ཀྱི་ཡོད་དེ། ཡང་རེ་ཟུང་རེ་ཟུང་ཨ་ནི་ཡང་ཅིག་གོ་སྐབས་བཟུང་མཁན་དེ་འདྲ་ཡོང་མ་སྲིད་པ་མེད་དུས་ཚང་མས་ཡང་ཅིག་དོ་སྣང་བྱེད་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག། ཡང་ཅིག་འདྲ་མ་འདྲ་བཤད་མཁན་འདྲ་བོ་དང་འདྲ་མ་འདྲ་བྱེད་མཁན་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཚང་མ་ལོག་གི་ཕར་ཚུར་དོ་སྣང་བྱས་ནས་གཟབ་ནན་གྲུང་པོ་བྱས་པ་ཡིན་ན་ཨ་ནི་བྱས་ཙང་ང་ཚོ་ཨ་ནི་གྲ་འགྲིག་པོ་ཅིག་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག། ལགས་སོ། བླ་མ་ངག་དབང་ནོར་བུ་ལགས་ད་རེས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། བླ་མ་ངག་དབང་ནོར་བུ་ལགས་ནི་དུས་འཁོར་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རེད། ད་ག་ནང་བཞིན་དགེ་བཤེས་ཕུར་བུ་བསམ་གྲུབ་ལགས་ནི་དུས་འཁོར་གོ་སྒྲིག་ཚོགས་ཆུང་གི་ཨ་ནི་འགན་འཛིན་རེད། རྣམ་པ་གཉིས་ཀ་ཐུགས་རྗེ་གནང་ཞུ། ཞུ་གི་ཡིན། ཨ་ནི་ང་ཚོའི་ལས་རིམ་ནང་མཉམ་ཞུགས་ཀྱི་ཞལ་པར་གནང་མཁན་ཚོ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་ཚོ་གི་དྲི་བ་དེ་ཚོའི་གཞན་དག་ལ་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཨ་ནི་ང་ཚོའི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡང་བོད་ནང་གི་སྲིད་དོན་བཙོན་པ་ཁག་གི་གནས་སྟངས་དང་ད་ག་ནང་བཞིན་བྱ་བྲལ་རིན་པོ་ཆེའི་འཚོ་གནས་ཡོད་མིན་གྱི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། བྱས་ཙང་ཡང་བསྐྱར་རྣམ་པ་ཚོས་རྗེས་མ་གི་ལས་རིམ་ནང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ། ཕྱི་སྲིད་དྲུང་ཆེའི་མ་ཡར་མར་གྱི་འཚམས་འདྲིའི་ལྟ་སྐོར་འདིར། རྒྱ་ནག་གིས་དམིགས་བསལ་དོ་སྣང་བྱེད་བཞིན་ཡོད་པ་ལྟར། པེ་ཅིང་ནང་གཟའ་ལྷག་པའི་གསར་འགོད་འདུ་འཛོམས་ཐོག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་ཧོང་ལེ་ཡིས་བརྗོད་ཡག་ལ། 中方欢迎缅甸政府 མ་ཡ་མེར་གྱི་གཞུང་ནས་ནང་ཁུལ་ཆབ་སྲིད་ཀྱི་ཞི་འགྲིག་ལས་དོན་མདུན་སྐྱོད་བྱེད་པའི་སྲིད་བྱུས་ལ་རྒྱ་ནག་གིས་དགའ་བསུ་ཞུ་གི་ཡོད། མ་ཡ་མར་དང་ནུབ་ཕྱོགས་པའི་རྒྱལ་ཁབ་དབར་གྱི་འབྲེལ་བ་ནང་ཡར་རྒྱས་གཏོང་བའི་གཞི་རྟེན་དེ་ནི་ཕན་ཚུན་གཉིས་མོས་ཀྱི་བརྩི་བཀུར་དང་ལེན་བྱེད་ཡ་དེ་རེད། 尊重的基础上加强接触，改善关系。 ཡང་རྒྱ་ནག་གི་མགྲིན་ཚབ་དེ་ཡིས་མུ་མཐུད་བརྗོད་པའི་ནང་། འབྲེལ་ཡོད་རྒྱལ་ཁབ་དེ་ཚོས་མ་ཡ་མར་ནང་བརྟན་ལྷིང་དང་འཛུགས་སྐྲུན་འཕེལ་རྒྱས་ཡོང་བར་ཡུལ་དེའི་ཐོག་བཀལ་བའི་ཉེས་ཆད་དེ་ཚོ་ཕྱིར་འཐེན་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། ཡིན་ན་ཡང་ཨ་མི་རི་ཀས་ལས་དོན་དེ་འཕྲལ་དུ་བྱེད་རྒྱུ་མིན་པ་དེ་ནི་གསལ་པོ་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཁི་ལིན་ཊོན་གྱིས་ཁ་སང་གཟའ་ཕུར་བུའི་ཉིན་གྱི་མཛད་འཆར་གལ་ཆེ་བ་གཅིག་ནི། ཁོང་ནས་འབར་མའི་ཕྱོགས་འགལ་བའི་འགོ་ཁྲིད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་མཁན་ལྕམ་ཨང་སང་སུའུ་ཅི་དང་ལྷན་སྐུ་མགྲོན་གསོལ་ཚིགས་གནང་པ་དང་། དེའི་སྔོན་ལ་ཁོང་གིས་ཚོང་དོན་གྲོང་ཁྱེར་ཡང་ཀུན་ནང་ནང་པའི་གནའ་མོའི་དགོན་པ་གྲགས་ཅན་དེར་གནས་གཟིགས་ཕེབས་ཡོད་པ་རེད། ཡང་གཟའ་འཁོར་འདིའི་རྒྱལ་སྤྱིའི་གལ་ཆེན་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། འཛམ་གླིང་ཡུལ་གྲུ་གང་སར་རྒྱལ་སྤྱིའི་ཨེ་ཙི་ནད་གཞིའི་ཉིན་མོ་དེར་སྲུང་བརྩི་ཞུས་འདུག་འཛམ་གླིང་ཨེ་ཙི་ཉིན་མོ་ཟེར་བ་དེ་ནི་འགོས་ནད་དེའི་ནང་འདས་གྲོངས་སོང་བའི་མི་ཚོར་དྲན་གསོ་དང་། ལྷག་པར་དུ་ནད་གཞི་སྔོན་འགོག་གི་བྱེད་སྒོ་སྤེལ་རྒྱུའི་ཆེད་དུ་ཡིན་པ་དང་། ཉིན་དེར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་སྐོང་ཚོགས་བྱས་པའི་ལྷན་ཚོགས་ཤིག་གི་སར། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་བུ་ཤི་མཆོག་གིས་གཏམ་བཤད་གནང་ཡོད་འདུག་སྐུ་ཞབས་ཇོརྗ་བུ་ཤི་མཆོག་ཨ་མི་རི་ཀའི་སྲིད་འཛིན་གནང་བའི་རིང་ལ། འགོས་ནད་དེ་མང་ཤོས་ཡོད་སའི་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་ནང་ཨེ་ཙི་སྨན་བཅོས་ཀྱི་རོགས་རམ་ཤུགས་ཆེ་གནང་སྟེ། མི་མང་ཁྲི་ཕྲག་མང་པོའི་སྲོག་སྐྱོབ་ཐུབ་པ་བྱུང་སྟེ། གནད་དོན་དེར་དོ་སྣང་བྱེད་མཁན་ཚོས་བསྔགས་བརྗོད་ཆེན་པོ་ཞུ་གི་ཡོད། ཡང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཀྱང་ལྷན་ཚོགས་དེའི་སར་གཏམ་བཤད་གནང་བའི་སྐབས། We need to listen when the scientific community focuses on prevention. ང་ཚོས་ངེས་པར་དུ་ཚན་རིག་པ་དང་སྨན་པ་ཚོའི་འབོད་སྐུལ་ལ་དོ་སྣང་བྱས་ཏེ། ཨེ་ཙི་ནད་གཞི་སྔོན་འགོག་བྱེད་པའི་ལས་དོན་ནང་ཤུགས་སྣོན་གཙོ་བོ་བརྒྱབ་དགོས་ཀྱི་རེད་ཅེས་གསུངས་པ་དང་། ཡང་ཨ་མི་རི་ཀའི་གཞུང་གིས་མུ་མཐུད་ནས་ཨ་ཧྥེ་རི་ཁ་སོགས་ཀྱི་དབུལ་ཕོངས་རྒྱལ་ཁབ་ཁག་ཚོའི་ནང་ཨེ་ཙི་ནད་གཞི་སྨན་བཅོས་བྱེད་ཆེད་རོགས་རམ་གང་ཐུབ་བྱེད་རྒྱུ་ཡིན་ཅེས་གསུངས་འདུག། Over the next two years. དེང་སྐབས་ཡུ་རོབ་ཀྱི་དངུལ་ལོར་བེད་སྤྱོད་བཏང་མཁན་གྱི་རྒྱལ་ཁབ་ཁག་ཅིག་ནང་དཔལ་འབྱོར་དཀའ་ངལ་ཆེན་པོ་འཕྲད་བཞིན་པའི་རྐྱེན་གྱིས། འཛམ་གླིང་དཔལ་འབྱོར་ལ་དོ་ཕོག་ཆེན་པོ་ཞིག་འགྲོ་རྒྱུའི་ཉེན་ཁ་ཡོད་པ་དེ་འགོག་ཐབས་ཀྱི་ཆེད་དུ། གཟའ་འཁོར་འདིའི་ནང་ཨ་མི་རི་ཀ་དང་ཉི་ཧོང་། དེ་བཞིན་ཡུ་རོབ་ཀྱི་དབུས་དངུལ་ཁང་མང་པོ་ཞིག་གིས་མཉམ་རུབ་ཀྱི་ཐོག་ནས་འཛམ་གླིང་དངུལ་རྩའི་ཆ་རྐྱེན་ཡར་རྒྱས་གཏོང་རྒྱུའི་ཆེད་དུ་བྱ་ཐབས་རིམ་པ་ཞིག་སྤེལ་ཡོད་འདུག། དབུས་དངུལ་ཁང་གིས་དངུལ་རྩའི་ཆ་རྐྱེན་ཡར་རྒྱས་གཏོང་བའི་བྱ་ཐབས་དེ་ཚོ་སྤེལ་བའི་རྗེས་ལ། འདས་པའི་ཉིན་གཉིས་ཙམ་རིང་འཛམ་གླིང་ནང་གི་མ་རྩའི་རྐང་གྲངས་ཀྱི་ཁྲོམ་ར་མང་པོའི་ནང་། མ་དངུལ་གྱི་རྐང་གྲངས་ཀྱི་རིན་ཐང་དེ་ཇེ་མཐོར་ཕྱིན་པ་མ་ཟད། ལྷག་པར་དུ་འཛམ་གླིང་གི་དཔལ་འབྱོར་གྱི་གནས་སྟངས་ཕྲན་བུ་ཡར་རྒྱས་འགྲོ་རྒྱུའི་རེ་བ་གསར་པ་ཞིག་བྱུང་འདུག། ཁིར་གྷི་སི་ཐན་གྱི་སྲིད་འཛིན་འདེམས་ཐོན་སྐུ་ཞབས་ཨ་དན་བྷ་ཡབ་མཆོག་གིས་ཁ་སང་སྲིད་འཛིན་ལས་གནས་དངོས་སུ་འགན་བཞེས་གནང་འདུག། དེ་ནི་དེ་སྔའི་དམར་ཤོག་གིས་ཨུ་རུ་སུའི་འོག་ནས་རང་བཙན་ཐོབ་པའི་དབུས་ཨེ་ཤི་ཡའི་ཡུལ་གྲུ་ཁིར་གྷི་སི་ཐན་ནང་དམངས་གཙོའི་ཐོག་ནས་འོས་འདེམས་བྱས་ཏེ། སྲིད་དབང་ཞི་བའི་ངང་ནས་རྩིས་སྤྲོད་རྩིས་ལེན་བྱས་པའི་ཐོག་མ་དེ་ཆགས་ཡོད། ཟླ་བ་10པའི་འོས་འདེམས་ནང་སྐུ་ཞབས་ཨ་དན་བྷ་ཡེབ་ལ་འོས་ཤོག་60%ལྷག་ཙམ་ཐོབ་ནས་སྲིད་འཛིན་ལ་འོས་འདེམས་བྱུང་ཡོད་པ་དང་། ཁོང་གིས་རིང་མིན་ལོ་6གི་རིང་ལ་དབུས་ཨེ་ཤི་ཡའི་ཡུལ་གྲུ་དེའི་སྲིད་འཛིན་གནང་རྒྱུ་ཡིན་པ་རེད། ཐེངས་འདིའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་ཞིབ་ཕྲ་ཁག་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། གཤམ་ལ་ང་ཚོའི་དེ་རིང་གི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ལས་རིམ་གྱི་ནང་ལ་གནས་མཆོག་རྡོ་རྗེ་གདན་དུ་གནང་རྒྱུའི་དུས་འཁོར་དབང་ཆེན་32པའི་གྲ་སྒྲིག་དང་ཆོས་ཞུ་བ་ཚོ་ལ་དགོས་ངེས་ཀྱི་གནས་ཚུལ་ཁག་གི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ནང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་འགན་འཛིན་དགེ་བཤེས་ཕུར་བུ་བསམ་གྲུབ་ལགས་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་ཡང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་མོན་རྟ་དབང་དགོན་གྱི་བླ་མ་ངག་དབང་ནོར་བུ་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། དང་པོ་དེ་རྣམ་པ་གཉིས་ཀ་ལ་ཡ་ད་གནས་མཆོག་རྡོ་རྗེ་གདན་རང་ལ་ཡ་གྲ་སྒྲིག་གི་ཕྱག་ལས་དེ་ཚོ་ཧ་ཅང་གི་ད་མང་པོ་ཡོད་པའི་དུས་ཚོད་དེ་ལ་ཡ་དེ་རིང་ཀུན་གླེང་གི་ལས་རིམ་ནང་ལ་ཡ་ཆོས་ཞུ་བ་ཚོ་ལ་ཡ་ད་ངོ་སྤྲོད་དང་དེ་འདྲའི་དམིགས་བྱས་བཀའ་མོལ་གནང་ཡ་ལ་ཡ་ཞལ་བཞེས་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་། ལྷག་པར་དུ་བླ་མ་ངག་དབང་ནོར་བུ་ལགས་ད་ད་ལྟ་ཕེབས་ལམ་ལ་ཡ་མར་ཕེབས་བཞིན་པ་ཅིག་གི་དུས་ཚོད་ལ་ཡ་སྟབས་བསྟུན་ནས་བཀའ་མོལ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། དང་པོ་དེ་བླ་མ་ངག་དབང་ནོར་བུ་ལགས་ད་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོའི་ངོས་ནས་ད་རེས་ཀྱི་དུས་འཁོར་དབང་ཆེན་དེ་ལ་ཡ་ད་མི་འབུམ་2ཙམ་ཚོད་དཔག་བྱེད་ཀྱི་འདུག་འདི་དངོས་གནས་ཡིན་ན། ད་ག་ནང་བཞིན་མི་འབུམ་2ཀྱི་གྲངས་ཚད་ཚོད་དཔག་དེ་ཚོ་ག་པར་གཞི་བཞག་བྱས་གནང་ཡིན་ན། ད་རྩ་བའི་ང་རང་ཚོ་གནས་མཆོག་རྡོ་རྗེ་གདན་ལ་ཡ་ད་དུས་འཁོར་དབང་ཆེན་ཐེངས་32པ་འདིའི་ཐོག་ལ་ཡ་ད་ང་ཚོ་ཅིག་གྲ་སྒྲིག་བྱེད་མཁན་གྱི་ངོས་ནས་ད་ཚོད་དཔག་འདྲ་པོ་ཅིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་མི་འབུམ་2དེ་བྱེད་ཀྱི་འདུག་ད་གྲ་སྒྲིག་ཅིག་ང་ཚོ་ཚོད་དཔག་བྱེད་ཀྱི་ཡོད་རེད། དེའི་ནང་ནས་ད་ང་རང་ཚོ་བོད་མི་གི་ཁོངས་ནས་ག་རུ་ད་ཅིག་མི་ཁྲི་ཚོ་ཕལ་ཆེར་ཉུང་ཤོས་ལ་ད་80 90དང་འབུམ་ཚོ་1དེ་ཅིག་དེ་འདྲའི་ཆགས་ཡག་གི་རེ་བ་བྱས་འདུག་བྱེད་ཀྱི་ཡོད་རེད། དེ་མ་ཚད་པའི་ད་ཧི་མ་ལ་རི་རྒྱུད་ནས་ད་ལོ་དམིགས་བསལ་གྱི་མི་སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན་གནས་མཆོག་རྡོ་རྗེ་གདན་ལ་ཡ་རྒྱུན་རིང་པོ་ཅིག་གནང་མ་ཐུབ་པ་ཡིན་ཙང་། དེ་དང་སྟབས་བསྟུན་ནས་ད་གནས་མཆོག་རྡོ་རྗེ་གདན་ལ་ཕེབས་ཡག་ལ་ཡ་ཧི་མ་ལ་རི་རྒྱུད་ནས་ཞེ་དྲག་གི་ཕོན་ཆེན་པོ་ཕེབས་ཡག་གི་ད་ལྟའི་སྐབས་ལ་ཡ་མི་མང་པོ་ཅིག་གི་གནས་ཚུལ་ཕེབས་ཀྱི་ཡོད་པ་དེ་ང་ཚོ་གོ་ཡོང་གི་འདུག་དེ་མ་ཚད་པའི་ཕྱི་རྒྱལ་ནས་ཅིག་ཕྱི་རྒྱལ་ཁག་མང་པོ་བསྐྱོད་ནས་ཕེབས་ཡག་གི་འཆར་གཞི་བྱས་འདུག་ད་ང་ཚོ་གི་ཉུང་ཤོས་ལ་ད་ལྟ་མི་འབུམ་2དང་འབུམ་1དང་ཁྲི་5དེ་འདྲའི་ཡས་མས་ཅིག་ཆགས་ཀྱི་རེད་བསམ་པ་ཅིག་ང་ཚོ་ཚོད་དཔག་དེ་འདྲས་བྱེད་ཀྱི་ཡོད་རེད། ལགས་སོ། ཨ་ནི་བོད་དང་ལྷག་པར་དུ་ད་རྒྱ་ནག་ནང་ལོགས་ནས་ཡང་ནང་པའི་ཆོས་ལ་བོད་བརྒྱུད་ནང་པའི་ཆོས་ལ་ཐུགས་སྣང་གནང་མཁན་ཆོས་ཞུ་བ་དེ་འདྲ་ད་རེས་དུས་འཁོར་དབང་ཆེན་ལ་མཇལ་ག་ཨ་ཡོད་ན། རྩ་བའི་ནས་ད་ང་ཚོ་དེ་ཚོའི་རིགས་དེ་ཁོ་རང་དབང་ལྡན་པའི་རྒྱལ་ཁབ་ནང་ལ་ཁོ་མེད་པ་ཡིན་ཙང་ད་ཁོ་ག་འདྲས་ཡོང་གི་ཡོད་མེད་ཟེར་དེ་ང་ཚོ་མཐའ་གཅིག་ཏུ་ཞུ་ཐུབ་ཡ་ཡོད་མ་རེད་པ། ཡིན་ན་ཡང་ཁོ་རང་གི་མི་མང་དེ་ཚོ་ད་ཆོས་དད་ཡོད་པ་དང་སྐྱབས་མགོན་རིན་པོ་ཆེ་དད་ཀྱི་ཡོད་པ་ནི་ང་རང་ཚོ་འཛམ་བུ་གླིང་ནང་ལ་ཡོངས་གྲགས་རེད། ཁོ་རང་ཚོ་དམིགས་བསལ་གྱི་ཅིག་གནས་སྐོར་དང་སྦྲགས་ནས་ད་ཕེབས་ཡག་གི་དེ་འདྲའི་འཆར་གཞི་ཏན་ཏན་ཡོད་རྒྱུ་རེད་བསམ་གྱི་འདུག་ང་ཚོ་གི་ཚོད་ལྟ་དེ་འདྲ་ཞིག་ཕེབས་ཀྱི་རེད་དེ་འདྲ་ཞིག་ཕེབས་ཀྱི་མ་རེད་ཟེར་དེ་ཁོ་རང་ཚོ་རང་དབང་མེད་པའི་ལུང་པ་ནང་བསྡད་དེ་ཡིན་ཙང་ཁོ་རང་ང་ཚོ་མཐའ་གཅིག་ཏུ་དེ་བར་ཐག་གཅོད་བྱས་ནས་ཞུ་ཐུབ་ཡག་གི་མི་འདུག་ལ། ལགས་སོ། ཨ་ནི་དགེ་བཤེས་ཕུར་བུ་བསམ་གྲུབ་ལགས། ད་དགེ་བཤེས་ཕུར་བུ་བསམ་གྲུབ་ལགས་ཡིན་ན་རྡོ་རྗེ་གདན་རང་ལ་ཡ་ད་ཕེབས་ནས་ཟླ་བ་གཅིག་གཉིས་ཕེབས་ཀྱི་ཡོད་ས་རེད། བྱས་ཙང་ག་ཕ་གི་ལ་ད་ལྟ་རྡོ་རྗེ་གདན་ལ་ཁ་ཤས་གསུང་ཡ་བྱས་པ་ཡིན་ན་བོད་ནས་ཕེབས་མཁན་དེ་འདྲ་སྔ་ས་ནས་འབྱོར་གནང་ཚར་བ་དེ་འདྲ་འདུག་ཟེར་གི། དགེ་བཤེས་ལགས་འདིའི་སྐོར་ལ་གཟིགས་ཨ་ཡོད་ན། འདུག་ལ། ད་ལྟ་རེ་ཟུང་རེ་ཟུང་ད་ལྟ་དེ་ཕེབས་ནས་སྐོར་ར་ལ་འགྲོ་བསྡད་མཁན་དེ་འདྲ་འདུག་ལ། ལགས་སོ། དགེ་བཤེས་ཕུར་བུ་བསམ་གྲུབ་ལགས། ད་དཔེར་ན་ད་རིང་གི་དུས་འཁོར་དབང་ཆེན་ཐེངས་32པ་དེ་ལ་ཡ་ད་ལྟ་གོང་དུ་གནང་ཟིན་པའི་དུས་འཁོར་དབང་ཆེན་31གི་ད་དང་མི་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་དེ་ག་རེ་ག་རེ་གཟིགས་གནང་གི་ཡོད་ན། དམིགས་བསལ་གྱི་ཁྱད་ཆོས་ཟེར་ན་ད་སྤྱི་བཏང་གི་ད་ང་ཚོ་ཅིག་འགྲིམ་འགྲུལ་རེད་གང་ཅིའི་ཐོག་ལ་ཡ་ཡར་རྒྱས་འགྲོ་བསྡད་པ་དང་། ཨ་ནི་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་ཅིག་ལགས་སོ། མཛད་པ་འཕྲིན་ལས་མ་གནང་བ་ཡིན་དུས་འདི་འདྲས་ཀྱི་ཐོག་ནས་ད་རེས་ད་ཅིག་ཤུགས་ཆེན་པོ་ཅིག་ཨ་ནི་ཕེབས་ཡག་གི་ཅིག་མངོན་རྟགས་འདྲ་པོ་ཅིག་གསལ་པོ་འདུག་བ། ལགས་སོ། ད་མི་གྲངས་ངོས་ནས་གསུང་དགོས་རེད་བ། བླ་མ་ངག་དབང་ནོར་བུ་ལགས་ནས་དཔེར་ན་ད་ད་རིང་གི་དུས་འཁོར་དབང་ཆེན་འདི་ལ་མི་ཚོགས་མང་པོ་འདི་ག་འཛོམས་གནང་གི་ཡོད་རེད། ད་འདི་གི་དཔེར་ན་སྦྱིན་བདག་ཆ་བཞག་པ་ཡིན་ན་དང་པོ་རང་དུས་འཁོར་དབང་ཆེན་ཞུས་གནང་མཁན་འདི་ད་རྒྱ་གར་གྱི་ཨ་རུ་ན་ཅལ་པར་དེཤ་མངའ་སྡེ་གི་བློན་ཆེན་དམ་པ་རྡོ་རྗེ་མཁའ་འགྲོ་ལགས་ཀྱིས་དུས་འཁོར་དབང་ཆེན་འདི་དངོས་སུ་ཞུས་གནང་བ་ཅིག་རེད། ཁོང་ཚོ་གཙོ་བོ་སྦྱིན་བདག་ཆགས་གནང་གི་ཡོད་ན་ཡང་མིན་ན་ད་སྦྱིན་བདག་མི་འདྲ་གཞན་དག་སུ་སུ་ཡོད་རེད་ན་འདི་ངོ་སྤྲོད་ཞིག་གནང་། ལགས་རེད། ད་ཐོག་མའི་ཆ་ནས་ད་མི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་མི་ཅིཕ་མི་ནིས་ཊར་དམ་པ་ཁོ་རང་གིས་2009གི་ལོ་ལ་ཡ་འདི་ང་རང་ཚོ་ཅིག་ནང་པ་སྤྱི་བྱིངས་དང་ལྷག་པར་དུ་ཨ་ནི་ཧི་མ་ལའི་རི་རྒྱུད་མི་མང་ཚང་མ་ལ་བསོད་ནམས་བསགས་ཡག་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་གིས་གནས་མཆོག་རྡོ་རྗེ་གདན་ལ་ཡ་དུས་འཁོར་དབང་ཆེན་ཅིག་སྐྱབས་འཇུག་གནང་ཐུབ་ན་ཡག་པོ་འདུག་འདུག་ཟེར་ཡ་གསོལ་བ་བཏབ་ཡོད་རེད། བཏབ་པ་དང་ད་ག་ནང་བཞིན་དེ་དང་མཉམ་དུ་ལ་ཨ་ནི་ང་རང་ཚོ་རྩ་བའི་མི་སྦྱིན་བདག་ཁག་ད་ཕལ་ཆེར་སྡེ་ཚན་ཁག་30ཙམ་ཞིག་ཡས་མས་ཆགས་འགྲོ་གི་ཡོད་ས་རེད། བྱས་ཙང་དེ་བྱེད་དུས་ཙམ་པ་ལ་རྩ་བའི་གི་ད་ལྟ་དུས་འཁོར་དབང་ཆེན་ཐེངས་32པའི་སྦྱིན་བདག་ནང་ལ་ཡ་མི་ཨ་རུ་ན་ཅལ་ཅིཕ་མི་ནི་སི་ཊར་དམ་པ་ཁོ་རང་གི་ནང་མི་གཙོས་པའི་སྦྱིན་བདག་ཕལ་ཆེར་སྡེ་ཚན་30ཙམ་ཞིག་ཏུ་ཆགས་འགྲོ་གི་ཡོད་རེད། ལགས་སོ། ཨ་ནི་དགེ་བཤེས་ལགས་ད་དཔེར་ན་དུས་འཁོར་དབང་ཆེན་ཉི་མ་10་11གི་རིང་ག་ལ་ད་འགྲོ་སོང་ཡིན་ན་ཧ་ཅང་གི་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་ཀྱི་རེད། འགྲོ་སོང་ག་ཚོད་ཙམ་ལ་ཚོད་དཔག་གནང་གི་ཡོད་ན། ཨ་ནི་དེའི་ཐོག་ལ་ད་སྦྱིན་བདག་32ཙམ་ཅིག་ཡོད་རེད་བཀའ་གནང་པ་ནང་བཞིན་སྦྱིན་བདག་དེ་ཚོ་གཙོ་བོ་ཡིན་ན་ཡང་རྒྱ་གར་གཞུང་ནས་དེའི་ཐོག་ལ་ཡང་ཐེ་ཇུས་དང་རོགས་ཕན་དེ་འདྲ་གནང་གི་ཡོད་ན། རྩ་བའི་གི་ད་ཀྱང་ང་རང་ཚོ་ནམ་རྒྱུན་འགྲོ་སྟངས་ཁོ་རང་ད་མངའ་སྡེ་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་མའི་སྐུ་ཕྱྭ་དང་དེ་འདྲའི་སྐོར་ལ་ཁོ་རང་ཚོ་རྒྱ་གར་གཞུང་གིས་ཅིག་ག་དུས་ཡིན་ནའི་ཅིག་ཡོད་པ་རེད་པ་ལ། ལྷག་པར་དུ་ད་དེ་གའི་ཅིག་མངའ་སྡེ་གི་ས་ཆ་ག་བ་གནང་པ་ཡིན་ནའི་ད་མངའ་སྡེ་གཞུང་གིས་ད་གློག་དང་ཆུ་འདྲ་པོ་དེ་འདྲའི་གི་མཐུན་རྐྱེན། ཕྱག་རོགས་གནང་མཁན་ཅིག་བཏང་ཐུབ་ན་ཞེ་པོ་ཅིག་ཐུགས་ཕན་གསོས་ས་རེད་འདུག་སེ་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དང་པོ་དེ་ལ་དྲི་བ་དང་པོ་དེ་ལ་ཡ་བླ་མ་ངག་དབང་ནོར་བུ་ལགས་ལྗགས་ལན་ཞིག་གནང་ཨ་ཡོད་ན། གོ་མ་སོང་། ཁོང་གིས་དེ་ད་ལྟ་ག་རེ་གསུངས་ཡིན་ན། ཨ་ལས་ལགས་སོ། དགེ་བཤེས་ལགས་གསན་ཨ་ཡོད། དགེ་བཤེས་ཕུར་བུ་བསམ་གྲུབ་ལགས། ལགས་སོ། གཙོ་བོ་དེ་ད་གཞོན་ནུ་དང་དེ་འདྲའི་གི་སྤྱི་ཚོགས་ཞབས་ཞུ་གི་རོགས་རམ་དེ་འདྲའི་སྔ་མོ་ནང་བཞིན་ཡོད་ན་གསུང་གི་ཡོད་ས་རེད། དང་པོའི་དྲི་བ་དེ། ཨ་ལས་འདི་ད་ག་རང་ཡོད་རེད། ང་ཚོ་ཐོག་མ་ནས་མི་གཞོན་ནུ་ཁོ་རང་ཚོ་ད་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་བཀའ་ཆོས་གང་ཡིན་ལ་ཁོ་རང་ཚོ་གི་སྤྱི་ཚོགས་ཞབས་ཞུ་ཞུ་ཡ་དང་དེ་འདྲའི་གི་ཆ་རྐྱེན་ཅིག་རྟག་པར་གནང་གི་ཡོད་རེད། ད་ལོ་ཡང་ང་ཚོ་དུས་དབང་གི་གོ་སྒྲིག་ཚོགས་ཆུང་དང་གཞོན་ནུ་གི་ཚོགས་གཙོ་རྣམ་པ་ཚོ་ཚང་མ་ལོ་ཡ་ཐེངས་མང་པོ་ང་ཚོ་ཚོགས་འདུ་གོ་བསྡུར་བྱུང་། ཁོ་རང་ཚོ་ཐོག་ནས་སྤྱི་ཚོགས་ཞབས་ཞུ་ད་ག་ནང་བཞིན་ས་གནས་ག་ས་ག་ལ་ཡ་ཁོ་རང་ཚོ་གི་གོ་སྒྲིག་ཞུས་ནས་ཕར་ཚུར་སྣེ་ལེན་ཞུ་ཡ་དང་ངོ་སྤྲོད་ཞུ་ཡ་དང་ནི་རི་ལི་མོ་ཊ་བྷ་སི་ཚང་མ་ལོ་ལ་ཁོ་རང་ཚོ་སྣེ་ལེན་ཞུ་བྱེད་ཀྱི་ཡོད་རེད། ད་ག་ནང་དོལ་རྒྱལ་རང་ལ་ཡ་བོད་སྐད་པར་ན་རེད། ད་ག་ནང་ག་ཡེ་རེད། དེ་རི་ལི་བྷ་སི་དེ་ཚོ་ནང་ལ་ཁོ་རང་ཚོ་བོད་སྐད་བསྡད་ནས་མི་ནི་ཡ་མི་མང་འགྲུལ་པ་འབྱོར་ཡོང་གི་དེ་ཚོ་བྷ་སི་ལ་སོགས་པ་དང་མོ་ཊ་དེ་ཚོ་གི་ད་ཞབས་གླ་དེ་ཆེན་པོ་མ་ལེན་ཡག་གི་ཁོ་རང་ཚོ་དོ་སྣང་སྤྲད་ནས་ཡར་རྡོ་རྗེ་གདན་ཡར་བཏང་ཡག་དང་རྡོ་རྗེ་གདན་ཡ་གི་འབྱོར་བ་དང་ཁོ་རང་ཚོ་ད་དུས་ཚོད་ཏག་ཏག་ཕར་ཚུར་ས་ཆ་ངོ་མ་འཕྲོད་པ་ཡིན་ན་ཁོ་རང་ཚོ་གི་གསལ་བསྒྲགས་སྒང་བཙུགས་བྱས་དེ་གས་དེ་ད་སྤྱི་ཡོངས་ནམ་རྒྱུན་ཅིག་ཡོང་བསྡད་ཡོད་རེད། དེ་ལས་ད་ལོ་ད་གྲ་རྒྱས་ཡ་བྱས་ཁོ་རང་ཚོ་གི་བལ་ཡུལ་ས་ཁུལ་རེད། ད་ག་ནང་རྒྱ་གར་ལྷོ་ཕྱོགས་ས་ཁུལ་རེད། ད་ག་ལྡི་ལི་རེད། ག་ས་ག་ལ་ད་ཁོ་རང་ཚོ་གི་ཡན་ལག་འགྲོ་བ་སྡེ་ཚན་བཙུགས་བྱས་ནས་སྣེ་ལེན་བྱེད་མཁན་གྱི་འཆར་གཞི་དེ་གས་གང་ག་འགྲོ་བསྡད་ཀྱི་ཡོད་རེད་ལ། ལགས་སོ། ཐུགས་རྗེ་གནང་། ཨ་ནི་དགེ་བཤེས་ལགས་ད་དཔེར་ན་ད་ལྟ་ཞལ་པར་གནང་མཁན་གཅིག་གིས་གསང་སྤྱོད་ཀྱི་སྐུ་ངལ་འདི་གསུངས་སོང་བ། གསུང་ཆོས་མང་པོ་ཅིག་གི་སྐབས་སུ་ད་མི་འབོར་མང་པོ་ཞེ་པོ་ཅིག་འཛོམས་པོ་ཡོད་དུས་ཙམ་པ་གསང་སྤྱོད་འདི་ལ་དཀའ་ངལ་ཞེ་པོ་ཅིག་ཡོད་ཟེར་བ། དེའི་ཐོག་ལ་སྐུ་ངལ་དེ་ཚོ་ག་འདྲས་སེལ་གནང་ཡག་གི་འཆར་གཞི་ཡོད་ན་དེར་ལན་ཅིག་སྐྱོན་རོགས་གནང་། འདི་ལ་ཡ་ད་དམིགས་བསལ་གྱི་དེ་འདྲའི་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ཞོགས་ཀས་ད་ལྟ་སྤྱི་བཏང་གི་གསུང་ཆོས་ཡོད་མ་རེད། ཡིན་པ་ཡིན་ཙང་ད་སྤྱི་བཏང་ཉིན་གུང་ཆུ་ཚོད་དང་པོ་ནས་བྱས་བྱས་ད་ཆུ་ཚོད་5པ་ཙམ་ཅིག་གི་བར་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་མང་ཆེ་ཅིག་གིས་དང་པོ་ནས་སོ་སོ་ཆབ་གསང་གནང་ཡ་དེ་ཚོ་གནང་པའི་གྲ་སྒྲིག་བྱས་བྱས་ད་ཅིག་གསུང་ཆོས་ལ་ཡ་ལངས་མ་དགོས་པ་གཙོ་དོན་བྱས་བྱས་འདུག་སེ་ཕེབས་ཀྱི་རེད། ཡིན་པ་ཡིན་ན་ཡང་ད་རེ་ཟུང་ཡང་ཅིག་གྲོད་ཁོག་བདེ་མ་བདེ་དང་ད་ཅིག་ཡང་འདི་འདྲའི་གི་ཡང་ཅིག་ཡོང་གི་རེད་དེ། དེ་ཡིན་དུས་ཙང་ཀ་དེ་གའི་གི་ཐོག་ནས་ད་དམིགས་བསལ་གི་དེ་འདྲའི་དཀའ་ངལ་འཕྲད་བྱས་ང་ཚོ་ཨབ་སུ་མ་བདེ་བ་ཆགས་ཀྱི་རེད་བསམ་ཙང་དྲན་གྱི་མི་འདུག་ལ། ལགས་སོ། སྤྱིར་བཏང་ནས་གསང་སྤྱོད་ད་ག་ཚད་གྲ་སྒྲིག་གནང་ཡོད་ན་མི་འབུམ་2ལ་དཔག་པས། ད་སྤྱིར་བཏང་ང་ཚོ་གི་གསུང་ཆོས་ར་བ་གི་གཡས་གཡོན་ལ་ཡ་ད་ཅིག་གསུང་ཆོས་གནང་ཚེ་རིང་པོ་ད་ཅིག་ཆབ་གསང་དེ་དཀའ་ངལ་སེལ་ཡག་ཆེད་དུ་ད་275ཙམ་ཅིག་ང་ཚོས་ད་ལྟ་འདུག་སེ་མཐའ་བརྒྱབ་དེ་ག་ལ། འདི་ལས་གསུང་ཆོས་ཀྱི་གཡས་གཡོན་ལ་ཡ་ཤོང་གི་ཡོད་མ་རེད་ལ། ད་སྤྱིར་བཏང་ང་ཚོ་གསུང་ཆོས་ཁོ་རང་གི་མཐའ་བརྒྱབ་དེ་ག་ལ་ཡ་ཚད་བརྒྱབ་ནས་འདི་ལ་ཡ་ཤོང་བ་ཅིག་ཨ་ནི་ང་ཚོ་གི་ད་ལྟ་མངགས་བྱས་གྲ་སྒྲིག་དེ་མ་སོང་ན་འདུག་ཞུ་གི་ཡོད་རེད། ལགས་སོ། ད་ད་ནི་ཡང་ཞལ་པར་གནང་མཁན་རྡ་རམ་ས་ལ་ནས་ཞལ་པར་གནང་མཁན་ཞིག་འདུག་གསུང་རོགས་གནང་། བསྟན་འཛིན་བུ་ཆུང་ལགས་གསུང་རོགས་གནང་། ཧ་ལོ། བསྟན་འཛིན་བུ་ཆུང་ལགས་གསུང་རོགས་གནང་། རྡ་རམ་ས་ལ། ཧ་ལོ། ལགས་སོ། ཧ་ལོ། གསུང་གནང་། ཧ་ལོ། གོ་གི་འདུག་གསུང་གནང་ད། ཨོ། གྲ་སྒྲིག་ཚོགས་ཆུང་ལ་བཀའ་དྲིན་ཞུ་ཡ་ཞིག་ལ། ད་ལྟ་རྒན་རྒོན་མང་པོ་ཞིག་མི་སྒེར་ལ་སྐུར་བསྡད་ས་དེ་ཐག་རིང་པོ་ཡིན་པ་སོང་ཙང་དུས་སུ་དཀའ་ངལ་འཕྲད་པ་འདུག་ད་རྐང་པ་ནད་པ་འགྲོ་ཡིན་པ་རྒན་རྒོན་ཡིན་པ་ཡིན་ཙང་དེ་འགྲོ་ཡ་ལ་དཀའ་ལས་ཁག་པོ་ཡིན་པ་ཡིན་ཙང་ད་དེ་འདྲ་བྱས་ནས་ཀི་ལོ་མི་ཊར་2དང་ཕྱེད་ཀ་ཡོད་པ་ཡིན་ཙང་ཨ་ནི་དུས་སུ་ཁག་པོ་འགྲོ་བྱུང་གི་འདུག་བསམ་བསམ་འདུག་ཅིག་ཡོད་འདུག་དེ་ཕྱོགས་ལ་ཅིག་ཐུགས་ཁུར་འདྲ་ཡོད་ན་མེད་ན་ཅིག་གསུང་རོགས་གནང་ལ། ལགས་སོ། བླ་མ་ངག་དབང་ནོར་བུ་ལགས་ད་ གྲ་སྒྲིག་ཚོགས་ཆུང་ལ་སྙན་ཞུ་འདྲ་ཕུལ་ཡ་ཡོད་ན་མེད་ན་ལ། ཨ་ལས་ལགས་སོ། དེ་འདིའི་ཐོག་ལ་བླ་མ་ངག་དབང་ནོར་བུ་ལགས་ལྗགས་ལན་ཞིག་གནང་ཨ་ཡོད། ཡར་མར་ཕེབས་ཡ་དེ་ཏོག་ཙམ་སྐུ་ངལ་ཡོང་གི་རེད་གསུང་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་བདེན་པ་རེད། ཐོག་མའི་འཆར་གཞི་ལ་ང་ཚོ་སྒུག་བསྡད་དེ་ཐག་རིང་པོ་དེ་ནས་རྒྱ་གར་གཞུང་དང་མངའ་སྡེ་གཞུང་རང་གི་འཆར་གཞི་གཞིར་བཟུང་ཅིག་མ་འགྲོ་ན་སྟབས་བདེ་པོ་ཆགས་ཀྱི་ཡོད་མ་རེད། ཁོ་རང་ཚོ་གཞིར་བཟུང་ཅིག་འགྲོ་དགོས་ཆགས་པ་རེད། དེ་ཐག་རིང་པོ་ཆགས་ཡོང་དུས་ད་ང་ཚོ་མི་ནི་ཡ་ ཅིག་ད་རྒན་གོག་འདྲ་པོ་དེ་ཚོ་ཡར་ཕེབས་ཡག་ལ་ད་སྐུ་ངལ་མ་ཡོང་ཡང་མོ་ཊ་བྷ་སི་དེ་འདྲས་ཀྱི་ཆ་རྐྱེན་ཅིག་བསྐྲུན་ཡག་གི་ང་ཚོ་ཚོགས་ཆུང་ནས་དེ་ང་ཚོ་ཚོགས་འདུ་ཚར་མང་པོ་ནང་ལ་བཀའ་བསྡུར་བྱུང་སོང་། ཡིན་ནའི་མཐའ་མ་དེ་ང་ཚོ་མ་གིའི་མངའ་སྡེ་གི་DM དང་མཉམ་དུ་བཀའ་བསྡུར་གནང་དུས་ཁོང་གིས་གསུང་སྟངས་བྱས་པ་ཡིན་ན་ཧ་ལམ་ད་ཀི་ལོ་མི་ཊར་2་ཙམ་ནས་ཡར་མོ་ཊ་ཆེ་བའི་རིགས་དེ་རྩ་བ་ཉིད་ནས་བཏང་ཡ་མེད་པ་དེ་ཁོ་རང་ཚོ་ཕྱི་ཟླ་12པའི་ཏ་རིག་25ནས་ཕར་མཚམས་འཇོག་བཞག་ཡ་དེ་འདུག་སེ་བཀའ་ཅིག་གནང་བསྡད་ཀྱི་འདུག་ད་བྱས་ཙང་དེ་ནས་ཏ་རིག་དེ་ནས་ཡར་ཀི་ལོ་མི་ཊར་2ནས་ཡར་མོ་ཊ་ཆེ་བ་བཏང་ཡ་མེད་པ་ཡིན་ན་ནི་ང་ཚོ་བྷ་སི་གི་ཆ་རྐྱེན་བསྐྲུན་ནས་ཕན་ཐོགས་གང་ཡོང་གི་མི་འདུག་ཁོ་རང་ཚོ་གསུང་སྟངས་བྱས་པ་ཡིན་ད་རྒན་གོག་དང་དེ་ཚོ་གི་ཆེད་དུ་རིག་ཤ་དང་ད་ནི་ཨེས་ཀོ་ཊ་དེ་ཚོ་ལ་ཡ་བྷ་ར་ཆེན་པོ་མེད་པ་བྱས་གླ་ཆ་དེ་ཚད་ཏག་ཏག་པ་བཟོས་ནས་དེ་པུ་ལི་སི་གི་སྟངས་འཛིན་ཡག་པོ་ཅིག་ཐོག་ནས་ཨ་ནི་མ་ནི་ཡ་བཏང་ཐབས་ཀྱི་འབད་བརྩོན་ཅིག་ཞུ་གི་ཡིན་ཟེར་ཡ་ཅིག་དེ་འདྲས་ཅིག་ད་ལྟ་གནས་ཚུལ་དེ་འདྲས་ཅིག་གང་འགྲོ་བསྡད་ཡོད་རེད་ལ། ལགས་སོ། ད་ཡང་བསྐྱར་ཞལ་པར་གནང་མཁན་ཕུར་བུ་ལགས་ཞལ་པར་གནང་འདུག་རྡ་རམ་ས་ནས་གསུང་རོགས་གནང་ཕུར་བུ་ལགས། ངས་དགེ་བཤེས་ལགས་ལ་དྲི་བ་དེ་དགེ་བཤེས་ལགས་ལ་ཡིན། ལགས་སོ། ད་གིན་དགེ་བཤེས་ལགས་ཀྱིས་ད་ལྟ་ཨ་ནི་གསང་སྤྱོད་དེ་ལ་260ཟེར་ཡོད་རེད། འདི་ཨ་ནི་གསང་ག་ས་འདི་གསུང་ཆོས་ར་བའི་གི་རྒྱབ་ལོགས་དེ་ལ་ཨ་ནི་གུར་གྱི་ད་ལྟ་ས་ཆ་ཅིག་བགོས་ནས་འདི་ནང་འདི་ནས་ཅིག་བྱས་ཡོད་རེད་ལབ་ཀྱི་འདུག་སྔོན་མ་ཡིན་ན་གསང་སྤྱོད་དེ་ལས་མང་ཙམ་ཡོད་རེད། ཨ་ནི་300ཡས་མས་ཅིག་ཡོད་རེད། དེ་ག་འདྲས་ཡིན་ན་ཟེར་ཨ་ནི་ཅིག་ཞུ་རོགས་གནང་། ལགས་སོ། དགེ་བཤེས་ལགས་དེ་གསལ་བཤད་གནང་ཨ་ཡོད། སྔོན་མ་300ཡས་མས་ཟེར་ནས་ད་ལྟ་འདི་རེད་ལ། ང་ཚོ་གི་ད་ཕ་གིའི་གསང་སྤྱོད་ཀྱི་ད་གསུང་ཆོས་ར་བའི་མཐའ་དཀྱིལ་འདི་ཁ་ལ་ཁོ་རང་ག་ཚོད་ཤོང་གི་འདུག་ལྟ་ནས་ཨ་ནི་ད་275མ་གཏོགས་ཤོང་ཡག་འགྲོ་གི་མེད་པ་ཡིན་དུས་ཙང་ཀ་ཨ་ནི་འདི་ལས་ལྷག་ག་ཅིག་རྒྱག་ས་མེད་པ་ཡིན་དུས་ད་འདི་འདྲས་ཀྱི་གནས་ཚུལ་ཞིག་ཆགས་ཀྱི་ཡོད་རེད། ད་ད་རེས་སྔོན་མ་དང་མ་འདྲ་གི་ཅིག་ང་ཚོ་གསང་སྤྱོད་སྔོན་མ་ཡིན་ན་ཁང་གཡག་དང་འདི་འདྲས་ཀྱི་མ་གཏོགས་རྩ་བའི་སྐོར་ར་འཁོར་མ་འཁོར་གི་དཀའ་ངལ་འདི་ཡོད་མ་རེད། ད་ད་རེས་འདི་ཁང་གཡག་གི་དཀའ་ངལ་འདི་ཡོད་མ་རེད། གང་ཡིན་ཟེར་ན་ཁ་ཐུག་ཁ་ཐུག་ལ་ཡ་ཅིག་ཁོ་རང་མེ་ཤིན་གྱི་འཐེན་ནས་ཁོ་ཁ་ཐུག་ཁ་ཐུག་ལ་ཕར་གཙང་མ་བཟོས་འགྲོ་ཡག་གི་འདི་འདྲས་ཀྱི་གནས་ཚུལ་ཞིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ད་ད་ལྟ་རྣམ་པ་གཉིས་ཀ་ལ་ཡང་ངས་ད་ག་ནས་འབོད་སྐུལ་གསར་དུ་ཞུ་ཡ་གཅིག་ལ་ཡ་དེའི་གོང་ལ་ཡ་ཞལ་པར་གནང་མཁན་གྱིས་གསུངས་སོང་། ད་བལ་ཡུལ་དུ་བ་བོད་ནས་ཕེབས་མཁན་ཚོ་ལ་ཡ་པེ་ཤག་བརྗེས་གནང་ཡ་ད་དེ་འདྲའི་ཐོག་ལ་ད་སྐུ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་ས་རེད། བྱས་ཙང་དེའི་ཐོག་ལ་ཕྱག་རོགས་གནང་མཁན་ཡང་གཞོན་ནུ་དང་ཚོགས་པ་ཕར་བཀའ་མངགས་གནང་བཏང་གནང་ཡ་དེ་འདྲའི་ཨ་ཡོད་ཞལ་པར་གནང་མཁན་ཅིག་གསུངས་སོང་ལབ་ནས་ང་ཚོས་དེ་འདྲའི་གནས་ཚུལ་གོ་ཡ་བྱུང་། དེའི་ཐོག་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ད་ནང་བཞིན་ད་ཡང་བླ་མ་ངག་དབང་ནོར་བུ་ལགས། དཔེར་ན་ད་ད་རིང་གི་གསུང་ཆོས་དེ་ད་རིང་ག་ལ་ཡ་ད་དཔེར་ན་འཕྲོད་བསྟེན་གྱི་ལྟ་སྐྱོང་ཟེར་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། མི་ཚོགས་མང་པོ་འཛོམས་བསྡད་དུས་སྨན་ཁང་དང་འཕྲོད་བསྟེན་གྱི་སྡེ་ཚན་དེ་འདྲས་ད་ག་ཚོད་གྲ་སྒྲིག་ཞུས་གནང་ཡོད་ན། རྩ་བའི་ད་ལྟ་ནི་དམིགས་བསལ་གྱི་དང་བླངས་བྱས་ནས་ཁོ་རང་ཚོ་འཕྲོད་བསྟེན་དེ་འདྲ་ཕེབས་མཁན་ཡོད་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་བོད་གཞུང་གི་སྨན་རྩིས་ཁང་ཕེབས་ཡོད་རེད། བོད་གཞུང་གི་འཕྲོད་བསྟེན་ཕེབས་ཡོད་རེད། སེ་ར་བྱེས་ནས་འཕྲོད་བསྟེན་ལས་ཁུངས་ཕེབས་ཡོད། འཕྲོད་བསྟེན་ཚོ་ཕེབས་ཡོད་རེད། བྱང་རྩེ་གྲྭ་ཚང་གི་འཕྲོད་བསྟེན་ཕེབས་ཡོད་རེད། སེ་ར་སྨད་ཀྱི་འཕྲོད་བསྟེན་ཕེབས་ཡོད་རེད། ད་དེ་མིན་པའི་གཞན་དག་ད་མ་གི་མངའ་སྡེ་གཞུང་རང་གི་ཐོག་ནས་ཡང་དེ་འཕྲོད་བསྟེན་གྱི་སྡེ་ཚན་དེ་ཚོ་ཕེབས་ཡོད་རེད། ད་འཕྲོད་བསྟེན་གྱི་སྡེ་ཚན་དེ་ཁག་མང་པོ་ཆགས་འགྲོ་གི་འདུག་དེ་བྱེད་དུས་ང་ཚོ་འཕྲོད་བསྟེན་གྱི་སྡེ་ཚན་རྣམ་པ་ཚོ་ཚང་མ་ལོ་ལ་ཕར་བཀའ་བསྡུར་ཞུས་ནས་དེ་ཚོ་ཚང་མ་ས་ཆ་གཅིག་ལ་མེད་པ་བྱས། ཁོ་རང་ཚོ་བོད་ཀྱི་མི་མང་གི་སྡེ་ཚན་ཆེ་ས་ཆེ་ས་ག་བ་ཡོད་པ་ཡིན་ནའི་འཕྲོད་བསྟེན་དེ་གི་ཕར་འཆར་སྒོ་བྱས་ནས་ང་ཚོ་གི་མི་མང་དཀའ་ངལ་མ་ཡོང་ཡ་ཆེད་དུ་འཕྲོད་བསྟེན་གྱི་ཆེད་དུ་གང་ག་ལོ་ལ་ཕན་ཐོགས་ཞབས་ཞུ་ཐུབ་ཡ་དེ་ཚང་མ་ལོ་ལ་བཀའ་བསྡུར་བྱས་ནས་སྡེ་ཚན་ག་ས་ག་ལ་ཕར་བགོ་བཤའ་རྒྱག་ཡ་གི་འཆར་གཞི་ཅིག་ང་ཚོ་བྲིས་ཀྱི་ཡོད། བྱས་ཙང་འཕྲོད་བསྟེན་གྱི་སྡེ་ཚན་ཁག་མང་པོ་ཅིག་ཡོད་རེད། དེ་རིང་མ་གིའི་ནང་ལ་ཡང་ཞབས་ཞུ་མེད། ལགས་སོ། ད་དཔེར་ན་ཡང་ཆོས་ཞུ་བ་ཚོའི་ངོས་ནས་ད་དེང་སང་དེང་དུས་ཀྱི་ད་སྨན་དང་ད་ནང་བཞིན་མི་ཚོགས་དཀྱིལ་ལ་ཐེབས་དུས་ན་ཚ་མ་འགོས་ཡག་གི་ད་གྲ་སྒྲིག་ཕྱག་གཙང་མ་བཟོ་ཡ་ལ་སོགས་པ་དེ་འདྲའི་རྒྱ་གར་ནང་ལ་ཆ་རྐྱེན་ཡོངས་སུ་རྫོགས་པ་ཡོད་ཙང་དེ་འདྲས་གནང་ཡ་ཡང་གལ་ཆེན་པོ་ཡིན་ས་རེད། ད་ཡང་ཞལ་པར་གནང་མཁན་སྦེ་ལ་ཀོ་པི་ནས་ཚེ་རིང་ལྷུན་གྲུབ་ལགས་འདུག་གསུང་རོགས་གནང་། ང་དྲི་བ་དེ་ཕུར་བུ་བསམ་གྲུབ་ལགས་ཞུ་ཡ་ཡིན་ལགས། ལགས་སོ། ད་ལྟ་ཕུར་བུ་བསམ་གྲུབ་ལགས་ལ་ཨ་ནི་གཅིག་དེ་ནས་ཀྱི་ཨ་ནི་ཆབ་གསང་དང་དེ་འདྲའི་ད་དཀའ་ངལ་རེད། ཨ་ནི་འདི་ག་ལ་ཁ་སང་ནས་ཨ་ནི་མི་མང་གི་ཨ་ནི་དཀའ་ངལ་མང་པོ་ཞིག་ལ་འདུག་ག་ལས་སླ་པོ་ཞེ་པོ་བྱུང་སྟེ་དཀའ་ངལ་ཡོང་གི་མ་རེད་བསམ་བྱས་ཏེ། དེ་ལས་སླ་པོ་ཞིག་དེ་དུས་ཚོགས་ཆུང་ཐོག་ནས་གསུང་གི་རེད། ཁྱེད་རང་སྒེར་ཐོག་ནས་ལས་སླ་པོ་གསུང་གི་མ་རེད་ཞུ་ཡས་གཅིག་གཉིས་ཐད་ནས་ཨ་ནི་ཆབ་གསང་སྐོར་ལ་ཆོས་ཞུ་བ་འབུམ་གཉིས་ཀྱི་བཀའ་མོལ་གནང་གི་འདུག་ཨ་ནི་དེ་གྲ་སྒྲིག་200མ་གཏོགས་མེད་ཞུ་འདུག་ཨ་ནི་དེ་ནས་ན་ཉེ་གོ་ཆོག་ཞིག་ལ་ཨ་ནི་རྡོ་རྗེ་གདན་གྱི་ཨ་ནི་ཕ་གིའི་དགོས་ཡས་ཞིག་ལ། གྲ་སྒྲིག་ག་འདྲ་ཞིག་འདུག་ག་ལ་ཁོ་རང་ཚོ་གི་ཨ་ནི་ཆུ་གི་ཐོག་ནས་ཨ་ནི་ཊེག་ཊར་གསུམ་མ་གཏོགས་མེད་ཟེར་མཁན་ཞིག་འདུག་ཨ་ནི་དེ་གཞན་པ་ཡོད་མ་རེད་ཟེར། ཨ་ནི་དེ་གྲ་སྒྲིག་ཚོགས་ཆུང་ནས་ག་འདྲ་ཞིག་གནང་གི་ཡིན་ན་བསམ་གྱི་འདུག་བཀའ་འདྲི་ཞུ་ཡས་ཡིན་ལགས། ལགས་སོ། དགེ་བཤེས་ལགས་ད་དགོངས་འགལ་མེད་ཅེས་ཆབ་གསང་སྐོར་དགེ་བཤེས་ལགས་དྲི་བ་མང་པོ་བྱུང་འདུག་དགེ་བཤེས་ལགས་ཡང་ལན་ཅིག་སྐྱོན་རོགས་གནང་། ད་འདི་ང་ཚོ་ཚང་མ་ལོ་ད་འདི་རུ་བ་ལ་གསུང་ཆོས་ཞུ་ག་ཕེབས་ཀྱི་ཡོད་རེད། ཕེབས་དུས་ཙང་ག་ད་ཆུ་ཚོད་དང་པོ་ནས་བཞི་པ་ལྔ་པའི་མཚམས་ཀྱི་རེད། འདིའི་བར་ལ་ཚང་མ་ལོ་གི་གྲ་སྒྲིག་བྱས་ནས་གལ་ཆེ་དོན་ཆེན་བྱས་ས་འདི་ལ་ཕེབས་པ་ཡིན་དུས་ཙང་ག་ཨ་ནི་ཆབ་གསང་བཏང་ཡག་གི་གོ་སྐབས་འདི་གསུང་ཆོས་དང་བསྟུན་བྱས་གལ་ཆེན་པོ་བྱས་བྱས་ཕེབས་མཁན་སུ་ཅིག་ཡོང་གི་མ་རེད་བསམ་གྱི་འདུག་ར། ཚང་མ་ལོག་གི་ད་ཅིག་གསུང་ཆོས་འདི་ཨ་ནི་ཚིག་གཅིག་མ་བྱས་པ་ཅིག་ཉན་ཡག་དགོངས་བཞེས་གནང་བྱས་གྲ་སྒྲིག་ཨང་གསར་བྱས་ནས་ཨ་ནི་ཕེབས་ཡོང་དུས་ཙང་ཀ་ད་འདི་འདྲས་ཀྱི་མི་ཚང་མ་ལོག་པའི་གི་ཆབ་གསང་བཏང་ཡག་གི་ད་ཅིག་དུས་ཚོད་དུ་བཟུང་བྱས་ཕེབས་ཀྱི་མེད་པ་ཡིན་ཙང་འདིའི་ཐོག་ལ་དཀའ་ངལ་འཕྲད་ཀྱི་མ་རེད་ཟེར་ཐུགས་ཁྲལ་མ་གནང་རོགས་ཅིག་ཞུ་ཡག་ཡིན། བྱས་ཙང་དམིགས་བསལ་ཡང་ཅིག་ཁ་ཤས་གཟུགས་པོ་བདེ་བོ་མེད་པ་དང་འདི་འདྲས་ཀྱི་ཐོག་ནས་དཀའ་ངལ་བྱུང་བ་ཡིན་ན། དེ་ནི་ང་ཚོ་གི་ད་ལྟ་དེ་གསང་སྤྱོད་དེ་གི་ཐོག་ནས་ཉུང་དྲགས་ཡག་དང་དེ་འདྲས་ཀྱི་དཀའ་ངལ་ཡོད་མ་རེད། ཨ་ནི་ཡར་ཁེངས་ཡག་དང་དེ་ཚོ་ནི་ཡོད་མ་རེད། ཁ་ཐུག་ཁ་ཐུག་ལ་ཕར་གཙང་མ་བཟོས་ནས་འགྲོ་ཡག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ད་ཡང་རྡ་རམ་ས་ལ་འགྱུར་མེད་བསྟན་འཛིན་ལགས་དུ་དྲི་བ་ཐུང་ཐུང་ཅིག་དང་ཨ་ནི་ད་ག་ཞིག་གོ་ལྗགས་ལན་དེ་ཚོ་ཐུང་སེ་གནང་རོགས་གནང་། དུས་ཚོད་ཞེ་དྲག་མི་འདུག་གསུང་རོགས་གནང་། ངས་བཀའ་འདྲི་ཐུང་ཐུང་ཞུ་བ་ཡིན། ད་ལྟ་ཆོས་ཞུ་བ་ཚོ་ཨ་ནི་ད་ཉིན་མོ་ཅིག་ལ་ཆོས་ཞུ་གསུང་ཆོས་ཞུ་ཁྲིད་ཀྱི་རེད་བ། ཨ་ནི་རྗེས་ཞུ་བའི་རིང་ལ་ཡ་གུ་ཚོད་ལ་ཡ་རྒྱ་གར་གཞུང་གི་ད་ཅིག་སྲུང་སྐྱོབ་ཀྱི་ལས་མཐུན་རྐྱེན་གནང་གི་ཡོད་དམ་མེད་པ་དེ་གཅིག་ཡ་ནི་འཕྲལ་ཁོང་ལ་ཡ་ཨ་ནི་སྲུང་སྐྱོབ་ཀྱི་ག་འདྲ་ཡོད་པ་དེ་གཅིག་ལགས་སོ། གཉིས་པ་དེ་ལ་ཡ་སྨན་ཁང་ག་འདྲ་ག་འདྲ་ཡོད་ལ་དེ་བཀའ་འདྲི་ཞུ་གི་ཡིན། སྨན་ཁང་དེ་གསུངས་ཚར་སོང་བསམ་གྱི་འདུག་བླ་མ་ངག་དབང་ནོར་བུ་ལགས་ད་དཔེར་ན་དེ། དང་ཨ་ནི་སྐུ་མདུན་སྐུ་ཆས་སྐོར་ལ་ད་སྐུ་སྲུང་དེ་འདྲའི་སྲུང་སྐྱོབ་ཀྱི་ཐོག་ལ་མ་གཏོགས་གཞན་ཞེ་དྲག་ཁོང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་མཐུན་རྐྱེན་གནང་ཡག་གི་ཁོ་རང་ཚོ་རྒྱལ་ཁབ་དང་མངའ་སྡེ་ལ་བར་ཆད་ཙམ་དམིགས་བསལ་སྐྱེལ་ཡོད་མ་རེད་པ་ལ། ཡིན་ན་ཡང་ད་ལྟ་རྡོ་རྗེ་གདན་ལ་ཡ་ང་ཚོ་དེ་རིང་གི་ཐེངས་32་པའི་དུས་འཁོར་དབང་ཆེན་འདི་གྲ་འགྲིག་པོ་དང་ཚགས་ཚུད་པོ་ཡོང་ཡ་ལ་བསྟན་པའི་སྦྱིན་བདག་ཚང་མ་ལོག་ལ་ཡ་དམིགས་བསལ་གྱི་ཐུགས་འགན་ཆེན་པོ་ཞེ་དྲག་ཡོད་རེད། དེའི་ནང་ནས་ང་ཚོ་ད་ལྟ་སྦྱིན་བདག་ཁོངས་ནས་གྲ་སྒྲིག་བྱེད་མཁན་གྱི་ཨ་ནི་ཨ་རུ་ན་ཅལ་གྱི་སྡེ་ཚན་ནས་ཕེབས་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་སྐུ་བཅར་ཕན་བདེ་ལེགས་བཤད་གླིང་གྲྭ་ཚང་རྣམ་རྒྱལ་གྲྭ་ཚང་ནས་ཕྱག་ལས་གནང་མཁན་སྐུ་ཞབས་ཚོ་རེད། ད་ག་ནང་བཞིན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོའི་གི་ཚོགས་པའི་གི་སྐུ་ཞབས་རྣམ་པ་ཚོ་རེད། ཚང་མ་ལོག་གི་ད་ཐུགས་འགན་ཆེན་པོ་ཅིག་བཞེས་ནས། དེ་ལ་ཡང་འགྲོ་དོན་དེ་གི་དེ་ཐོག་མཐའ་བར་གསུམ་གྱི་ག་འདྲས་ཅིག་འགྲོ་དགོས་ཡོད་པ་ཡིན་ནའི་ཨ་ནི་སྦྱིན་བདག་ཚོ་ཐོག་ནས་དཀའ་ངལ་རྩ་ནས་མེད་པ་བྱས་ནས་ད་གྲ་སྒྲིག་ཞུ་ཐུབ་ཡ་ཅིག་སྦྱིན་བདག་ཚོ་ཐོག་ནས་དགོངས་པ་བཞེས་ཀྱི་ཡོད་རེད། ང་ཚོ་སྦྱིན་བདག་ཁོངས་ནས་ཕྱག་ལས་གནང་མཁན་སྡེ་ཚན་གྱི་ཐོག་ནས་འདི་བས་གྲ་འགྲིག་པོ་དང་ཚགས་ཚུད་པོ་ཡོང་ཡ་ཅིག་ང་ཚོ་རེ་བ་ཆེན་པོ་ཅིག་འདུག་གོ་སྒྲིག་ཞུ་གི་ཡོད། ལགས་སོ། ཨ་ནི་དགེ་བཤེས་ཕུར་བུ་བསམ་གྲུབ་ལགས། དགེ་བཤེས་ཕུར་བུ་བསམ་གྲུབ་ལགས། ད་ད་ལྟ་ཕ་གི་ལ་ཡ་ཆོས་ཞུ་བ་མི་འབུམ་2་ཙམ་ལ་ཚོད་དཔག་གནང་གི་ཡོད་དུས་ད་འབུམ་2་ཙམ་དེ་ག་གི་བཞུགས་ཡུལ་དེ་ཚོ་གོ་སྒྲིག་ག་འདྲས་སེ་གནང་གི་ཡོད་རེད། ད་སྤྱིར་བཏང་རྡོ་རྗེ་གདན་ལ་ད་སྔོན་མ་དང་མ་འདྲ་གི་ད་འཛམ་གླིང་ཡུལ་གྲུ་ག་ས་ག་ནས་ཅིག་ཆོས་ཕྱོགས་ཀྱི་བྱ་བ་སྤེལ་མཁན་ཕེབས་ཡོང་དུས་ཙང་ག་དེ་འདྲས་ཀྱི་རྐྱེན་པས་ད་ཅིག་རྩ་བའི་ཁང་པ་དཔེ་མ་སྲིད་པ་ད་འབེལ་པོ་ཆགས་ནས་ད་ཅིག་ཁང་པ་རྒྱག་དང་རྒྱག་བཞིན་པ་དང་བརྒྱབ་ཟིན་པ་དང་འདི་འདྲས་ཀྱི་ཐོག་ལ་མང་པོ་ཞེ་པོ་ཅིག་བྱས། འདི་འདྲས་ཀྱི་ཐོག་ལ་ཡ་ད་ཁང་པ་ཅིག་ཁང་གླ་བྱས་ཚར་མཁན་ཅིག་མང་པོ་ཞེ་པོ་འདུག་ཨ་ནི་ང་ཚོ་གི་ཐོག་ལ་ད་ལྟ་གོ་སྒྲིག་ཚོགས་ཆུང་རང་གི་ཐོག་ནས་ཡང་ཅིག་གུར་གྱི་མཐུན་རྐྱེན་སྦྱར་ནས་ཨ་ནི་ད་ང་ཚོ་མར་གུར་གླ་ཉོ་བྱེད་ཡག་གི་ད་དུས་སུ་གསལ་བསྒྲགས་འགྲོ་ནང་བཞིན་བྱས་བྱས་ད་ལྟ་གུར་3000་ལྷག་ཙམ་ཅིག་འདི་འདྲས་ཀྱི་ང་ཚོ་ད་ལྟ་གྲ་སྒྲིག་གུར་པའི་མི་མང་གི་ཐོག་ནས་ད་ཅིག་བུ་ཀིང་བྱས་ཚར་བ་འདྲ་བོ་ཅིག་བྱས་བྱས་ད་ལྟ་ང་ཚོ་གོ་སྒྲིག་ཞུས་དང་ཞུ་བཞིན་པ་འདྲ་བོ་ཅིག་འདི་འདྲའི་སྒང་ལ་འགྲོ་གི་ཡོད་རེད། ལགས་སོ། ད་དགེ་བཤེས་ལགས་གསུངས་ན་གུར་དེ་གས་ཚང་མ་གོ་སྒྲིག་ཞུས་ཚར་བ་ཡིན་རེད་གསུང་གི་ཡོད་རེད། ད་དཔེར་ན་ཆོས་ཞུ་ག་ལ་ཡ་རྗེས་ལ་ཕེབས་མཁན་ཐུགས་ཐག་ཆོད་པ་དེ་འདྲ་ཡོད་ན་ད་བཞུགས་ས་ཡོད་མ་རེད་པས། ག་འདྲ་རེད། ད་དེ་ང་ཚོ་གི་ངོས་ནས་ད་ལྟ་གུར་མངགས་ཉོ་གནང་མཁན་ད་3000་ལྷག་ཙམ་རེད། ད་དུང་མུ་མཐུད་ནས་ང་ཚོ་གི་ངོས་ནས་ད་ཅིག་དུས་འཁོར་དབང་ཆེན་ལ་ཡ་དེ་རིང་འབྱོར་བ་ཡིན་ནའི་ད་ཅིག་བཞུགས་ས་མེད་པ་ཡིན་ན་ད་ཅིག་གུར་འདུག་སེ་མངགས་ཉོ་བྱེད་ཡ་གི་ཁོ་རང་ཚོ་རེ་བ་བྱེད་མཁན་ཡོད་པ་ཡིན་ན་ང་ཚོའི་ངོས་ནས་མཐུན་འགྱུར་བསྐྲུན་ཡ་ལ་ཡ་དེ་འདྲས་ཀྱི་འབད་བརྩོན་ཅིག་ཨང་གསར་བྱེད་ཐུབ་ཡ་གི་ཅིག་གྲ་སྒྲིག་དང་རེ་བ་དང་མ་སོང་ཤུགས་ཆེན་པོ་ཅིག་བརྒྱབ་ནས་བྱས་བསྡད་ཀྱི་ཡོད་རེད་ལ། དགེ་བཤེས་ལགས། ད་གུར་དེ་ཚོ་ཡིན་པ་ཡིན་ནའི་ལས་སྤུས་ཀ་ལེགས་ཉེས་དང་ཇི་སྙེད་ཡོད་རེད་ཅེས་གསར་འགྱུར་ནང་གནས་ཚུལ་དེ་འདྲ་གོ་ཡག་འདུག་དེའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ད་དཔེར་ན་གོང་ཆེ་ཆུང་དང་སྤུས་ཀ་ཡག་ཉེས་གཉིས་བཟོས་དུས་ཙམ་པ་གུར་ནང་ལོགས་ལ་བཞུགས་གདན་ཡོད་མ་ཡོད་དང་དེ་འདྲ་ཁྱད་པར་འགྲོ་གི་ཡོད་རེད། ག་འདྲ་རེད། འདི་འདྲའི་གི་ཁྱད་པར་ཅང་མ་རེད་ལ། སྤྱིར་བཏང་གི་ད་ཅིག་གུར་ང་རང་ཚོ་ད་ལྟ་ཅིག་གོ་སྒྲིག་ཚོགས་ཆུང་གི་ངོས་ནས་ད་ལྟ་གུར་གྲ་སྒྲིག་བྱས་བཞག་པ་དེ་ལ་གུར་མ་འདྲ་བ་ཁག་བཞི་ཅིག་ཡོད་རེད། གཅིག་ལ་ཡ་ད་ཅིག་ག་རེ་ཡོད་རེད་ཟེར་ན། ཞེང་ཁ་ལ་ཡ་ཕུ་ཊི་20་དང་རིང་ཚད་ལ་ཡ་ཕུ་ཊི་50་བྱས་བསྡད་མཁན་གཅིག་འདིའི་ནང་ལ་ཡ་ད་མི་30་ནས་40་བར་ཅིག་འདུག་སེ་བཞུགས་ཡག་གི་ད་གུར་གཅིག་བྱས། འདི་ལ་ཡ་སྒོར་མོ་ད་12800་བྱས། ད་དེ་ནས་ཡང་གུར་གཞན་དག་གཅིག་ཡོད་རེད། དེ་ལ་ཡ་ད་རིང་ཐུང་འདི་ལ་ཡ་ཕུ་ཊི་24་དང་ཞེང་ཁ་ལ་ཕུ་ཊི་12་བྱས། འདིའི་ནང་དེ་ལ་ཡ་ཕུ་ཊི་12་ཀྱི་ཐོག་ནས་ཕར་བཅད་ཅིག་བརྒྱབ་ནས། དེའི་སྦུག་དེ་ལ་ཡ་ཨ་ནི་ཉལ་ཁྲི་གཅིག་དང་གདན་སྔས་མགོ་ར་འགྲིག་བྱས། ཨ་ནི་ཅོག་ཙེ་དང་རྐུབ་བཀྱག་བྱས། ཨ་ནི་དེའི་འོག་དེ་ལ་ཡ་ཡང་བཅས་གཅིག་བརྒྱབ་ནས་ཕུ་ཁྲི་6་དང་12་ཀྱི་ནང་ལོགས་ལ་ཡ་ཨ་ནི་གཅིག་ཁ་ལག་བཟོ་ས་འདྲ་བོ་དང་ཡང་གཅིག་མི་བསྡད་ས་འདྲ་བོ་དེ་འདྲས་ཡོད་བསྡད་མཁན་ཅིག་ཡོད་རེད། དེ་ལ་ཡ་སྒོར་མོ་12800་བྱས། ད་གུར་དེ་གཉིས་གཉིས་ཀ་ལོ་ཕལ་ཆེར་རྫོགས་ཚར་བའི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་ང་ཚོ་གུར་གཅིག་ད་ཕུ་ཁྲི་20་དང་20་དང་ཕུ་ཁྲི་18་དང་18་བྱས་བསྡད་མཁན་ཅིག་དེ་ཡང་ང་ཚོ་ད་ལྟ་སྤྱི་བཏང་གི་མི་10་ཟེར་གྱི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་མི་དཔེ་ཅིག་གུ་ཡངས་པོ་ཞེ་པོ་ཅིག་བཞུགས་པའི་དབང་དུ་བཏང་བ་རེད་མ་གཏོགས། འདི་ནང་ལ་ཡང་མི་ད་མི་10་ནས་15་18་འདི་འདྲས་ཤོང་ཡག་གི་གུར་རིགས་ཅིག་ཡོད་རེད། འདི་ནང་ལ་ཡང་ད་ཅིག་དམིགས་བསལ་གྱི་གདན་མཉེན་ཆས་དང་འདི་འདྲས་གང་ཡང་ཡོད་མ་རེད། རྩ་བའི་ང་ཚོ་གུར་ཡོངས་རྫོགས་ནང་ལ་ཡང་ཅིག་ཐལ་བ་མ་ལངས་ཡག་གི་ཆེད་དུ་ཨ་ནི་ཅིག་སྲབ་གདན་ཀྲབ་ཀྲབ་ཅིག་འདུག་སེ་ཡོད་བསྡད་རེད། དེ་ནས་ང་ཚོ་གུར་གཅིག་ད་ལྟ་ཕུ་ཁྲི་10་གྲུ་བཞི་ཅིག་ཡོད་རེད། ཕུ་ཁྲི་10་10་བྱས་པ་ཅིག་འདི་ནང་ལ་ཡང་ང་ཚོ་གི་ད་ལྟ་མ་མཐའ་ལ་ཡང་མི་ལྔ་ཟེར་གྱི་ཡོད་རེད་དེ། ཡིན་ནའི་འདི་ནང་ལ་ཡང་ད་མི་ལྔ་ནས་10འི་བར་ད་བཞུགས་ཐུབ་ཡག་ཅིག་ཡོད་རེད། འདིའི་གྲས་ཀ་ད་ཅིག་འདི་ཡང་ད་ཅིག་མི་མང་གི་མངགས་ཉོ་བྱས་ནས་ཕལ་ཆེར་རེ་བ་ཅིག་འདི་རྫོགས་ཚར་བའི་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ལགས་སོ། དགེ་བཤེས་ལགས། ད་བཞུགས་སའི་དབུ་གུར་དེ་ཚོ་གསུང་ཆོས་ཞུ་ས་དང་ཐག་རིང་ལོས་ག་ཚོད་ཙམ་ཡོད་རེད། ཨ་ནི་ཕར་ཚུར་སྟབས་བདེ་ལོས་ཡོད་རེད། ལགས་འོང་། སྤྱིར་བཏང་ཐོག་མར་ང་ཚོ་གིས་ད་འདས་སྤྱི་ཟླ་5་པའི་ནང་ནས་ཡོང་ནས་ས་ཡུལ་ཅིག་ས་སྐོར་ཅིག་བརྒྱབ་ཡོད་རེད། སྐབས་དེ་དུས་ཙམ་ག་ས་གནས་རང་གི་ཐོག་ནས་ང་ཚོ་གུར་རྒྱག་སའི་ས་ཆ་འདུག་སེ་ཁག་ཅིག་བསྟན་ཡོད་རེད། ཡིན་ན་ཡང་ད་ང་ཚོ་གུར་དངོས་གཞི་རང་བརྒྱབ་ཡོང་དུས་ས་ཆ་དེ་ཚོའི་ནང་ལ་ཅིག་ཤོང་ཡག་མེད་མཁན་འདྲ་བོ་ཅིག་དང་། ཨ་ནི་རྒྱ་གར་གཞུང་རང་གི་ཐོག་ནས་ད་འདི་འདྲའི་ས་ཆ་ག་ས་ག་ལ་ཅིག་ཙ་ཙ་རུ་ཅིག་བརྒྱབ་པ་ཡིན་ན་ཁོང་ཚོ་ཆུ་དང་གློག་དང་སྲུང་སྐྱོབ་དང་འདི་འདྲའི་གི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་བྱས་ཙང་ད་ཅིག་ང་ཚོ་ད་ལྟ་མང་ག་ད་མཐོ་རིམ་སློབ་གྲྭ་ཟེར་ཡག་གི་མ་གི་སློབ་གྲྭ་གི་ཐང་ཆེན་ཆེན་པོ་ཞེ་པོ་ཅིག་ད་ཀི་ལོ་མི་ཊར་1་དང་ཕྱེད་ཀ་ཙམ་གི་ནང་ལ་ཡོད་རེད། བྱས་ཙང་འོ་དེའི་གི་ཐོག་ལ་ཡ་གུར་བསྐྱོན་པ་ཡིན་ན་ཨ་ནི་མི་མང་ལ་ཡ་འཕྲོད་བསྟེན་རེད། གང་ཅིའི་ཐོག་ལ་ཡ་ཡག་པོ་ཅིག་ཡོང་ཡག་ཡིན་དུས་ཨ་ནི་རྒྱ་གར་གཞུང་རང་གི་ཐོག་ནས་ཐག་གཅོད་དང་གཏན་འབེབས་བྱས་ནས་འདི་གཞི་བཟུང་གི་ཐོག་ནས་ད་ལྟ་ང་ཚོ་གུར་ཐོག་མར་ང་ཚོའི་འཆར་གཞིའི་ནང་ལོགས་ལ་ཡ་ཀི་ལོ་མི་ཊར་1་དང་ཕྱེད་གཅིག་གི་ཡས་མས་ཅིག་ལ་ཡ་རྒྱག་ཐུབ་ཡག་གི་འབད་བརྩོན་བྱས་པ་རེད་དེ། ཡིན་ན་ཡང་ད་དེ་དངོས་ཡོད་ཀྱི་ད་གནས་སྟངས་ཀྱི་ཐོག་ནས་ད་ལྟ་ཀི་ལོ་མི་ཊར་2་དང་ཕྱེད་ཀ་ཙམ་ཅིག་ད་ང་ཚོ་སྔོན་མ་གོམ་པ་རྒྱག་པ་ཡིན་ན་སྐར་མ་30་ཡས་མས་འདི་འདྲའི་འགོར་སའི་མཚམས་ཅིག་ལ་ད་ཆགས་བསྡད་ཀྱི་ཡོད་རེད། ད་ལྟ་གསར་འབྱོར་གྱི་གུར་འདི་ང་ཚོ་ད་སྤྱི་བཏང་གི་ཀི་ལོ་མི་ཊར་1་ཡས་མས་ཅིག་ལ་ཡ་འདུག་སེ་ཆགས་ཀྱི་འདུག་གུར་ད་ག་ཚོད་ཅིག་གི་མི་མང་གི་གུར་ནང་བཞིན་ཅིག་ཕོན་ཆེན་པོ་མེད་པ་ཡིན་ཙང་། ད་ང་ཚོ་མི་མང་གུར་ད་ལྟ་འོ་དེ་འདྲས་བྱས་བྱས་ད་མ་གི་ཀི་ལོ་མི་ཊར་2་དང་ཕྱེད་ཀའི་ནང་ལ་ཡ་དེ་འདྲས་སེ་གོ་སྒྲིག་ཞུ་གི་ཡོད་རེད། ལགས་སོ། ཨ་ནི་ད་ག་ནང་བཞིན་སྐར་མ་40་ཙམ་གོམ་པ་སྐྱོན་དགོས་ཡོད་ན་ཡང་དེ་བ་ཕར་མོ་ཊ་ཆུང་ངའི་རིགས་ཀྱི་ཕར་ཚུར་འགྲིམ་འགྲུལ་དེ་འདྲས་ཡང་གྲ་སྒྲིག་ཡོད་པ་དེ་འདྲས་གོ་ཡག་འདུག་ཨ་ནི་བླ་མ་ངག་དབང་ནོར་བུ་ལགས། ཨ་ནི་དཔེར་ན་ཆ་བཞག་ན་ད་ད་རིང་གི་དུས་འཁོར་དབང་ཆེན་འདིའི་ཐོག་ལ་ཡང་མི་འབུམ་གཉིས་ཙམ་ཚོད་དཔག་གནང་གི་ཡོད་དུས་ཙམ་པ། དུས་འཁོར་དབང་ཆེན་གནང་སའི་གནས་མཆོག་རྡོ་རྗེ་གདན་འདི་ད་རྒྱ་གར་གྱི་མངའ་སྡེ་སྐྱོ་ཤོས་བི་ཧར་གྱི་ནང་ལོགས་ཆགས་བསྡད་ཡོད་རེད། བྱས་ཙང་དུས་འཁོར་དབང་ཆེན་གནང་པའི་རིང་གི་ད་མི་ཚོགས་ཆེན་པོ་དེ་ཚོ་གི་འཛོམས་པའི་རྐྱེན་བྱས་ཏེ་རྒྱ་གར་གྱི་མངའ་སྡེ་སྐྱོ་པོ་འདི་གི་ད་དཔལ་འབྱོར་ལ་ཡ་ཕན་ཐོགས་དེ་འདྲའི་ག་ཚོད་ཙམ་ཡོང་གནང་རེད་སྒོམ་གནང་གི་ཡིན་ན། རྩ་བའི་ནས་ད་ཁོ་རང་ཚོ་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སྐུ་མདུན་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་མངའ་སྡེ་འདི་ལ་ཡ་ནི་མི་ཕྱི་ནང་བར་གསུམ་གྱི་མི་ཞེ་པོ་ཅིག་འདུ་འཛོམས་ཆེན་པོ་ཅིག་སླེབས་ཡོང་དུས་ཁོ་མངའ་སྡེ་གི་ཡུལ་མི་རེད། ད་ག་ནང་བཞིན་མངའ་སྡེ་གཞུང་རེད། མང་པོ་ཅིག་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ་ལ། ད་ག་ནང་བཞིན་ད་མངའ་སྡེ་གཞུང་གི་ཐོག་ནས་ཡིན་ནའི་དེ་ལ་ཡ་མཐུན་འགྱུར་དེ་ཅིག་རེད། ད་ག་ནང་བཞིན་ཁོ་ཡུལ་མི་ཚོ་གི་ཡིན་ནའི་སོ་སོ་སོ་གི་བོད་སྐད་ཅིག་ད་ཟ་ཆས་ཀྱི་དམ་ཚིག་གི་ཡན་ཆད་ཅིག་ནས་དེ་ཡོང་མཁན་གྱི་མི་མང་ཚོ་ལ་ཡ་འགྲིམ་འགྲུལ་ཅིག་ཐོག་བཞག་དུས་ཙམ་པ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཡོད་རེད། ཏན་ཏན་ད་ཁོ་རང་ཚོ་ཅིག་མངའ་སྡེ་གཞུང་དང་ཡུལ་མི་ཚོ་ལ་ང་རང་ཚོ་འདུ་ཚོགས་ཆེན་པོ་ཅིག་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དུ་འཛོམས་པ་ཡིན་ཙང་ཁོ་རང་ཚོ་ལ་ཕན་ཐོགས་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་བླ་མ་ངག་དབང་ནོར་བུ་ལགས་ཡང་བསྐྱར་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ད་དཔེར་ན་ཆོས་ཞུ་བའི་ནང་ལོགས་ལ་ཡ་ད་ཕྱི་རྒྱལ་ནས་ཕེབས་མཁན་མང་པོ་ཅིག་གིས་སྒེར་གྱི་ས་གནས་རྒྱ་གར་མི་མང་གི་སྒེར་གྱི་ཁང་པ་འདི་འདྲའི་གཡར་བྱས་ཡང་བཞུགས་ཡ་ཐབས་ཤེས་གནང་མཁན་ཡོད་ས་རེད། དེ་ལས་ཁ་ཤས་གསུང་ཡ་བྱས་པ་ཡིན་ན་ད་གོང་ཚད་ལས་བརྒལ་བའི་གི་མཐོ་པོ་འདུག་གསུང་མཁན་དེ་འདྲ་འདུག་དེ་ཚོའི་ཐོག་ལ་ཡང་རྒྱ་གར་གྱི་མངའ་སྡེའི་གཞུང་ཡིན་ན་དེ་ཚོས་གཏན་འབེབས་ར་ཅིག་བཟོས་གནང་ཡ་འདི་འདྲས་བྱུང་ཨ་ཡོད་ན་ཡོང་གི་ཨ་ཡོད་ན། དེ་ད་ག་རང་རེད། ང་ཚོ་ཐོག་མར་ཕྱི་ཟླ་5་པའི་ནང་ནས་འདི་གནས་ཚུལ་འདི་བྱུང་སོང་། ད་ཕ་གིའི་རྡོ་རྗེ་གདན་གཡས་གཡོན་ལ་ཡ་མགྲོན་ཁང་ཁག་མང་པོ་ཞིག་འདུག་ཁོ་རང་ཚོ་ནས་ཕྱི་རྒྱལ་ཕ་གིའི་ག་རེ་ཟེར་དགོས་རེད། ད་ཡུལ་མི་ཚོ་གི་ད་མགྲོན་ཁང་གི་རྣམ་པ་བྱས་ནས་ཁང་པ་གསར་པ་མང་པོ་ཞེ་པོ་ཞིག་རྒྱག་གི་འདུག་བྱས་ཙང་དེ་ཚོ་ཚང་མ་ལ་ད་གོང་དེ་ཞེ་དྲག་གི་གོང་ཆེན་པོ་རེད་ཤག་ང་ཚོ་ཁ་སང་ཉེ་ཆར་ད་ལྟ་དེ་ཁོ་རང་ཚོ་ཕ་གིའི་ཌིས་ཊིག་གི་DM་དང་མཉམ་དུ་བཀའ་མོལ་བྱུང་བའི་སྐབས་ལ་ད་ཁང་པ་གི་གོང་ཚད་དེ་ཚོ་གང་ག་ དཔེ་ཞེ་པོ་ཅིག་ད་དཔེ་ཆེན་པོ་མེད་པ། ཕྱི་ལོགས་ནས་ཡོང་མཁན་གྱི་འགྲུལ་པ་ཚོ་ལ་དཀའ་ངལ་དང་ཨ་ནི་དཔེ་ཅིག་སེམས་ནང་ལ་ཡང་དཀའ་ངལ་མེད་པ་ཞིག་དགོས་ཀྱི་འདུག་ཞུ་དུས་ཌི་ཨེམ་ཁོ་རང་གིས་དམིགས་བསལ་མར་སྟངས་འཛིན་ཅིག་གནང་ཡ་ཅིག་འདུག་འགོ་བཙུགས་བཞག་སྟེ། ཡིན་ན་ཡང་ད་ཁོ་རང་ཚོ་ཅིག་བོད་སྐད་མི་མགྲོན་ཁང་གི་བདག་པོ་ཚང་མ་ལ་ཚོགས་འདུ་འགྲོ་ཚོགས་དུས་ཅིག་ཡ་གཞུང་ལ་ཡ་སྙན་ཞུ་རྒྱག་ཡ་དེ་ཚོ་མེད་ཅིག་རྒྱུན་ལྟར་གྱི་ད་ཁོ་རང་ཚོ་ཅིག་གནས་གོང་ཆུང་ཆུང་དང་ད་མཉམ་འགྲོ་གི་ཡོད་པ་ཅིག་གནས་ཚུལ་ཅིག་ཡར་ཕུལ། དེའི་ཐོག་ལ་ཌི་ཨེམ་གྱིས་ད་དེ་འདྲའི་གནས་སྟངས་ཡིན་ན་ཁྱད་པར་གང་ཡང་མི་འདུག་ཟེར་ཡ་འདྲ་པོ་དེ་འདྲའི་དགོངས་ཚུལ་ཅིག་ཡོང་གི་ཡོད་ས་རེད། ད་ང་ཚོ་གི་མགྲོན་ཁང་རེ་རེ་ལ་འགྲོ་ནས་ཁྱེད་རང་ཚོ་གོང་ཆེ་དྲགས་ཤག་འདི་འགྲིག་གི་མི་འདུག་ཟེར་ན་མཚན་བཀོད་བྱས་ནས་ཌི་ཨེམ་ལ་སྙན་སེང་ཞུས་པ་ཡིན་ན་ནི་ཚང་མ་ལ་པར་ལ་ཡ་ཐུག་མི་བདེ་ཡ་ཆགས་ཀྱི་མ་གཏོགས་འགལ་མི་འདུག་རྩ་བའི་ད་ཅིག་བོད་སྐད་གནས་སྟངས་ལ་ད་ཅིག་རྩ་བའི་ཁོ་རང་ཚོ་མི་ཕྱི་ཟླ་11་12་ཟེར་དུས་ལོ་ལྟར་བལྟས་ཚེ་གཞན་དང་མི་འདྲ་བ་ཡ་གོང་འཕར་ཡ་ཅིག་ཡོང་གི་ཡོད་ས་རེད། ཡིན་ན་ཡང་ད་དེ་རིང་དུས་འཁོར་དབང་ཆེན་དང་སྟབས་བསྟུན་པའི་ད་རྒྱ་གར་སྐད་ཆ་ལ་མ་སོང་ན་མོ་ག་བཟོ་འདྲ་པོ་ཁོ་རང་ཚོ་བརྟག་བྱས་ནས་དཔེ་ཅིག་མགྲོན་ཁང་དུ་ཞེ་དྲག་གོང་ཆེན་པོ་རེད་ཤག་ཡིན་ནའི་ད་མི་ཆོས་ཞུ་ཡོང་མཁན་ཚོ་ཚང་མ་ལོ་ད་དེ་དེང་དུས་དང་མཐུན་པའི་མཐུན་རྐྱེན་དང་གང་ག་ཡག་པོ་ཡོད་ཙང་མང་པོ་ཅིག་གིས་ད་མགྲོན་ཁང་ཕར་ཚེ་སྒྲུབ་དེ་ནང་ལ་ཡ་བཞུགས་ཡག་གི་ཐབས་ཤེས་བྱས། མགྲོན་ཁང་གླ་ཡག་ལ་མཚོན་པའི་ཞེ་པོ་འདུག་གནང་ཤག་ད་ཁོ་རང་ཚོ་མགྲོན་ཁང་མེད་པ་ཡིན་ནའི་ད་ང་རང་ཚོ་མི་མང་བྱིན་ཅན་དེ་གི་དེ་ལ་ཨ་ནི་གུར་གྱི་རིགས་དེ་གི་ཆ་རྐྱེན་དེ་གི་དེ་དུས་དབང་གི་གོ་སྒྲིག་ཚོགས་ཆུང་གི་ད་གུར་ལ་ཙམ་མ་གཏོགས་གཞན་དེ་གི་ཉེ་འཁོར་ལ་ཡ་ཅིག་ཁྲུས་ཁང་གསང་སྤྱོད་ད་ག་ནང་བཞིན་ཅིག་ཆུ་དང་གློག་ལ་སོགས་པ་དེ་ཚོ་བའི་གཞུང་གི་ཆ་རྐྱེན་ཡོད་པ་དང་མེད་པ་ག་རེ་སྦྱར་དགོས་ཡ་བྱུང་བ་ཡིན་ནའི་ཨ་ནི་ཚོགས་པ་རང་གི་ཐོག་ནས་ཕར་མཐུན་འགྱུར་སྦྱར་ཐུབ་ཡ་ཅིག་གི་ང་ཚོ་འབད་བརྩོན་ཞུས་ནས་ད་ལྟ་གོ་སྒྲིག་ཞུ་བཞིན་པ་འདྲ་པོ་འདུག་ཆགས་ཀྱི་ཡོད་རེད། བྱས་ཙང་ད་མགྲོན་ཁང་དེ་གི་དེ་ག་རུ་བའི་སྤྱི་བཏང་ནས་གོང་ཚད་ཆེན་པོ་འདྲ་པོ་འདུག་ཆགས་བསྡད་ཤག་དེ་ལ་ཡང་ང་ཚོ་གི་དུས་དབང་གི་གོ་སྒྲིག་ཚོགས་ཆུང་གི་ཞེ་པོ་ཅིག་ད་ཁོང་ཚོ་སྟངས་འཛིན་བྱེད་ཡ་འདྲ་པོ་ནི་ཞེ་དྲག་མེད་བསྡད་མཁན་འདྲ་པོ་ཆགས་ཀྱི་འདུག་ལགས་སོ། བླ་མ་ངག་དབང་ནོར་བུ་ལགས། དཔེར་ན་ད་རྒྱ་གར་ནང་ལོགས་ལ་ཡ་ད་དུང་ཁང་པ་གཡར་གནང་མཁན་དང་ད་ག་ནང་བཞིན་ཆོས་ཞུ་བ་ད་མི་མང་པོ་ཅིག་ཅིག་བྱས་ན་ང་ཚོ་ད་རིང་ཤོ་འདི་བརྙན་འཕྲིན་ལས་རིམ་འདི་རྗེས་ལ་ཡང་ཅིག་བྱས་ན་མི་མང་འགྲོ་སྲིད་ཀྱི་རེད། རྗེས་ལ་ཕེབས་མཁན་དེ་འདྲ་ཡོད་པ་ཡིན་ན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ཀུན་གླེང་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདིའི་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་གནས་མཆོག་རྡོ་རྗེ་གདན་དུ་བསྩལ་རྒྱུའི་དུས་འཁོར་དབང་ཆེན་ཐེངས་32པའི་གྲ་སྒྲིག་དང་། དེ་བཞིན་ཆོས་ཞུ་བ་ཚོ་ལ་དགོས་ངེས་ཀྱི་གནས་ཚུལ་ཁག་གི་སྐོར་ལ་བགྲོ་གླེང་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ལ་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་འགན་འཛིན་དགེ་བཤེས་ཕུར་བུ་བསམ་གྲུབ་ལགས་གདན་འདྲེན་ཞུས་ཡོད་པ་དང་། ད་ག་ནང་བཞིན་ཡང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རྟ་དབང་དགོན་གྱི་བླ་མ་ངག་དབང་ནོར་བུ་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་ཁག་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཀུན་གླེང་གི་གསར་འགྱུར་གཟིགས་རོགས་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། གཟའ་འཁོར་འདིའི་གནས་ཚུལ་གལ་ཆེན་ཁག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གཉིས་པ་འདིའི་ནང་རྒྱ་གར་གྱི་རྒྱལ་ས་ལྡི་ལིར་གོང་ས་མཆོག་གི་ཆིབས་བསྒྱུར་བཀའ་སློབ་ངང་རྒྱལ་སྤྱིའི་ནང་བསྟན་ཚོགས་ཆེན་གྲུབ་པའི་སྐོར་དང་། རྒྱ་གར་གྱི་མངའ་སྡེ་ནུབ་བྷང་ག་ལའི་མངའ་སྡེའི་སྤྱི་ཁྱབ་ཀྱིས་རྒྱ་ནག་གཞུང་གི་ངོ་རྒོལ་ལ་མ་ལྟོས་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་མཛད་སྒོ་ཞིག་ལ་ཆེད་ཕེབས་གནང་བའི་སྐོར་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཁི་ལིན་ཏོན་འབར་མར་ཕེབས་པ་སོགས་སྙན་སྒྲོན་ཞུ་ཡ་ཡོད། གནས་ཚུལ་ཐོན་པར་གཞིགས་ན། ཁ་སང་སྤྱི་ཟླ་12ཀྱི་ཚེས་1ཉིན་བོད་མདོ་ཁམས་ཆབ་མདོ་ཀརྨ་གྲོང་ནང་ཡོད་པའི་ཀརྨ་དགོན་གྱི་གྲྭ་ཟུར་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བོད་ལ་རང་དབང་དགོས་པ་སོགས་ཀྱི་སྐད་འབོད་དང་ཡིག་ཆ་བཀྲམ་པའི་རྗེས་རང་ལུས་མེར་སྲེག་བཏང་ཡོད་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་མེ་བསད་པའི་རྗེས་བསྟན་འཛིན་ཕུན་ཚོགས་ལགས་སྨན་ཁང་ལ་བསྐྱལ་ཏེ། ད་ལྟ་ཁོང་གི་གནས་སྟངས་གང་འདྲ་ཡོད་མེད་གསལ་པོ་ཤེས་རྟོགས་མེད་པ་འཁོད་འདུག་ཀརྨ་གྲོང་ནི་ཆབ་མདོ་རྫོང་གི་ཁོངས་སུ་ཡོད་པ་དང་། ས་གནས་དེར་ཡོད་པའི་ཀརྨ་དགོན་ནི་ཆབ་མདོ་ཁུལ་གྱི་ལོ་རྒྱུས་རིང་བའི་དགོན་པ་གལ་ཆེན་ཞིག་ཡིན་པ་དང་། འདས་པའི་ལོ་རེ་གཉིས་ནང་རྒྱ་ནག་གཞུང་གིས་དགོན་པ་དེར་དམ་དྲག་ཤུགས་ཆེ་བྱས་ཏེ། དགེ་འདུན་པ་མང་པོ་ཞིག་འཛིན་བཟུང་བྱས་ནས་ཁོང་ཚོའི་གནས་སྟངས་ད་དུང་གསལ་པོ་མེད་པ་རེད། གཟའ་འཁོར་འདིའི་ནང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཉིན་གྲངས་བཞིའི་རིང་འཛམ་གླིང་གི་ནང་པའི་ཚོགས་ཆེན་ཚོགས་གནང་བ་དེ་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་མཛད་སྒོ་དང་བཅས་གྲུབ་ཡོད་པ་རེད། ནང་བསྟན་གྱི་རྒྱལ་སྤྱིའི་སྒྲིག་འཛུགས་ཤིག་གསར་འཛུགས་ཡོང་བ་དང་། ནང་ཆོས་ཀྱི་བསླབ་པ་ལས་འཛམ་གླིང་ནང་བདེ་སྐྱིད་དང་ཕན་བདེ་གང་ཡོང་འགྲུབ་པ་བྱ་རྒྱུ་སོགས་ཀྱི་རྩ་བའི་དམིགས་ཡུལ་དང་བཅས། ཕྱི་ཚེས་27ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་ཨ་ཤོ་ཀ་ཆོས་ཚོགས་ཚོགས་པའི་གདན་ཞུས་ལྟར། འཛམ་གླིང་གི་རྒྱལ་ཁབ་46ཙམ་ནས་རྒྱལ་ཁབ་དེ་དག་ནང་གི་ནང་པའི་བླ་ཆེན་དང་མཁས་དབང་། དེ་བཞིན་ཟུར་ཉན་པས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆེད་ཕེབས་ཀྱིས་ཉིན་གྲངས་བཞིའི་རིང་ནང་བསྟན་ཐོག་ཚོགས་འདུ་ཚོགས་གནང་ཡོད་པ་རེད། སྟོན་པ་ཤཱཀྱ་ཐུབ་པས་འཛམ་གླིང་ནང་གི་ད་ལྟའི་རྗེས་འཇུག་པ་རྣམས་ཀྱི་ལོ་རྒྱུས་རང་བཞིན་ལ་ངོས་འཛིན་བྱུང་བཞིན་པའི་ཚོགས་ཆེན་དེ་གྲུབ་པའི་ཉིན་མཐའ་མ་སྟེ་རེས་གཟའ་ལྷག་པའི་ཉིན། བཀའ་སློབ་བཀའ་དྲིན་སྩལ་བར་སྐུ་མགྲོན་གཙོ་བོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ྋགོང་ས་ཏཱ་ལའི་བླ་མ་མཆོག་ཇི་ལྟར་གདན་ཞུས་ལྟར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཞིང་། ཚང་མར་ཐུགས་དགྱེས་ཚོར་ཆེན་པོས་འཚམས་འདྲི་དང་། ནང་པ་ཚོས་འགྲོ་བ་ཡོངས་ཀྱི་བདེ་སྐྱིད་དང་འཛམ་གླིང་ཞི་བདེའི་དོན་དུ་འགན་ལེན་དགོས་པའི་བཀའ་གནང་འདུག། དེ་ཉིན་གྱི་སྔ་དྲོ་ཚོགས་ཆེན་ལ་ཕེབས་པའི་འཛམ་གླིང་གི་ནང་པའི་མཁན་བླ་དང་མཁས་དབང་། དེ་བཞིན་ཟུར་ཉན་པ་800་ལྷག་དག་གིས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་སྐུ་ཚེའི་མཐའ་མར་བཞུགས་ཡུལ་དྲན་རྟེན་ལ་གྱུར་བའི་གནས། གྷན་དྷི་སེམས་རི་དེར་ཆོས་ལུགས་རིས་མེད་ཀྱི་སྨོན་ལམ་རྟེན་འབྲེལ་མཛད་འདུག་པ་དང་། དེ་ནས་རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུའི་མཚན་ཐོག་གི་སྐྱེད་མོས་ཚལ་དུ། ཇི་ལྟར་གསོལ་འདེབས་ཞུས་པ་ལྟར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཤྲི་ལང་ཀ་དང་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་བྱང་ཆུབ་ལྗོན་ཤིང་གི་སྡོང་པོས་གདན་འདྲེན་ཞུས་པ་ཐད་ཀར་འདེབས་འཛུགས་ཀྱི་ཐུགས་སྨོན་རྒྱ་ཆེ་མཛད་འདུག། སྟོན་པ་མྱ་ངན་ལས་འདས་ཏེ་ལོ་ངོ་2000་ལྷག་འདས་ཀྱང་སྟོན་པས་ལམ་སྟོན་མཛད་པའི་གསུང་ལ་དེང་རབས་ཀྱི་འཛམ་གླིང་གི་ཚན་རིག་པ་ཆེ་གྲས་ཚོས་དོ་སྣང་ཆེན་པོ་བྱེད་གཞིར་གྱུར་བའི་ཁྱད་དུ་འཕགས་པ་ཡོད་པ་བཀའ་སློབ་དང་། དེ་བཞིན་སྟོན་པའི་རྗེས་འཇུག་པ་ཐེག་པ་འདྲ་མིན་ལ་བརྩི་སྲོལ་ཡོད་པ་སྟེ། གནས་བརྟན་སྡེ་པའི་ཐེག་པ་དང་བྱང་ཆུབ་སེམས་དཔའི་ཐེག་པ། གསང་སྔགས་རྡོ་རྗེ་ཐེག་པ་དག་ཕན་ཚུན་མི་འདྲ་བའི་ལྟ་ཚུལ་ཡོད་པ་དེ་ཞིབ་ཏུ་བལྟས་ན་རིམ་པ་མི་འདྲ་བ་ཞིག་ལ་དོན་ངོ་མར་ཚང་མ་སྟོན་པའི་རྗེས་འཇུག་པ་གཅིག་མཚུངས་ཡིན་པས། ཚང་མས་ཕན་ཚུན་བསམ་ཚུལ་བརྗེ་ལེན་གྱིས་གཅིག་ཕན་གཅིག་གྲོགས་བྱེད་དགོས་པའི་བཀའ་སློབ་གནང་འདུག། So people get impression these three yanas are something really different and separate. That's totally mistake. ཡང་ཆབས་ཅིག་ལ་ད་རེས་༧གོང་ས་མཆོག་གིས་དེང་སྐབས་དགེ་འདུན་སངས་རྒྱས་ཁྲོད་བླ་སྤྲུལ་དང་ཆོས་དགེ་རྣམ་པས་སངས་རྒྱས་བསྟན་པ་ཡང་དག་པར་སྒྲུབ་པ་དང་། གཞན་ལ་ལམ་ལེགས་པར་སྟོན་པར་རང་ཉིད་ཀྱིས་ཡང་དག་པའི་ལམ་རྙེད་དེ་ཚུལ་ཁྲིམས་ལེགས་པར་སྲུང་དགོས་པའི་བཀའ་ཞིག་ཀྱང་གནང་འདུག། Motivation. ད་རེས་འཛམ་གླིང་གི་ནང་པའི་ཚོགས་ཆེན་དེར་ཉི་ཧོང་དང་ཀོ་རི་ཡ། ཨ་རི། ཡུ་རོབ། སོག་ཡུལ། རྒྱ་ནག་སོགས་གང་ས་ནས་སྟོན་པའི་རྗེས་འཇུག་པས་ཆེད་ཕེབས་མཛད་འདུག་པ་དང་། ཁོང་རྣམ་པ་དང་བོད་ཀྱི་ནང་བསྟན་གྱི་མཁན་བླ་རྣམ་པ་ཚོས་ཚོགས་འདུའི་ཐོག་བཀའ་སློབ་གསུང་བཤད་སྩལ་གནང་འདུག། ལོ་རྒྱུས་རང་བཞིན་གྱི་ཚོགས་འདུ་འདི་ཐོག་དམིགས་ཡུལ་བཟུང་གནང་བ་བཞིན་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྒྲིག་འཛུགས་ཤིག་གསར་འཛུགས་གནང་རྒྱུ་གྲོས་ཆོད་གྲུབ་ཡོད་པ་རེད། རྒྱལ་སྤྱིའི་ནང་བསྟན་གྱི་ད་རེས་ཀྱི་ཚོགས་ཆེན་འདི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་ཤོ་ཀ་ཆོས་ཚོགས་ཚོགས་པས་གྲ་སྒྲིག་གནང་བ་ཞིག་ཡིན་པ་རེད། ཆོས་ཚོགས་འདི་ཕྱི་ལོ་1948་ལོར་རྒྱ་གར་གྱི་སྲིད་བློན་ནེ་རུ་དང་རྒྱ་གར་གྱི་ཆེས་མཐོའི་མི་སྣ་གཞན་གྱི་རྒྱབ་སྐྱོར་ཐོབ་པའི་ངང་ཁམ་བོ་ཌི་ཡའི་གྲགས་ཅན་ནང་པའི་བླ་མ་དྷརྨ་ཝཱ་ར་མ་ཐི་ར་ཞུ་བས་བཙུགས་གནང་འདུག། ཡང་གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གིས་ངོ་རྒོལ་བྱས་པར་མ་ལྟོས་པར་རྒྱ་གར་གྱི་ནུབ་བྷང་ག་ལའི་མངའ་སྡེའི་སྤྱི་ཁྱབ་སྐུ་ཞབས་མ་ཡན་ཀོ་ཏི་ཁེ་ལ་ན་ར་ཡན་གྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཀྱིས་མངའ་སྡེའི་ནང་གི་མཛད་སྒོ་ཞིག་ལ་ཆིབས་བསྒྱུར་གནང་པའི་སྐོར་གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱི་ཀ་ལི་ཀ་ཏ་གྲོང་ཁྱེར་དུ་ཡོད་པའི་བྱམས་བརྩེའི་བདག་ཉིད། རྗེ་བཙུན་མ་འདས་པོ་མ་དར་ཊེ་རེ་སའི་ཆོས་ཚོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར། ཕྱི་ཟླ་12་པའི་ཚེས་1་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཤར་ཕྱོགས་སུ་ཡོད་པའི་ཀ་ལི་ཀ་ཏ་གྲོང་ཁྱེར་ལ་ཆིབས་བསྒྱུར་གནང་སྟེ། གོང་ས་མཆོག་གིས་རྗེ་བཙུན་མ་འདས་པོ་དེའི་སྐུ་ཚེ་ཧྲིལ་བོར་ཉམ་ཐག་དབུལ་ཕོངས་དང་། ལྷག་པར་དུ་སྲང་ལམ་ཁག་ཏུ་བདག་མེད་ལ་ལུས་ཡོད་པའི་དྭ་ཕྲུག་རྣམས་ལ་གཟིགས་སྐྱོང་གནང་བའི་མཛད་རྗེས་ལ་གསུང་བཤད་གནང་སོང་། ཀ་ལི་ཀ་ཏ་གྲོང་ཁྱེར་དུ་བཅའ་སྡོད་རྒྱ་ནག་སྐུ་ཚབ་དོན་གཅོད་ཁང་གིས་རྒྱ་གར་གྱི་ནུབ་བྷང་ག་ལ་མངའ་སྡེ་གཞུང་ལ་ཡི་གེ་བཏང་སྟེ། ནུབ་བྷང་ག་ལའི་སྤྱི་ཁྱབ་བློན་ཆེན་དང་མངའ་སྡེའི་སྤྱི་ཁྱབ་སོགས་གཞུང་འབྲེལ་མི་སྣ་སུ་འདྲ་ཞིག་གིས་ཀྱང་ཏཱ་ལའི་བླ་མ་ཐུག་འཕྲད་དང་སྣེ་ལེན་བྱེད་པའམ། ཡང་ན་ཁོང་ཚོ་ཏཱ་ལའི་བླ་མ་མཉམ་ཞུགས་བྱེད་ཀྱི་ཡོད་པའི་མཛད་སྒོ་དེ་མཉམ་ཞུགས་བྱེད་མི་ཆོག་ཅེས་ངོ་རྒོལ་བྱེད་ཅིང་། ནུབ་བྷང་ག་ལ་མངའ་སྡེའི་སྤྱི་ཁྱབ་པ་ནཱ་ར་ཡན་གྱིས་གོང་ས་མཆོག་ལ་མཇལ་འཕྲད་གནང་བ་དང་། ཁོང་གོང་ས་མཆོག་དང་ལྷན་དུ་མཛད་སྒོ་དེ་མཉམ་ཞུགས་བྱས་པ་མ་ཟད། རྒྱ་གར་གྱི་དམར་ཤོག་ཚོགས་པའི་འགོ་ཁྲིད་གུ་རུ་དཱ་སི་དཱ་སི་གུབ་ཏ་ཡིས་གསར་འགོད་པ་ཚོར་བཤད་པ་ལྟར་ན། ཁོང་ཚོས་ནམ་ཡང་ངོས་ལེན་བྱེད་མི་ཐུབ་པའི་རྒྱ་ནག་གི་བཀོད་ཇུས་དེ་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གིས་ལན་འདེབས་ནན་པོ་ཞིག་བྱེད་དགོས་པ་དང་། ང་ཚོས་རྒྱ་ནག་གི་བཀོད་འདོམས་ལ་དང་ལེན་བྱེད་དགོས་དོན་གཏན་ནས་མེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། We definitely dissociate ourselves from the move of the Chinese. རྒྱ་གར་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། ང་ཚོས་ཅི་ཞིག་བྱེད་དགོས་མིན་ང་ཚོ་རང་གིས་ཐག་གཅོད་བྱེད་དགོས་པ་ལས། ང་ཚོ་རྒྱལ་ཁབ་གཞན་ཞིག་གིས་བཀོད་འདོམས་བྱེད་ཆོག་པ་ཞིག་མིན། རྒྱ་ནག་གཞུང་གིས་གོང་ས་མཆོག་ཀ་ལི་ཀ་ཏ་གྲོང་ཁྱེར་ལ་ཕེབས་ནས་ནུབ་བྷང་ག་ལ་མངའ་སྡེ་གཞུང་གི་འགོ་ཁྲིད་ཚོ་མཇལ་འཕྲད་གནང་བར་ངོ་རྒོལ་བྱེད་ཀྱི་ཡོད་པ་གཅིག་པོ་མིན་པ་དང་། དཔེར་ན། བདུན་ཕྲག་འདིའི་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ཕྱི་ལོ་2011་གི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཤིག་ཚོགས་ཏེ། གོང་ས་མཆོག་ཚོགས་ཆེན་དེ་དངོས་སུ་ཕེབས་ནས་མཇུག་བསྡོམས་གསུང་བཤད་གནང་བ་དེ་ལའང་རྒྱ་ནག་གིས་ངོ་རྒོལ་བྱས་པ་དང་། ལྡི་ལི་གསར་པ་ཚོགས་པའི་ཕྱི་ལོ་2011་གི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ལ་རྒྱ་ནག་གི་སྐུ་ཚབ་མཉམ་ཞུགས་བྱེད་རྒྱུ་ཕྱིར་འཐེན་བྱས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་གཟའ་འཁོར་འདིའི་ནང་དེ་སྔ་དྲག་གནོན་སྲིད་བྱུས་ལག་བསྟར་བྱས་པར་ཉེས་ཆད་བཀལ་ཞིང་། ད་ཆ་སྲིད་གཞུང་གི་ཆབ་སྲིད་གནས་སྟངས་ལ་འགྱུར་ལྡོག་གི་རྣམ་པ་ཐོན་བཞིན་པའི་འབར་མའམ་མེན་མར་དུ་ཕེབས་པའི་སྐོར་དེ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་གྱིས་མ་ཡན་མར་རམ་འབར་མ་ནང་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ཉིན་གྲངས་གསུམ་གྱི་འཚམས་འདྲིའི་ལྟ་སྐོར་གནང་བཞིན་པའི་ནང་། ཁ་སང་གཟའ་ཕུར་བུའི་ཉིན་ཡུལ་དེའི་རྒྱལ་ས་གསར་པ་ནེ་པེ་ཏོ་ནང་སྲིད་འཛིན་ཐན་སུན་དང་ཕྱི་སྲིད་བློན་པོ་ཝུ་ན་མིང་ལུའིན་དང་གཞན་ཡང་གྲོས་ཚོགས་ཀྱི་མཐོ་རིམ་དཔོན་རིགས་ཁག་དང་ཐུག་འཕྲད་གྲོས་མོལ་གནང་ཡོད་པ་རེད། ལྕམ་དེ་ཡིས་འབར་མའི་སྲིད་འཛིན་ལ་ད་རེས་ཁོང་དེར་ཆེད་ཕེབས་གནང་བ་དེ་ནི་ཁོང་དང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་གཉིས་ནས་ཐན་སིན་དང་ཁོང་གི་གཞུང་ནས་མི་དམངས་ཀྱི་མངོན་འདོད་སྒྲུབ་པའི་གོམ་པ་བསྐྱོན་པ་དེ་དག་ཐོག་སེམས་འགུལ་ཐེབས་པ་ལ་བརྟེན་ནས་ཡིན་ཞེས་འགྲེལ་བཤད་བརྒྱབ་ཡོད་པ་རེད། དེ་བཞིན་སྐུ་ཞབས་ཐན་སིན་གྱིས་ལྕམ་ཁི་ལིན་ཏོན་གྱི་འཚམས་འདྲིའི་ལྟ་སྐོར་དེ་ནི་རྒྱལ་རབས་ལོ་རྒྱུས་དང་འབྲེལ་ལམ་གྱི་ནང་ལེའུ་གསར་པ་ཞིག་སྒོ་མོ་ཕྱེ་བའི་མཚམས་ཐོ་ཞིག་ཡིན་ཞེས་བརྗོད་དེ་དགའ་བསུ་ཞུས་ཡོད་པ་རེད། ཡང་ད་རེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཞིག་གིས་མི་ལོ་50་ལྷག་གི་ནང་འབར་མ་ནང་ཐོག་མར་ཕེབས་པ་དེ་ཡིས་ད་བར་འབར་མ་ཐོག་བཀལ་བའི་དཔལ་འབྱོར་ཉེས་ཆད་ཁག་ལྷུག་ཡངས་དུ་གཏོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པའི་བཟོ་ལྟ་མེད་པ་རེད། མཱ་ཡན་མར་གྱི་གཞུང་འཛིན་དཔོན་རིགས་ཚོ་དང་མཇལ་འཕྲད་ཀྱི་རྗེས་སུ། ལྕམ་ཁི་ལིན་ཏོན་གྱིས་གསར་འགོད་པར་གཏམ་བཤད་གནང་བའི་ནང་། I made it clear that མཱ་ཡན་མར་གྱི་ལས་དོན་གྱི་འཆར་སྣང་ང་ལ་བཏོན་པ་དེ་ཚོའི་ཐོག་སྲིད་འཛིན་རང་ཉིད་དང་ཁོང་གི་རྒྱབ་སྐྱོར་བ་གཞུང་འཛིན་པ་དང་གཞུང་འཛིན་མ་ཡིན་པ་ཚང་མས་དོན་གཉེར་བྱས་པ་ཡིན་ན། དེར་ཨ་མི་རི་ཀ་ནས་བཟང་ལན་སློག་རྒྱུའི་འདུན་པ་ཡོད་པ་དེ་གསལ་པོ་བཟོས་པ་ཡིན། Is willing to match actions with actions. ཡིན་ན་ཡང་དེ་འདྲའི་དུས་ཅིག་ད་ལྟ་ཤར་མེད་པ་ལྟ་བུ་ཡོད་པ་རེད། So we're not at the point yet that we can consider ཨ་མི་རི་ཀ་ནས་སེམས་འཚབ་ཆེ་བའི་སྲིད་ཇུས་ཁག་ཕྱིར་སློག་མ་བཏང་བར་དུ་འབར་མ་ཐོག་བཀལ་བའི་ཉེས་ཆད་ཁག་ཕྱིར་འཐེན་ནམ་གུ་ཡངས་གཏོང་གི་མ་རེད། ཡིན་ནའི་འབར་མའི་གཞུང་གིས་གོམ་པ་གང་འདྲ་ཞིག་བརྒྱབ་པ་ཡིན་ན་དེ་ཚོར་གཟབ་ནན་གྱི་སྒོ་ནས་བསམ་གཞིག་བྱས་ཏེ་ལན་འདེབས་བྱེད་ཀྱི་ཡིན། གང་ཡིན་ཞེ་ན་ང་ཚོར་འབར་མ་ནང་ཆབ་སྲིད་དང་དཔལ་འབྱོར་གྱི་ལེགས་བཅོས་གཏོང་བ་མཐོང་འདོད་ཡོད། ངས་འགོ་ཁྲིད་ཚོར་ང་ཚོའི་འབྲེལ་བ་བཟང་དུ་འགྲོ་བཞིན་དུ་ཉེས་ཆད་ཁག་གུ་ཡངས་པའམ་ཕྱིར་འཐེན་བྱེད་འདོད་ཡོད་ཅེས་བརྗོད་པ་ཡིན། Political and economic reform take hold. ཨ་མི་རི་ཀས་འབར་མ་ཐོག་སེམས་འཚབ་ཆེ་བའི་གནད་དོན་ནང་འགྲོ་བ་མིའི་ཐོབ་ཐང་གི་ཟིན་ཐོ་ཡར་རྒྱས་གཏོང་དགོས་པ་དང་། ཆབ་སྲིད་བཙོན་པ་ཁག་གློད་གྲོལ་གཏོང་དགོས་པ། དེ་བཞིན་དོན་དམ་དམངས་གཙོ་བཅོས་བསྒྱུར་དགོས་པ་དང་། དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡར་ཁྲིམས་འགལ་གྱི་མེ་ཤུགས་འཕུར་མདེལ་ཚོང་སྦྱོར་བཀག་འགོག་དགོས་པ་སོགས་ཚུད་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་རེས་ཨ་མི་རི་ཀའི། ད་ཁང་པ་དང་གུར་དང་དེ་འདྲས་ད་དུང་འཐབ་ཡག་གི་ཆ་རྐྱེན་ཡོད་ན་ད་ཚང་མ་ཚར་ཚར་བ་ཡིན་ན་མ་ག་འདྲས་ཡིན་ན། རྩ་བའི་ད་ལྟ་ང་ཚོ་མི་མང་སྤྱི་བྱིངས་ཀྱི་བཞུགས་ས་གི་གུར་དེ་གའི་དེ་ཐོག་མ་རེ་ཞིག་ལ་ད་ང་ཚོ་གི་མི་མང་སྔོན་མངགས་ག་ཚད་ཡོང་གི་འདུག་ཚོད་ལྟ་གི་ཐོག་ནས་ད་དྲ་རྒྱ་རེད། ད་ག་ནང་བཞིན་ད་རེ་ཌི་ཡོ་ད་མང་པོ་བྱས་ནས་མར་ཁྱབ་གནང་བྱས་ནས་ཁོ་རང་ཚོ་གི་ད་ལྟ་གུར་སྟོང་ཕྲག་བྱས་ནས་གསུམ་ལས་བརྒལ་བ་ཅིག་གིས་ད་ཚང་མ་ལོ་སྔོན་མངགས་སུ་གནང་ཡོད་རེད་བ། ད་ཡིན་ན་ཡང་ད་ཡང་ས་ཆ་ཁུག་ཀྱོག་དེ་འདྲའི་འགྲིམ་འགྲུལ་དང་དེ་འདྲའི་གནས་ཚུལ་དགོས་ཡ་མེད་པ་འགྲོ་དེ་འདྲའི་གནས་ཚུལ་ནང་ཡོད་པ་དེ་ཚོ་ལ་དམིགས་བསལ་ང་ཚོ་གི་གུར་འཕར་མ་འགྲོ་བ་ཏོག་ཙམ་ཞིག་གྲ་སྒྲིག་ཞུ་ཐུབ་ཡ་གི་ཆ་རྐྱེན་འདི་ང་ཚོ་ཐོག་མ་ནས་འཆར་གཞི་བཞག་ཡོད་རེད། ད་ག་ནང་བཞིན་མགྲོན་ཁང་གི་རིགས་དེ་ནི་ད་ང་ཚོ་དུས་དབང་གི་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་འགྲོ་བ་སྐད་མེད་པ་ཡིན་ཙང་ཁོང་སོ་སོ་ནས་མགྲོན་ཁང་དུ་ཡང་འཚོལ་སྒྲུབ་གནང་གི་ཡོད་རེད། ད་གལ་ཏེ་བོད་སྐད་དོ་ཡིན་ཏེ་ཉེ་འཁོར་ལ་ཡང་མ་ལབ་པ་ཡིན་ན། མ་གི་ག་ཡེ་གི་རྒྱལ་ས་ནང་ལ་ཡ་ཐག་ཉེ་པོ་ཡིན་ཙང་དེ་མར་ཞུ་ཡག་གི་དགོངས་བཞེས་གནང་མཁན་གྱི་སྡེ་ཚན་ཅིག་འདུག་ཚོད་ཡོང་གི་ཡོད་ས་རེད། བྱས་ཙང་ད་འདི་གས་དེ་ཁོང་སོ་སོ་ནས་གནང་རྒྱུ་རེད་མ་གཏོགས་ང་ཚོ་གོ་སྒྲིག་ཚོགས་ཆུང་དང་དམིགས་བསལ་འབྲེལ་བ་གལ་ཆགས་ཀྱི་མི་འདུག་ད་མི་མང་དཀྱུས་མ་དེ་གས་རྗེས་འཇུག་འདི་ལ་ཡ་ཨ་ནི་ད་ལྟ་གུར་སྔོན་མངགས་གནང་གྲུབ་དེ་ད་གྲུབ་རང་རེད། ད་ཡང་བསྐྱར་ཕྱིས་སུ་གུར་གྱི་སྔོན་ལ་མངགས་མ་ཐུབ་མཁན་རིགས་དེ་ལ་ང་ཚོ་གུར་འཕར་མ་ཏོག་ཙམ་ཅིག་གྲ་སྒྲིག་བྱེད་པ་བཞག་ཡག་གི་འཆར་གཞི་ཅིག་ད་འདི་ཡོད་པ་རེད། དེ་ཕལ་ཆེར་དཀའ་ངལ་འཕྲད་ཀྱི་མ་རེད་བསམ་པ་ཅིག་འདུག་བསམ་གྱི་འདུག་ལགས་སོ། ཨ་ནི་དགེ་བཤེས་ཕུར་བུ་བསམ་གྲུབ་ལགས། ད་དཔེར་ན་ད་རེས་ཀྱི་རྡོ་རྗེ་གདན་ལ་ཡ་ད་ཆོས་ཞུ་བ་མི་འབོར་འདི་ག་ཙམ་མང་པོ་ཡིན་དུས། ཆོས་ཞུ་ན་གསུང་ཆོས་གནང་ས་རང་གི་དབུ་གུར་དེ་ལ་ཡིན་ནའི་ཞེ་པོ་ཅིག་ད་ཆེན་པོ་ཅིག་དགོས་ཀྱི་ཡོད་ཀྱི་རེད། དེ་ལ་ཡ་ད་དེ་སྔོན་ལ་དུས་འཁོར་དབང་ཆེན་གནང་ཟིན་པའི་གི་དབུ་གུར་དེ་ཚོ་དང་ཡང་དམིགས་བསལ་གྱི་མི་འདྲ་བའི་ཁྱད་ཆོས་ཁ་ཤས་ཅིག་ཡོད་ས་རེད་བ། ང་ཚོས་གོ་ཡག་འདུག་དེ་འདྲས་འདིའི་སྐོར་ལ་འགྲེལ་བཤད་ཞིག་གནང་དང་དགེ་བཤེས་ལགས། འདིའི་སྐོར་ལ་ཡ་ད་སྤྱིར་བཏང་འདི་འདྲ་རེད་ལ། ད་ནམ་རྒྱུན་ད་ལོ་ལྟར་རེ་བཞིན་སྐུ་མདུན་གྱི་གསུང་ཆོས་འདུག་སེ་གནང་ཞུ་དུས་ཙང་ག་ང་ཚོ་གུར་རྒྱག་གི་ཡོད་རེད། རྒྱག་དུས་ཙང་ག་ནི་ལོ་རེ་ལ་ལོ་རེ་ཅིག་ཉམས་མྱོང་དང་ཆ་རྐྱེན་དེ་བཟང་རུ་བཟང་རུ་འགྲོ་དུས་ཙང་ག་གུར་གྱི་ཚད་དེ་ཅིག་མཐོ་རུ་མཐོ་རུ་འགྲོ་ཡ་ཆགས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ད་རུང་དེ་དུས་འཁོར་དབང་ཆེན་རྡོ་རྗེ་གདན་གྱི་དེ་ལ་ཡ་མི་འབོར་ཕོན་ཆེན་པོ་ཅིག་ཕེབས་ཡག་ཡིན་པ་ཡིན་དུས་ཙང་ག་དེ་གཞི་བཟུང་གི་ཐོག་ནས་ང་ཚོ་གི་ད་ཅིག་གུར་ཅིག་སྤུས་ཚད་མཐོ་རུ་བཏང་ཡག་དང་ད་ག་ནང་བཞིན་གྱི་ཅིག་རྒྱ་ཆེ་རུ་བཏང་ཡག་དེ་ཡིན་དུས་ཙང་ག་ཨ་ནི་ད་རེས་ཀྱི་ད་གུར་དེ་ནང་བཞིན་ཅིག་ཨ་ནི་ད་ལྟ་ཕན་ཆད་ལ་ཡ་བྱུང་མ་མྱོང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་མ་ཡིན་པའི་གུར་གྱི་གཡས་གཡོན་ལ་ཡ་ཆ་བཞག་པ་ཡིན་ན་ ཨ་ནི་གསང་སྤྱོད་དེ་ང་ཚོ་འཕྲོད་བསྟེན་གྱི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ཙང་ཀ་གསང་སྤྱོད་དཔེ་ཐེངས་270་གྲངས་ཅིག་ད་འདུག་སེ་བཟོ་གྲྭ་རང་ནས་ཕ་གིར་ཅིག་བཟོས་བཞག་འཇོག་ད་ང་ཚོ་མོ་ཊའི་ནང་ལ་ཚུར་འོག་ནས་འདིར་བསྒྲིགས་ནས་ཨ་ནི་དེ་དྲི་མ་དང་བཙོག་པ་དང་འདི་འདྲ་མེད་པ་ཁ་ཐུག་ཁ་ཐུག་ལ་གཙང་མ་ཆགས་ཡོང་མཁན་འདི་འདྲའི་གི་ཐོག་ལ་ཡ་ད་རེས་གྲ་སྒྲིག་ཅིག་ཨང་གསར་དང་སྔོན་དང་མ་འདྲ་བའི་གྲ་སྒྲིག་ཅིག་ཕུན་སུམ་ཚོགས་པོ་འདི་འདྲས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་དགེ་བཤེས་ལགས་ད་སྔོན་འགྲོའི་གི་གསུང་ཆོས་དེ་ཚོ་ད་ག་དུས་དབུ་འཛུགས་གནང་གི་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ད་རྡོ་རྗེ་གདན་ལ་ཞབས་བཅགས་ཡ་དེ་ག་དུས་ཆགས་པར་དུས་ཚོད་དེ་ངོ་སྤྲོད་ཞིག་གནང་རོགས་གནང་ད། དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་2011་གི་སྤྱི་ཟླ་12་པའི་ཏ་རིག་30་ལ་ཡ་ད་རྡོ་རྗེ་གདན་ལ་ཡ་ཞབས་སོར་འཁོད་ཡ་དང་། ཨ་ནི་2012་གི་སྤྱི་ཟླ་དང་པོའི་ཏ་རིག་3་ནས་ད་སྔོན་འགྲོ་གསུང་ཆོས་བྱས། གསུམ་བཞི་ལྔ་དེ་ལ་དྲུག་ལ་ཡ་ཆོས་སྒར་བྱས། ཨ་ནི་བདུན་ལ་ཡ་དུས་འཁོར་བཀའ་དབང་གི་ཨ་ནི་དངོས་གཞི་དང་སྔོན་འགྲོ་དང་། ཨ་ནི་དེ་ནས་སྟ་གོན། དེ་ནས་ཨ་ནི་དུས་འཁོར་དབང་ཆེན་དངོས་གཞི་དེ་ཏ་རིག་8་དང་9་གཉིས་ལ་བྱས། ཨ་ནི་ཏ་རིག་10་ལ་ཡ་ད་ཚེ་དབང་དང་ཨ་ནི་ག་རེ་ཟེར་དགོས་རེད། ད་བརྟན་བཞུགས་བྱས། འདི་དང་སྟབས་བསྟུན་ནས་ཨ་ནི་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཅིག་བོད་བརྒྱུད་ནང་བསྟན་ཨ་ནི་རྗེས་འཇུག་ཡོངས་ཀྱི་ཐོག་ནས་དགའ་དད་སྤྲོ་གསུམ་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་ཨ་ནི་བོད་ཀྱི་ད་ཆོས་སྲིད་གཉིས་ཀྱི་ད་ཅིག་རྒྱལ་བ་ལྔ་པ་ནས་བཟུང་བ་ཅིག་གིས་ཨ་ནི་ད་ལྟ་བར་དུ་ལ་འདུག་སེ་བསྐྱངས་ཡོད་རེད། བྱས་ཙང་དེའི་བཀའ་དྲིན་རྗེས་དྲན་དང་། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་བསྟན་པ་དང་འགྲོ་བའི་མགོན་དཔུང་དུ་ཨ་ནི་དགུང་ལོ་113་བཞུགས་ཡག་གི་ཞལ་བཞེས་གནང་བའི་བཀའ་དྲིན་རྗེས་དྲན་དང་འབྲེལ་ནས་ད་གང་ལྟར་ང་ཚོ་ནང་པ་ཡོངས་རྫོགས་ལོག་གི་ད་རེས་དེ་ཨ་ནི་གཟེངས་རྟགས་ཅིག་འདུག་སེ་ཕུལ་ཡག་གི་འདུག་སེ་འཆར་གཞི་ཅིག་ཡོད་རེད། ལགས་སོ། ཨ་ནི་རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་དང་གསན་བཞིན་པ་དེ་ང་ཚོ་ཨ་རིའི་རླུང་འཕྲིན་ཁང་VOA་གི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ཡིན། ད་རིང་གི་བརྙན་འཕྲིན་ལས་རིམ་དེའི་ནང་ལ་ཡང་ང་ཚོས་གང་མགྱོགས་གནས་མཆོག་རྡོ་རྗེ་གདན་ལ་ཡང་གནང་རྒྱུའི་དཔལ་དུས་ཀྱི་དབང་པོའི་འཁོར་ལོ་ཐེངས་32་པའི་གྲ་སྒྲིག་དང་ད་ག་ནང་བཞིན་ཆོས་ཞུ་བ་ཚོ་ལ་ཡང་དགོས་ངེས་ཀྱི་གནས་ཚུལ་ཁག་གི་ཐོག་ལ་བགྲོ་གླེང་ཞུ་གི་ཡོད། རྣམ་པ་ཚོས་ཨ་ནི་དུས་འཁོར་དབང་ཆེན་གནང་ཡུལ་གྱི་ས་ཆའི་གནས་ཚུལ་དང་གནམ་གཤིས་དང་འདི་འདྲའི་དྲི་བ་ག་རེ་ཡོད་པ་ཡིན་ནའི་ད་རིང་གི་ལས་རིམ་འདི་ནང་མཉམ་ཞུགས་གནང་བྱས་ཞལ་པར་གནང་རོགས་གནང་ཞེས་ཞུ་གི་ཡིན། ཞལ་པར་སྔ་ས་ནས་བླང་ཡག་གི་ཐབས་ཤེས་ཞུ་གི་ཡིན། ཡིན་ན་ཡང་ང་ཚོའི་སྔོན་ལ་ཡ་ང་ཚོའི་རླུང་འཕྲིན་ཁང་གི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་དེ་ཚོ་གཟིགས་ཕྱོགས་ཀྱི་བརྙན་པར་ཞིག་གཟིགས་རོགས་གནང་། ལགས་སོ། ཨ་ནི་ད་ལྟ་ཨ་ལས་བླ་མ་ངག་དབང་ནོར་བུ་ལགས་ལ་ཡང་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ད་ང་ཚོས་གསར་འགྱུར་ནང་འདུག་པ་དང་གནས་ཚུལ་གོ་ཡ་བྱས་པ་ཡིན་ན། ད་རེས་ད་གོང་ལ་ཡ་བླ་མ་ངག་དབང་ནོར་བུ་ལགས་ངོ་སྤྲོད་གནང་བྱས་པ་ནས་རྒྱ་གར་ནང་ལ་ད་ཧོ་ཊེལ་དེ་ཚོའི་མགྲོན་ཁང་ལ་སོགས་པའི་གོང་ཆེན་པོ་ཡོད་པའི་ངོ་སྤྲོད་ཞིག་གནང་སྟེ། ཡིན་ནའི་མི་འབུམ་གཉིས་ཆོས་ཞུ་བ་འབུམ་གཉིས་ཚོད་དཔག་གནང་གི་ཡོད་པ་དེ་ཚོ་ལ་ཡ་ཉིན་གུང་གི་གསོལ་ཇ་དང་ཞལ་པར་དེ་ཚོ་ཡང་རིན་མེད་ཐོག་གནང་གི་ཡོད་རེད་ཟེར་གི་འདི་འདྲ་རེད་པས་ན། ལགས་རེད། འདི་ང་ཚོ་ཐོག་མ་ནས་ད་སྦྱིན་བདག་དམ་པ་སབ་ཁོ་རང་ཞེས་ཞུ་བའི་ཁ་ཐུག་ནས་ད་ཆོས་ཞུ་བ་ཚོ་ལ་ཉིན་གུང་གསོལ་ཚིགས་ཤིག་ཕུལ་ཐུབ་ན་ཡག་པོ་འདུག་ཟེར་ཡ་གཅིག་གིས་ང་ཚོ་ཕྱི་ཟླ་4་པའི་གི་ཏ་རིག་4་ལ་ཡ་ཚོགས་འདུའི་སྐབས་ནས་དེ་འདྲའི་བཀའ་མོལ་ཞིག་བྱུང་སོང་ལ། བྱས་ཙང་དེ་བྱུང་བ་ཡིན་ཙང་ད་རྩ་བའི་གི་ད་ལྟ་མི་གསོལ་ཇ་དང་དེ་ཚོ་མར་གོ་སྒྲིག་ཞུ་ཡ་གཙོ་བོ་དེ་ག་ད་དགེ་ལྡན་སྨོན་ལམ་ཚོགས་པའི་ཐོག་ནས་དགེ་བཤེས་ལགས་རྣམ་པ་ཚོ་གོ་སྒྲིག་གནང་གི་ཡོད་རེད། ཁོང་ཚོ་གི་ད་ཉམས་མྱོང་གི་ཐོག་ནས་མར་གསུང་དུས་རྩ་བའི་ཞལ་ལག་དང་ད་བོད་ཀྱི་ཅིག་ང་རང་ཚོ་ནམ་རྒྱུན་གྱི་འགྲོ་སྟངས་བྱས་ནས་མར་ཕུལ་ཡ་དེ་ད་མི་འབུམ་ཚོ་མང་པོ་ཅིག་ལ་ཏོག་ཙམ་སྐུ་ངལ་འཕྲད་ཀྱི་རེད། བྱས་ཙང་བྱེད་དུས་ད་སྤྱི་བྱིངས་ཀྱི་ནམ་རྒྱུན་གྱི་སྐྱབས་གནས་དགེ་འདུན་པ་རྣམ་པ་ཚོ་ལ་ཡང་རྒྱུན་དུ་གསུང་ཆོས་ལ་ཡང་ཉིན་གུང་གསོལ་ཇ་དང་ཞལ་འབག་མར་ཕུལ་ཡ་ཅིག་འཆར་གཞི་ཁོ་ཡོད་པ་རེད། དེའི་སྒང་ད་ལོ་ང་ཚོ་ཡང་རིས་མེད་ཀྱི་སྨོན་ལམ་དང་དེ་འདྲས་བཙུགས་གནང་གི་ཡོད་པ་ཡིན་ཙང་ཁོ་ཞོགས་ཀའི་སྔ་འདོན་མང་ཇ་ཚོགས་ཡ་དང་ཉིན་གུང་ཨ་ནི་མང་ཇ་ཚོགས་ཡ་དེ་ཆ་ཚང་ཡོད་པ་ཡིན་ཙང་ད་ཉིན་གུང་གི་མང་ཇ་དང་སྟབས་བསྟུན་ནས་མཉམ་དུ་ལ་ཡང་མི་མང་ལ་ཡང་གསོལ་ཇ་བཞེས་པ་དེ་ཆ་ཚང་མ་ཁྱབ་ཐུབ་པ་ཅིག་ཡོང་ཡ་ཆེད་དུ་བག་ལེབ་བཟོ་མཁན་ཡིན་ན་འདྲ་གསོལ་ཇ་བཟོ་ཡ་གི་ཅ་ལག་ཡིན་ན་དེ་ཚོ་གང་བ་མང་རུ་བཏང་བག་ལེབ་བཟོ་མཁན་ཡིན་ནའི་སྡེ་ཚན་མང་རུ་བཏང་ནས་ནམ་རྒྱུན་ཁོ་རང་ཚོ་གི་ད་བག་ལེབ་བཟོ་ཡ་གི་བོད་སྐད་ལྕགས་སླང་གྲོགས་པོ་དེ་ཚོ་ད་དྲུག་བདུན་ཅིག་ལ་བཟོ་གི་ཡོད་པ་ཡིན་ན་ད་ལོ་ད་ཕལ་ཆེར་14་15་བར་གཅིག་གང་བཟོ་ཡ་གི་འཆར་གཞི་བྱས་ནས་ད་ཉིན་གུང་གི་གསོལ་བཞེས་པ་དེ་ཆོས་ཞུ་བ་མི་མང་ཚང་མ་ལོ་ཞོགས་ཀས་བཞུགས་གནས་སྒུག་ནས་ཡར་ཕེབས། རྡོ་རྗེ་གདན་ཡོད་ཆོས་འཁོར་མཆོད་རྟེན་རིན་པོ་ཆེ་སྐོར་ར་ཕེབས། དེ་ཚོ་གསུང་ཆོས་ར་བ་ནང་ལུས་ཤེས་ན་ནང་ལ་ཡར་ཕེབས་ནས་ཨ་ནི་ཉིན་གུང་གི་གསོལ་ཇ་དེ་བོད་ཀྱི་དགེ་འདུན་པ་ཚོར་མར་བཏང་ཡོང་དུས་མཉམ་དུ་མར་མི་མང་སྤྱི་བྱིངས་ལ་མར་མཉམ་དུ་བཏང་བྱས་ཀྱི་འཆར་གཞི་དེ་ང་ཚོ་ད་ག་རང་བཞག་ཡོད་རེད། གོ་སྒྲིག་དེ་ད་ག་རང་ཞུས་ཡོད་རེད་ལ། ཨ་ལས་ལགས་སོ། ད་དཔེ་སྤྲོ་མདོག་ཁ་པོ་འདུག་ཉིན་གུང་གསོལ་ཚིགས་དེ་ཚོ་ཡིན་ནའི་ལས་རིན་མེད་ཐོག་ནས་གནང་གི་ཡོད་ཙང་བྱས་ཙང་ཁ་སོ་ར་ང་ཚོས་ད་ལྟ་ཞལ་པར་ལེན་ཡག་འགོ་ཚུགས་ཀྱི་ཡིན། དང་པོ་དེ་ལ་རྡ་རམ་ས་ལ་ནས་བྱམས་པ་ལགས་དང་དེའི་རྗེས་ལ་ཡང་ཧོན་སུར་ནས་ཚེ་རིང་རྡོ་རྗེ་ལགས་ཞལ་པར་རིམ་པ་བཞིན་ལེན་གྱི་ཡིན། སྔོན་ལ་ཡང་རྡོ་རྗེ་ལགས་གསུང་རོགས་གནང་། ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཡང་ཧོན་སུར་རབ་རྒྱས་གླིང་ནས་ཡིན། ལགས་སོ། ད་ལྟ་ངས་རེ་སྐུལ་ཞུ་ཡ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་རྣམ་པ་ཚོ་ལ་ཡ་སྙིང་ཐག་པ་ནས་ཨ་ནི་དེ་བཀའ་དྲིན་རྗེས་དྲན་ཞུ་བ་ཆབས་ཅིག་ངས་ཀྱི་ད་ལྟ་དྲི་བ་དེ་ག་རེ་ཡིན་ཞེས་ཞུས་པ་ཡིན་ན། རྒྱ་གར་གྱི་ཨ་ནི་བདེ་སྲུང་ནས་ང་ཚོའི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་སྐུ་སྲུང་ཐོག་ལ་ཡ་ཨ་ནི་དེ་ག་ད་ཆ་སྒྲིག་གཏོང་གི་ཡོད། ཨོ་དེ་ང་རང་ཚོའི་གི་བདེ་སྲུང་ནས་ཨ་ནི་སྐུ་སྲུང་ཐོག་ལ་ཡ་ག་འདྲ་ཡོད་ན་ཟེར་ག་ནས་ཞུས། དེ་ནས་ང་ཚོ་དུས་འཁོར་དབང་ཆེན་ག་དུས་ཐེངས་མ་ཁ་ཤས་ཤིག་བཅར་གྱི་བྱུང་། ཨ་ནི་ང་ཚོ་གཞོན་ནུ་དང་བུད་མེད་ཀྱི་ཨ་ནི་དེ་གསལ་བསྒྲགས་ཡོད་པ་ལ། འདི་འདྲས་ཀྱི་གོ་སྒྲིག་ཡོད་ན་ཟེར་ག་ནས་ཞུ་ཡ་ཡིན། འདི་སྐབས་དེ་མི་ཚེ་གི་གལ་ཆེན་པོ་ཞེ་དྲག་རེད་ཤག་ལགས་སོ། ད་དེ་རྗེས་ལ་རྡ་རམ་ས་ལ་ནས་གསུང་རོགས་གནང་། ལོ། ང་ཡིན་ལ། ལོ་གསུང་རོགས་གནང་། མི་སྐྱ་རྡོ་རྗེ་གདན་ལ་ཡ་ནང་དང་གསང་སྤྱོད་200་ལྷག་ཙམ་ཞིག་གྲ་སྒྲིག་ཡོད་ཞུ་རྒྱུ་ད་ལོ་ཡག་པོ་ཡོད་གསུངས་སོང་། འདུག་སེ་གསུངས་པ་འདི་དང་ལ་མི་ཕལ་ཆེར་200,000་ལྷག་ཙམ་ཞིག་ཕེབས་ཡག་འཆར་གཞི་ཡོད་ས་རེད། མི་1000་ལྷག་ཙམ་ཞིག་ལ་ཡང་གསང་སྤྱོད་གཅིག་མ་གཏོགས་ཐོབ་ཀྱི་མི་འདུག་ཨ་ནི་དེ་འདྲ་དཀའ་ངལ་སེལ་ཐུབ་ཀྱི་རེད་པས་དེ། ཨ་ནི་དེ་ནས་ཡང་བསྐྱར་གཅིག་ཞུ་ཡག་དེ་ལ་ཡང་ད་ལོ་གཞོན་ནུ་ཚོགས་པ་དང་ཨ་ནི་བོད་གཞུང་གི་ངོས་ནས་ད་ལྟ་བོད་ནས་གསང་སྤྱོད་ཕེབས་མཁན་ཚོ་ལ་ཡང་ས་མཚམས་ཁག་དང་དེ་ཚོ་ལ་ཡང་པད་ཤག་བརྗེ་ཡག་དང་དེ་ནས་བྱས་ན་དཀའ་ངལ་ཞུ་རྒྱུ་ཡོད་ས་རེད། དེ་འདྲ་ལ་ཡང་ས་མཚམས་ཁག་ལ་གཅིག་བོད་གཞུང་དང་གཞོན་ནུ།